ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་ནི་ཨ་རི་ཛོ་ན་གི་དེ་ནི་སྐྱབས་རྗེ་མགར་ཆེན་རིན་པོ་ཆེ་གི་ཆོས་ཚོགས་ཟེར་ན་འདྲ། རི་ཁྲོད་ཟེར་ན་འདྲ་འདྲ། ད་གང་ལྟར་ཁོང་གི་གདན་ས་ལ་ཡོད། ད་ཁོང་ཡིན་ན་རྣམ་པ་ཚང་མས་མཁྱེན་གསལ་ལྟར་དུ་རེད། བོད་ཁ་བ་གངས་ཅན་གྱི་ལྗོངས་ནས་དེ་ནི་ཁམས་ནང་ཆེན་གྱི་ཕྱོགས་གི་དེ་ནི་མགར་དགོན་པ། དེ་ནི་ད་ཁོང་བོད་ནས་དེ་གི་འཕགས་ཡུལ་དང་དེ་ནས་ཕྱི་རྒྱལ་ལུང་བ་ལ་ཕེབས་ནས་ད་ད་ཆ་ལོ་ངོ་30་ལྷག་ཅིག་རེད། 40་རེད། 30། 28། ཨོ་ལགས་སོ། དེ་འདྲ་རེད། ད་དེའི་རིང་དེ་ལ་དེ་ནས་ཁོང་གི་ཅིག་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་བསྐྱངས་ཡོད་རེད། ད་དེའི་ནང་ནས་ཅིག་གལ་ཆེ་བ་ཅིག་དེ་ད་ད་ལྟའི་ཆ་ལ་ཁོང་དགུང་ལོ་90་ལ་ཕེབས་ན་ཡང་ཁོང་གི་དེ་གདན་ས་བསྐྱངས་ནས་འཕྲིན་ལས་མཛད་པ་བསྐྱངས་ས་གཙོ་བོ་གཅིག་དེ་ཨ་རི་ཛོ་ན་གི་སྐྱབས་རྗེ་མགར་ཆེན་རིན་པོ་ཆེ་གི་ཆོས་ཚོགས་འདི་རེད། ད་འདི་རྒྱལ་སྤྱི་གི་དེ་གི་ད་མགར་དགོན་པ་དང་འབྲེལ་རུ་ཆོས་སྡེ་ཚང་མ་གི་ཕྱི་རྒྱལ་གི་ཟེར་དགོས་རེད་བ། ད་དེ་བོད་ནང་གི་གདན་ས་ལས་གཞན་པའི་ལྟེ་གནས་ལྟ་བུ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་དེ་རེད། ད་དེའི་ནང་ནས་ང་ཚོ་གི་དེ་རིང་བླ་མ་བོད་ཉི་མ་འདྲ་བོ་ཡིན་ན་སྐྱབས་རྗེ་མགར་ཆེན་རིན་པོ་ཆེ་དང་མཉམ་དུ་ད་ཕྱག་ཕྱིར་འབྲངས་ནས་ཡུན་རིང་པོ་བཞུགས་ཤུལ། དེ་འདྲའི་ད་ཕྱི་རྒྱལ་ལུང་པ་ནས་དེ་འདྲ་རེད། དེ་ཡིན་དུས་ནི་ད་མཁན་པོ་བསམ་གྲུབ་ཚང་ཡིན་ན་ད་ལྟ་ཕྱི་རྒྱལ་ལུང་པ་གི་ཆོས་ཚོགས་ཁག་གི་ནང་ལ་ཡང་མཛད་པ་འཕྲིན་ལས་བསྐྱངས་ནས་ཅིག་མང་པོ་ཞིག་དེ་མ་བསྒྲལ་བ་བསྒྲལ། མ་བསྒྲལ་བ་བསྒྲལ། དབུགས་མ་ཡོང་དབུགས་ཡོང་མཁན་གི་དེ་གི་ཡང་འཕྲིན་ལས་ཀྱི་ཁ་ལོ་བ་གཅིག་རེད། དེ་ནས་མཁན་པོ་བསྟན་འཛིན་ཚང་འདྲ་བོ་ཡིན་ན་ད་ལྟ་ཁོང་གི་དེ་དཔེ་དབྱིན་ཇི་ཇི་བཞིན་པ་སྦྱངས། ད་ཁོང་རྣམ་པ་གཉིས་དབྱིན་ཇི་ད་གཅིག་ལས་གཅིག་ཡག་རེད། དེ་ཡིན་ན་ཡང་ད་ས་ཆ་འདི་ག་རང་ན་དེ་ནས་གི་གཉུག་མར་གནས་པ་ཟེར་ན་འདྲ། གློ་བུར་དུ་ལྷགས་པ་ཚང་མ་ལ་གསུང་ཆོས་གནང་ནས་དེ་གི་ད་བླ་མ་རིན་པོ་ཆེ་དང་དེ་གི་དེ་འགྲམ་དུ་དེ་གི་ལུས་དང་གྲིབ་མ་བཞིན་དུ་བཞུགས་ནས་དེ་གནང་ཡོང་གི་དེ་འདྲ་རེད། ད་ང་ཚོ་ཚང་མ་བླ་མ་གི་དེ་ནས་མཛད་པ་འཕྲིན་ལས་ཀྱི་འོག་ལ་རྡོ་རྗེ་ཆོས་གྲོགས་རྐྱང་རྐྱང་རེད། དེ་འདྲ་ཡིན་དུས་གཙོ་བོ་ད་དེ་རིང་ས་ཆ་འདི་འདི་ནས་ཕར་ང་ཚོ་ཡར་མཇལ་ས་འདི་ནས་ཕར་ཕྱོགས་ཀྱི་དེ་གི་དེ་ཐག་པ་འདི་གི་བཀོད་པ་དེ་ལས་ཕར་བརྒལ་བ་དེ་གཙོ་བོ་དེ་དེ་གི་དེ་བླ་མ་རིན་པོ་ཆེ་ད་སྐྱབས་རྗེ་མགར་ཆེན་རིན་པོ་ཆེ་ཁོང་རང་བཞུགས་ས་གི་མཚམས་ཁང་དང་། དེའི་ཡིན་དུ་ནི་ཕར་ཚུར་ལོགས་གསུམ་ཕྱོགས་གསུམ་གྱི་ཚན་པ་རེད་བ་ལ་སོགས་པ། འོ་ད་དེའི་གི་དེ་གི་སྒྲུབ་ཁང་གཙོ་བོ་དེ་འདིའི་རི་ངོས་དེའི་ཕར་དེ་གི་ཡོད་རེད། དེ་འདྲ་རེད། ད་ནི་ང་ཚོ་འདི་ནས་ཕར་དེ་གི་འགྲོ་བ་ལ་ད་དེ་གི་ནམ་རྒྱུན་གི་ཆོས་ཚོགས་གི་ཚོགས་ཁང་། མཆོད་རྟེན། གཞུང་ལས་ཁང་རེད་བ། དགེ་འདུན་པ་བཞུགས་ཤག་མཁན་པོ་རྣམ་པ་བཞུགས་ས་ཚང་མ་དེ་འདི་ནས་ཕར་ཡོད་རེད། ཨ་ནི་ང་ཚོ་མཉམ་དུ་ཁོང་རྣམ་པ་དང་མཉམ་དུ་དེ་ནས་གནས་མཇལ་ལ་འགྲོ་རེད་བ། བྱང་ཆུབ་སེམས་དཔའི་ཐུགས་ལ་ཉེ་རིང་མེད་ཙང་ང་ཚོ་བརྙན་ལམ་ནས་ཡང་དེ་གདན་ས་འདི་ཅིག་མཇལ་བ་ཡིན་ན་ཡང་དེ་ཡང་དངོས་གནས་ཐར་པའི་ས་བོན་བཞག་པ་དང་དེ་ནས་དགེ་བློ་རྒྱུད་ལ་སྐྱེ་བ་དང་དེ་ནས་ཡང་སྨོན་ལམ་ཐེབས་འགྲོ་གི་རེད་བ། དེ་འདྲ་གི་དེ་གི་ཀུན་སློང་གི་ཐོག་ནས་རྣམ་པ་ཚང་མས་མཉམ་དུ་གཟིགས་རོགས་བྱེད་ཟེར་ཞུ་གི་ཡོད། ལགས་སོ། དེ་ནས་ང་ཚོ་འདི་ནས་ཕར་འགྲོ་མ་རེད། ལགས་སོ། ཡ། ནི་ཐོག་མར་ད་བླ་མ་བོད་ཉི་མ། ཁྱེད་ལ་བཀྲ་ཤིས་བདེ་ལེགས་དང་མཉམ་དུ་ང་བཀའ་འདྲི་ཞུ་ཡ་འདུག་ལ། ད་ཁྱེད་ཐོག་མ་དེ་གི་བོད་ནས་སྐྱབས་རྗེ་མགར་ཆེན་རིན་པོ་ཆེ་སྔོན་ལ་ཕེབས་ནས་ཁྱེད་རྗེས་ལ་ཕེབས་རེད་ད་མཉམ་དུ་ཕེབས་རེད། ག་འདྲ་རེད། མཉམ་དུ་རེད། ཨོ་ལགས་སོ། མཉམ་དུ་ལོ་གཅིག་ལ་རེད། ད་ག་དུས་རེད་ཚུ། 96་ལོ། 96་གི་ལོ་རེད་བ། ལགས། ཨ་ལགས་སོ། དེ་དང་པོ་དེ་དཔེར་ན་རྒྱ་གར་དང་བལ་ཡུལ་དེ་ཚོ་ལ་ཕེབས་རེད་བ། དེ་སྔོན་ནས་93་ལོ་ལ་རྒྱ་གར་བལ་ཡུལ་གཅིག་ཕེབས་རེད། ལགས་སོ། དེ་དུས་རྒྱ་གར་དང་བལ་ཡུལ་གཉིས་ལ་ལོ་གཅིག་ས་བཞུགས་རེད། ལགས་སོ། ལགས་སོ། དེ་ནས་94་ལོ་ལ་མར་བལ་ཡུལ་ལ་ཕེབས། དགོན་པ་ནང་ཕེབས། དེ་ནས་95་ལ་བཞུགས། དེ་ནས་90་། ཐོག་མ་ས་སྐྱ་ཕེབས་ཡག་དེ་96་ལོ་ལ་རེད། ད་དུང་ད་ལྟ་པད་མ་བཀོད་ལ་སྐྱབས་རྗེ་མགར་ཆེན་རིན་པོ་ཆེ་མ་ཡུམ་མཇལ་ས་ཡང་ཕེབས་དུས་ཡང་ཁྱེད་མཉམ་དུ་ཡོད་ར། ཡོད་རེད། ད་དེའི་སྐོར་རིན་པོ་ཆེ་ང་ལ་གསུངས་མྱོང་ར། དེ་འདྲ་ཡིན་ད་ཁྱེད་རིན་པོ་ཆེ་གི་ཞབས་ཕྱི་ལ་འབྲངས་ནས་དེ་གི་ད་རིན་པོ་ཆེ་གི་ཤུལ་གི་ད་ཅིག་ད་འགྲོགས་ཡུན་རིང་ཤོས་ཟེར་ན་འདྲ། ཞབས་ཕྱི་བསྟེན་ཡུན་རིང་ཤོས་དེ་རེད་འདུག་བ་ལ། ད་དེ་ནི་འདྲ་བོ་རེད་ལ། ལགས་སོ། ལགས་སོ། 79་ལོ་ནས་ད་མ་ཡིན་གི་དེ་སོང་ཨོ་ལགས་སོ། ད་ཧ་ལས་པ་ར་བསམ་གྱིས་མི་ཁྱབ་པ་རེད། དེ་འདྲ་ཡིན་ད་འདི་ལ་ཕེབས་པ་དེ་ལོ་ག་དུས་ཕེབས་གནང་། འདི་ན་ཕེབས་ཡག་དེ། ད་འདི་ལ་ཟེར་ན་ཨ་རི་ལ་ཕེབས་ཡག་ཅིག་རོ། ཨ་རི་ལ་ཕེབས་ཡག་དེ་97་ལོ་ལ། 97་ལོ། ལགས། དེ་ནི་འདིའི་གདན་ས་འདི་ཐོག་མར་ད་ས་ཆ་གཟིགས་ཡག་དེ་ལོ་ག་ཚོད་འདྲ་བོ་ཞིག 99་ལོ་ཟེར་རེད། འདི། 99་ལོ། ལགས་སོ། ང་ཚོ་ད་ནི་ད་ཨ་རི་ལ་ད་རིན་པོ་ཆེ་གི་བྱང་ཨ་མེ་རི་ཀ་ལ་ཆོས་འཁོར་ཐོག་མ་བསྐོར་ས་དེ་ཨ་རི་ཛོ་ན་རང་ཆགས་བསྡད་ཡོད་རེད། ཨེ་རེད། རེད་ལ། དེ་རྒྱུ་རྐྱེན་ག་འདྲ་ཞིག་ཡིན། དེ་རྒྱུ་རྐྱེན་དེ་ད་ར་ད་རིན་པོ་ཆེ་གདན་འདྲེན་ཞུ་མཁན་དེ་ཨ་ཡང་རིན་པོ་ཆེ་དང་མཁན་ཆེན་དཀོན་མཆོག་རྒྱལ་མཚན་གཉིས། ཁོང་རྣམ་པ་གཉིས་ཆོས་ཐོག་རེད་བ་ལ། དེ་གི་གདན་འདྲེན་ཞུ་ཡོང་དུས་དེ་ནི་ང་ཚོ་97་གི་ཟླ་བ་གསུམ་པ་ན་ཕེབས་རེད། ལགས་སོ། དེ་ནི་ཟླ་བ་གསུམ་པ་ནང་ནས་དང་པོ་ ང་ཚོ་ཕ་ཡུལ་ནང་ཆེན་གཅིག་པ་དཔལ་འབྱོར་དོན་གྲུབ་རྫོང་དེ་ན་ཉི་མ་ཁ་ཤས་ཅིག་ཉི་མ་10་ཙམ་སྐུ་མིང་བསྟན་ཏེ་དེ་ནི་ཨ་རི་ཛོ་ན་རང་ད་ཆོས་འཁོར་ཐོག་མ་བསྐོར་ས་ཨ་རི་ཛོ་ན་ཐོས་བསམ་རྫོགས་ས་དེ་ན་རེད་ལ། དེ་ནི་དེ་ཨ་རི་ཛོ་ན་དང་དེ་དུས་ལ་ཨ་མེ་རི་ཀ་ཆ་ཚང་ཕལ་ཆེར་ད་ཞིང་ཆེན་མང་པོ་བསྐོར་རེད། དེ་ག་ལ་ཁ་ན་ཏྲ། དེ་ནི་དེ་བས་ནི་དེ་ནི་ཡང་བསྐྱར་དེ་དུས་ལ་རིན་པོ་ཆེ་ཨ་ན་བཞུགས་ལི་འཆར་གཞི་བཅའ་ཡོད་མ་རེད། བཞུགས་ལི་འཆར་གཞི་ཡོད་མ་རེད། དེ་ནི་དེ་ཡིན་དུས་ཕ་ཡུལ་རང་ལ་ཕེབས་འགྲོ་བྱ་ཟེར་ཏེ། དེ་ཡིན་དེ་ངེད་རྣམ་པ་ཕ་སི་རྒྱ་ཕེབས་སོང་། སི་རྒྱ་ད་ཨ་ནི་དང་པོ་ཧོང་ཀོང་ཕེབས། ཧོང་ཀོང་གི་ནི་ཕ་ཡུ་རོབ་ལ་ཕེབས་སོང་། ཡུ་རོབ་ལ་ཟླ་བ་3་ཙམ་བཞུགས་ནས་དེ་ནི་དེའི་དུས་ལ་ཡུ་རོབ་ངེད་རྣམ་པ་དེ་དུས་ཧྥ་རན་སི་ལ་བཞུགས་འདུག་ཧྥ་རན་སི་རྫོགས་ཧྥ་གོ་རྫོགས་དར་རྒྱ། རེད་རེད་རེད། ཧྥ་རན་སི་བཞུགས་འདུག་དེ་ནི་པ་རི་སི་རྫོགས་ས་དེ་ན་བཞུགས་འདུག་དེ་ནི་དེའི་དུས་ལ་ཨ་ནི་མི་གཅིག་ཐུག་རེད། ཇོན་ཁ་ཏིན་རྫོགས། ཁོ་གི་དེ་ནི་ཁོ་ལ་ད་དེ་ཡིན་དུས་ཁོས་ཡི་གེ་ཅིག་འབྱོར་སོང་། ཡི་གེ་ནང་ག་རེ་ཐེབས་འདུག་ཟེར་ན་ཡི་གེ་དེ་ཁོ་ལ་ཨ་རི་ཛོ་ན་ལ་ཁོ་རང་རང་ལ་ས་ཆ་ཅིག་འོ་དེ་ནི་དེ་ཡིན་དུས་རིན་པོ་ཆེ་འོ་ཆོས་ཚོགས་བཙུགས་ལི་འདུག་སྨོན་ན་ཁོ་གི་དེ་ཕུལ་ན་འགྲིག་གི་འདུག་ཁོས་དེ་བེད་སྤྱོད་བྱས་ན་འགྲིག་གི་འདུག་ལབ་སོང་། དེ་ཡི་གེ་བཏང་སོང་། ལགས་སོ། དེ་ནས་ཡི་གེ་བཏང་དུས་ད་དང་པོ་ཆེ་འཆར་གཞི་ཆེ་བོ་མ་རེད་དེ། དེ་ནས་ད་ཆོས་ཚོགས་རིགས་དུ་རུ་འོན་ཏེ་དེ་ནས་ད་མི་གཞན་པ་ག་བསྐུལ་མ་རིགས་ལྟ་འོན་ཏེ་དེ་ནས་དེ་ད་དོ་གི་རྒྱ་རྒྱ་ནག་འགྲིག་གི་མི་ད་དེ་ནས་དེ་ཙེག་ལྟ་དགོས་ད་དེ་ནས་ཚུར་དོན་གྲུབ་པའི་ཡང་བསྐྱར་ཕེབས་རེད་ལ། ལགས་སོ་ལགས་སོ། དེ་ནས་དེའི་ཚུར་ལ་དེ་ཡང་བསྐྱར་ཚེ་བག་ཡོད་ལ་ཕེབས། ཡང་བསྐྱར་དེ་ནས་ཡང་བསྐྱར་བི་ཟ་ཞུ་དགོས་རེད། ལགས་སོ་ལགས་སོ་ལགས་སོ། ཡང་བསྐྱར་བི་ཟ་ཞུས་ནས་དེ་ནས་98་ལོ་ལ་ཡང་ཟླ་བ་3་པ་ཁོ་དེ་སྔ་ལོ་གི་ཟླ་བ་3་པ་གི་ཚེས་8་དང་ཕྱི་ལོ་གི་ཟླ་བ་3་པ་ཚེས་8་དེ་ཚེས་གྲངས་ཏག་ཏག་ཨ་རི་ལ་འབྱོར་ཡ་དེ་གཅིག་པ་ཆགས་སོང་། གཅིག་པ་རང་བཞིན་གྱི། རང་བཞིན་གྱི། དེ་ཡང་དེ་གི་རྟེན་འབྲེལ་དམིགས་བསལ་ཞིག་ར། རེད་དོ་ལ། དེ་དང་པོ་ཁྱེད་རྣམ་པ་འདི་འབྱོར་དུས་ཀྱི་ད་ཅིག་འཛུགས་སྐྲུན་ཟེར་ཡ་ཅིག་གང་ཡོད་མ་རེད་པ་ད། གང་ཡང་ཡོད་མ་རེད། དེ་དུས་ལ་འདི་ས་ཆ་འདི་མ་རེད། ཁོ་རང་གི་དེ་ས་ཆ་དེ་འདི་མ་རེད། ཨ་ལས་ལགས་སོ་ལགས་སོ་ལགས་སོ། འདི་ས་ཕར་ཕྱོགས་ས་ཆ་རེད། དེ་ནི་ང་ཚོ་འདི་ནས་འབྱོར་ནས་དེ་ནི་དང་པོའང་ནི་དམིགས་བསལ་ཁོ་ཚོ་ས་ད་རང་དཔལ་འབྱོར་དོན་གྲུབ་ཚོ་ས་དེ་ནང་ནས་བསྡད་པས་དེ་ནི་ང་ཚོ་ད་དེ་ནི་ཚོགས་པ་བཙུགས་རྒྱུ་དེ་ཁོ་རང་སྦྱིན་བདག་ཁོ་ནི་མི་ཚོ་ཁོ་ཚོ་ས་དེ་ནའང་དེ་ནི་ད་དེ་དུས་ནི་འཆར་གཞི་བཞག་ད་ཆོས་ཚོགས་བཙུགས་དུས་ད་བོར་ཌི་མེམ་བར་ཚོ་དགོས་འདུག་རེད་རེད་རེད། ཨོ་ཚོགས་མི་དང་ཚོགས་མི་དེ་ཆ་ཚང་དེ་དུས་ཡིན་ནའང་དེ་ནི་ཚོགས་འདུ་ཚོགས། དེ་ནི་དེ་དུས་ནི་འགོ་དེ་དུས་བཙུགས་ཡིན་ལ། དེ་ནི་མ་སོང་དེ་ནི་དེ་དུས་ང་ཚོ་ཁོའི་ས་ཆ་འོ་ཚོ་ས་དེ་གངས་ཀྱིས་བཀག་སོང་། ཟླ་བ་3་པ་རེད་དེ་གངས་ཀྱིས་བཀག་སོང་འགྲོ་ཐུབ་མ་རེད། དེ་ནི་ཐོས་བསམ་ཚོ་ས་དང་ང་ཚོའི་སློབ་མ་གཅིག་གི་ནང་ན་བཞུགས་ཟླ་བ་1་ས་དེ་ནི་སྒུག་རེད། དེ་མཐའ་མ་འགྲོ་ཐུབ་པ་ས་ཆགས་སོང་། དེ་ནི་དེ་ལ་ས་ཆ་ཨེ་ཀ་85། ཨེ་ཀ་85་རེད། ས་ཆ་དཔེ་ཡག་པོ་རེད། ལམ་ཁ་རྡོག་རྡོག་ད་མི་ནི་རྒྱལ་ས་ནས་འགྲོ་དགོས་འདི་དང་འདི་ནི་ཕར་འགྲོ་ལེ་དང་འདི་ན་ཧ་ཡོང་ནས་ནི་ད་འདི་རེད་ནི། དེ་ནས་ཕར་འགོར་ཡག་དེ་ལམ་ཁ་རྡོག་དྲག་གི་ཆུ་ཚོད་1་འགོར་འགྲོ། ལམ་ཁ་དེ། དེ་ནས་དེ་ན་ད་ལོ་1་ས་བཞུགས། ལགས་སོ། 98་ལོ་བཞུགས། ནས་དེ་ཆ་ཚང་98་ལོ་ལོ་1་དེ་ན་བཞུགས་ནས་དེ་ནས་ད་ན་ཆོས་ཚོགས་མཛད་འཕྲིན་ཡང་བལྟས་ས་ནང་དེ་ནས་མ་རྒྱལ་སྲིད་ཅུས་མེད་མཛད་འཕྲིན་དེ་མེད་མ་རྒྱལ་ས་ལ་ཁང་པ་ལ་བསྡད་པའི་སྒོ། དེ་ནས་ད་དེ་ཡང་ཁོ་མི་ར་བྱས་ནས་དེ་ནས་ང་བའི་ས་ཆ་ད་གཞན་པ་འཚོལ་རེད། ས་ཆ་གཞན་པ་འཚོལ་མི་རིགས་གྲོང་ཁྱེར་ནང་ད་གར་ས་ག་ལ་འཇོག་དང་པོ་གྲོང་ཁྱེར་ཕ་སི་ཀོ་ཚོ་ཐག་ཉེ་ས་རང་དེ་ན་ས་ཆ་ཅིག་གཟིགས་རེད། དེ་ནས་ས་ཆ་ཨེ་ཀ་80་ཅིག་དང་12་13་ཅིག་དང་དེ་ནས་དེ་ནས་ཉོ་རྒྱུ་ཐག་བཅད། དེ་བས་ཚེ་དེ་ནས་ཆུ་བཏུང་འདུག་ཆུ་འཐུང་རོགས་ཆུ་འཐུང་རོགས་བས་མ་རེད། དེ་ནས་ཆུ་འཐུང་རོགས་མ་རེད། དེ་ནས་ཕར་ལོག་ཡ་རེད། དེ་ནས་ཁོ་ད་ས་བཏང་འདུག་མི་དེ་ལ་དེ་རིང་ཁོ་ས་བཏང་མཁན་དེ་འདི་ས་བདག་པོ་དེ་དེ་རིང་ས་བཏང་མཁན་ད་རེད། ཁོ་རིན་པོ་ཆེ་ང་ཚོ་ལ་ཞབས་སེ་ས་བཏང་མཁན་ཅིག་རེད། དེ་ཁོ་ལ་ད་རུང་ས་ཆ་ཅིག་ཡོད་ཆུ་ཡོད་རེད། དེ་ནས་དེ་ལ་ཆུ་འདུག་མི་ད་ཟེར་ནས་ཁོ་ལ་མིང་དེ་ལ་འགྲོ་ཡིན་ཙང་ཁོ་ཟེར་ནས་དེ་ནས་ང་ཚོ་ཨ་ན་དེ་ས་ཆ་ལྟ་ལ་འོང་ནས་ད་དེ་གཉེན་པོ་དེ་རླུང་དེ་གཡོག་མ་གཡོག་ཟེར་དུ་རླུང་འཚབ་ཀྱི་ཁོ་འགྲོ་ཕྱིན་འགྲོ་ཡིན་འདུག་ད། ཁོ་འདུག་ད་དེ་ནས་ང་ཚོ་འདི་ནས་ཕར་སོང་ཚེ་ད་རླུང་ཁ་ཅིག་ས་བོ་དེ་བས་འདུག་ས་ཆ་ཆེན་པོ་དང་ཁོ་ས་ཆ་དེ་རི་ཆུ་དེ་ཨ་ན་ཁོ་གི་ཨ་རི་ཕ་ལི་ཁང་པ་ད་ར་ལ་གེ་སི་ཧའུ་སི་ཨ་ན་ཁོ་གི་ས་ཆ་རྒྱབ་ཕྱི་ཨ་ན་དེ་ལ་བཟོས་ཡོད་འདུག་ཆུ་དེ་བཏུང་ཚར་ད། དེ་གཉིས་མ་གཏོགས་གང་ཡང་ཡོད་མ་རེད། འདི་ས་ཆ་ལེན་དེ་ནས་དེ་ནས་ད་ཕ་དེ་ཚོ་དེ་དེ་ནས་ད་འདི་འདི་ཚར་རེད། དེ་ནས་དེ་ལ་ཚར་ད་དོན་དུ་ཆུག་སོང་། ལགས་སོ་ལགས་སོ། དང་པོ་ཆོག་ཐོག་མ་དེ། དེ་ལྟར་ཁ་ཙང་མཁན་པོ་ཆེ་གསུངས་སོང་། དེ་དགེ་བླ་མ་ཧའུ་སི་དེ་ཐོག་མ། མ་རེད་མ་རེད། ཐེངས་མ་དང་པོ་དེ་འདུ་ཁང་དེ་དེ་རེད། འདུ་ཁང་དེ། འདུ་ཁང་། ཨོ་ལགས་སོ་ལགས་སོ། འདུ་ཁང་མ་གི་ཕང་འདུ་ཁང་ཟེར་རེད། འདུ་ཁང་དེ་ད་ཧ་བསམ་ཕྱུག་རེད་ར། བསམ་ཕྱུག་ད་ས་དེ་དེ་དུས་ལས་ཧོང་རེད་ལ། དེ་ནི་ཐེངས་མ་དང་པོ་དེ་བརྒྱབ། དེ་ནས་དེ་རེད་དེ་དེ་ནི་དེ་རིང་འདི་ཚར་བ་མ་རེད་ལ། ཨོ་ལགས་སོ་ལགས་སོ། ང་ཚོ་མ་ཚར་ཡོང་དུས་དེ་ནི་ད་2000་ཐམ་པ་ལོ་དེ་ནི་90། ད་གོར་གོར་ལོ་ལ་ལོ་མགོ་ནས་ནི་ཆག་དེ་ཟེར་དེ་བརྒྱབ་སོང་དུས། དེ་ནི་2000ཐམ་པའི་ལོ་མགོ་ལ་ཚུར་ན་བུད་སོང་རེད། དེ་ནི་འདི་ཚར་བ་མ་རེད་ལ། ལགས་སོ་ལགས་སོ། དེ་ནི་དེ་རིང་བཞུགས་ས་ལ། དེ་ལྷ་ནང་ན་བཞུགས་ནས་གཏོང་བས་དེ་རེད། དེ་རིང་ད་རྒྱལ་དབང་ཀརྨ་པ་ཕ་ཡུལ་ནས་སྔ་བས་ཨ་ཕེབས་ཏེ་སྲིད་དེ། ད་ལྟའི་དུས་ཚོད་གཅིག་པ་རེད་དེ། ཨ་ལས་ལགས་སོ། 2000ཐམ་པའི་ལོ་དེ་དེའི་དུས་ལ་ད་ཀམ་པུ་ཊར་ཐམས་ཅད་ཀྱི་ལས་ཀ་ལས་ཧེ་མ་རེད་ཟེར་ནས་ད་འབོད་སྒྲ་ཆེན་པོ་བརྒྱབ་དེ་རེད། སྔོན་མ་དེ་ག་དེ་རེད། དེ་འབྱོར་བ་ཆེན་པོ་འགྲོ་གི་རེད་ཟེར་དེ་བས་2000ཐམ་པ་ལ་ད་ལོ་ཚིགས་ཕྱིན་འགྲོ་ར་ལ། དོང་དུ་སྲིད་དེ་རེད། དེ་གའི་ཆེ་ཆུང་དེ་རེད་མ་རེད། རེད་རེད་རེད་རེད། མ་རེད་ར་ལ། ལགས་སོ། དེ་འདི་ད་2000ཐམ་རེད། ས་ཆ་ཟིག་ཡ་དེ་98ལོ། ལགས་སོ། ལ་མེ་99ལོ་ལ་ཟིག་དེ་99ལོ་ནས་དེ་ནི་ལམ་སང་འགོ་ཚུགས་སོང་། ལགས་སོ། དེ་ནས་དེ་ནི་ས་ཆ་དེ་དང་པོ་ཕེབས་རེད་དེ། ད་ཨ་ན་མ་རིང་གསར་བ་དང་པོ་དེ་ཁོ་ཚོ་ཁོ་གི་ད་འདི་ས་དང་པོ་དེ་གི། ས་དང་པོ་དེ་ཁོ་ད་ནི་འདི་ལ་འདི་ཨ་ན་བའི་ཡིན་ད། ཁོ་རང་གི་ས་ཆ་ཁང་པ་རྒྱག་ལྟེ་བ་འདྲ་བོ་དེ། ལྟེ་བ་འདྲ། ཆོ་དེ་ད་ཨ་ན་ལ་ཆོ་དེ་ཨ་ན་དེ་ཁོ་གི་ཁོ་རང་གི་གཏོང་ཡ་ལ། ལགས་སོ། དེ་ནི་ངས་དེ་མཁན་པོ་བསམ་གྲུབ་ཚང་། ཁྱེད་ཐོག་མ་དེ་འདྲ་འབྱོར་ཕེབས་ཡ་དེ་ག་དུས་ཕེབས་རེད་ལོ། ང་2010ལ་ཡོང་རེད། 2010། ཨ་ལགས་སོ། ད་དེའི་སྐབས་སུ་ད་ལྟའི་རྒྱ་ཁྱོན་དེ་འདྲ་བོ་ཡིན་ན་དེ་གཉིས་བར་ལ་འགྱུར་བ་ཁྱད་པར་ག་འདྲ། ད་ཕལ་ཆེར་དེ་ཆ་ཚང་ཡོད་དེ་ཀྱང་འདྲ་བ་རེད་ལ། དེ་ང་འབྱོར་སྐབས་སུ། ལགས་སོ། བཞེངས་ཚར་འདུག་ཟེར་ནས་ཡིན་ན་ད་ལྟ་འདི་ཁང་པ་ད་ལྟ་ལས་ཁུངས་ཡོད་ས་ཅིག་འདུག་ཡོད་རེད་ཡོད་རེད། དེ་རྗེས་དེ་ཙམ་ཡང་སློབ་མ་མང་པོ་ཅིག་ཕ་ག་དགེ་འདུན་འདུ་འཛོམས་ཟེར་ས་ཅིག་འདུག་རེད་རེད། ད་འདི་ཁང་པ་དེ་གཉིས་གསར་དུ་བརྒྱབ་རྒྱུ་རེད། ལགས་སོ་ལགས་སོ། ད་འདི་ཁང་པ་དེ་གཉིས་བརྒྱབ་ནས་ལོ་མང་པོ་འགྲོ་གི་ཡོད་མ་རེད་ལ། ཕལ་ཆེར་འདི་ང་གི་འདི་ན་ཚ་སོང་བསྡད་པ་དེ་འདྲའི་གི་དུས་ཚོད་དེ་སྐབས་སུ་བརྒྱབ་སྟེ་དེ་བ། ལགས་སོ་ལགས་སོ། དེ་མ་གཏོགས་ཆ་ཚང་དེ་ང་ཡོང་སྐབས་སུ་ཆ་ཚང་འགྲུབ་ཚར་འདུག་ལ། ལགས་སོ། དེ་ནི་ངས་ཁྱེད་ལ་ད་དྲི་བ་གཞན་པ་ཅིག་ཟེར་དགོས་རེད་བ། དཔེར་ན་ཁྱེད་ལྟ་བུ་ཡིན་ན་ད་འདི་ལ་ཕེབས་པ་གཙོ་བོ་དེ་ད་སྐྱབས་རྗེ་མགར་ཆེན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ཕེབས་པ་ཡིན་གྱི་རེད་བ་ད་དེ། རེད་ལ། ད་དེ་བཞིན་དུ་ནི་དེ་གི་རྗེས་སུ་ཡང་ཁོང་གི་བཀའ་གནང་བཞིན་བྱས་ནས་ད་ལྟ་ཡིན་ན་ཕྱོགས་སོ་སོ་ཡར་མར་ཕེབས་ཡ་རེད། ཆོས་གསུང་ཡ་རེད། ཚང་མ་གནང་གི་ཡོད་རེད་བ། དེ་བཞིན་རྒྱུན་དུ་ཡང་འདི་ལ་ཕེབས་ཀྱི་ཡོད་རེད་བ། རེད་ལ། ཡིན་ན་ད་ད་ཐེངས་ཁྱེད་ད་འདི་ལ་ཕེབས་ཡག་གི་ཅི་དམིགས་ཡུལ་དེ་ནི་འདྲ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་དེ་ཅིག་གསུངས་རོགས། ད་རིང་འདི་ག་རེ་ཟེར་ན་གཙོ་བོ་ཆེ་ཤོས་དེ་ང་ཚོ་ད་ག་ས་ག་ལ་སློབ་མ་ཡོད་རེད་བ། དེ་ཚོ་མཉམ་འཛོམས་ཀྱི་ཐོག་ནས་ལོ་རྟག་པར་དེ་ན་དེ་ནས་གུ་རུ་རིན་པོ་ཆེ་སྒྲུབ་མཆོད་ཅིག་དེ་འདྲ་ཚུགས་ཀྱི་ཡོད་རེད། དེ་བྱས་དེ་ནས་མཉམ་འཛོམས་ཟེར། འདི་ཕེབས་མཁན་དེ་ད་འཛམ་བུ་གླིང་ག་ས་ག་ནས་སློབ་མ་འབྲེལ་བ་ཡོད་ཡོད། ང་དང་འབྲེལ་བ་ཡོད་ཡོད་གཙོ་ཆེ་ཤོས། ལགས་སོ་ལགས་སོ། ད་དེ་ཚོ་ཚང་མ་ཚུར་མཉམ་ཡོང་ཟེར་ནས་དེ་ནས་རིན་པོ་ཆེ་མཇལ་ཡག་དང་བཀའ་ཆོས་ཞུ་ཡག་དང་དེ་འདྲ་རེད། ལགས་སོ། དེ་ནས་ད་ལོ་ལྷག་པར་དུ་ད་འདི་རིན་པོ་ཆེ་དགུང་ལོ་90ལ་ཕེབས་ཡག་དེ་ཚོ་དེ་རིང་བྱས་རེད་བ། དེ་ནས་དེ་དགུང་ལོ་90ལ་ཕེབས་ཡག་གི་དེ་གི་བརྟན་བཞུགས་དང་དེ་ནས་དེ་གི་གཙོ་ཆེ་ཤོས་ད་དེ་འདྲའི་ཅིག་ཟེར་ནས་དེ་ནས་ང་ཚོ་ཚང་མ་འདིར་མཉམ་འཛོམས་སོང་ནས་ད་ཅི་རིགས་ད་དེ་ནས་ཚོགས་པ་ལ་ཕེབས་ཐུབ་ཡག་དེ་ཚོ་ཡང་དཔེ་དགའ་བོ་སོང་། ལགས་སོ། རེད་རེད་རེད། ད་དེ་འདི་ད་ལོ་དཔེར་ན་འདི་གུ་རུ་ཞི་བ་གི་སྒྲུབ་མཆོད་ཅིག་ཡོད་རེད་བ། རེད་ལ། དེ་ཚོ་གཙོ་བོ་དེ་ཁྱེད་རྣམ་པའི་ཆོས་ཚོགས་ཀྱི་གཙོ་བོ་གི་མཚན་ཐོག་ནས་ཡར་གསོལ་བ་བཏབ་ནས་གོ་སྒྲིག་བྱས་པ་འདྲ་བོ་གནང་གི་ཡོད་རེད། རེད་དེ་རེད། དེ་རེད་བ། ལོ་རྟག་པར་ཚུགས་ཀྱི་ཡོད་རེད། ལོ་རྟག་པ་དེ་རེད་བ། ད་ལོ་རྟག་པ་འདི་ལ་དཔེར་ན་གཤིན་རྗེ་གི་སྒྲུབ་མཆོད་དང་འདྲ་ལ་སོགས་པ་སྒྲུབ་ཆེན་དང་སྒྲུབ་མཆོད་མང་པོ་ཡོད་རེད་བ་ལ། རེད་ལ། དེ་ནི་གུ་རུ་ཞི་བ་དེ་གཙོ་བོ་དེ་ཁྱེད་ཀྱི་ད་ཅིག་ཁྱབ་ཁོངས་ན་ཡོད་པའི་ཆོས་ཚོགས་དེ་ཚོ་གཙོ་བོ་བྱས་ནས་ཚོགས་ཡ་འདྲ་བོ་དེ་འདྲས་གནང་གི་ཡོད་གསུང་གི་ར། ད་དེ་འདྲ་རེད། དེ་འདྲ་རེད། ལགས་སོ་ལགས་སོ། དེ་ནི་ད་རེས་དེ་དང་མི་འདྲ་བའི་ཡང་དམིགས་བསལ་གཅིག་དེ་ནི་ད་སྐྱབས་རྗེ་མགར་ཆེན་རིན་པོ་ཆེ་ད་དགུང་ལོ་90ལ་ཕེབས་པའི་ཅིག་འཁྲུངས་སྐར་དང་འབྲེལ་བའི་ཟེར་ན་འདྲ་འདྲ་དེ་ད་དེང་སང་གོ་སྟོན་ཞུ་གི་ཡོད་རེད་བ། རེད་རེད། དེའི་གི་བརྟན་བཞུགས་དང་ད་དེ་ཡང་རེད་འདུག་བ། རེད་ཨང་། ད་དེའི་སྐོར་དུ་ད་དེ་ག་རེ་ཟེར་ན་ད་ལྟ་ང་ཚོ་དུས་ཚོད་དེ་དཔེ་མི་སྲིད་ཡག་པོ་སོང་དེ་བ། ལགས་སོ། ཨ་ནི་རིན་པོ་ཆེ་ད་འདི་དགུང་ལོ་90ལ་ཕེབས་ཡག་གོ་སྟོན་ཟེར་ན་ད་དེ་མཉམ་དུ་ཚུགས་ཡག་ཅིག་ཟེར། ལགས་སོ། ཨ་ནི་ང་ཚོ་སློབ་མ་རྣམ་པ་ཚང་མ་གི་ག་རེ་ཟེར་ན་རིན་པོ་ཆེ་གི་སྐུ་1000བཞེངས། ཆུ་ཤེལ་ལ་བྲིས་པའི་སྐུ་1000བཞེངས། ཨ་ནི་དེ་ཡང་ད་སྔོན་མ་ལོ་རྒྱུས་དང་ད་དེ་སྐུ་1000བཞེངས་དེ་ཅིག་ཡང་ཅིག་རྒྱབ་ལྗོངས་ལོ་རྒྱུས་ཅིག་ཡོད་ཀྱི་རེད་བ། ཅིག་1000ཅིག་ཤེས་ན་ཡོད་ཀྱི་རེད། ཅིག་ཤེས་ན་ཡོད་ཀྱི་མ་རེད་རོ། རེད། དེ་ཡོད་པའི་དབང་དུ་བཏང་ན་ག་འདྲ་ཡིན་པ་དེ་ཅིག་གསུངས་རོགས་ལ། ད་དེ་ཡོད་རེད་ལ། ལགས་སོ། ཅིག་གསུངས། ཨ་ནི་དེ་མགར་ཆེན་རིན་པོ་ཆེ་སྐུ་ཕྲེང་དང་པོ་རྫོགས་རོ་ད། མགར་ཆོས་ལྡན་པ་དེ་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་སློབ་མ་རེད། ལགས་སོ། ཨ་ནི་ཁོང་གིས་ད་བླ་མ་སྐྱོབ་པ་འཇིག་རྟེན་གསུམ་མགོན་སྐུ་1000བཞེངས་ནས་དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་ཕུལ་འདུག་བ། ལགས་སོ། སྐུ་1000ཕུལ་ཡོང་དུས་དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་སྐུ་1000གི་ནང་ལ་ཕུལ་ཡོང་དུས་དེ་ནས་སྐུ་གཅིག་ཚར་ས་གི་གཞི་ནས་དེ་ནས་འདི་འདྲའི་སོ་བརྒྱབ་མཛད་འདུག་བ། འདི་སོ་བརྒྱབ་འདི་དེ་སྐུ་ཚང་མ་ལ་དེ་ནས་དེ་སོ་གི་རྗེས་དེ་དུག་སོང་། ཚེམ་གི་རྗེས། སྐྱོབ་པ་ཚེམ་བོར་མ་ལ་ཡ་ཅིག་དེ་འདྲ་སོང་ཡོད་རེད། ལགས་སོ། དེ་རྟེན་འབྲེལ་དཔེ་མི་སྲིད་པ་གི་ཡག་པོ་ཞེ་པོ་ཅིག་འགྲིག་ཡོད་བ། ལགས་སོ། ཨ་ནི་ང་ཚོ་གི་སློབ་མ་ཐམས་ཅད་ཀྱིས་ད་ ཅིག་རང་བཞིན་གྱི་དེ་འདྲ་བོ་ཅིག་སྲུང་བརྩི་གི་ཆེད་དུ་དེ་ནས་དེ་འདྲ་ཟེར་ནས་སྐུ་ཚེ་ཡུན་དུ་བརྟན་ཡག་དང་། ལགས་སོ། ཨ་ནི་རིན་པོ་ཆེ་ལ་ག་རེ་ཟེར་ན་སློབ་མ་རྣམ་པ་གི་མ་འོངས་པ་ལ་ཡང་ཅིག་ལགས་སོ། རྟེན་གྱི་ཆེད་དུ་ཉར་ཡག་དེ་འདྲ་གི་ཆེད་དུ་དེ་ནས་དེ་འདྲ་ཟེར་བརྩི་ཡིན་ལགས། ལགས་སོ་ལགས་སོ། ཨ་ནི་དེ་ལ་གཡས་ཀྱི་སོགས་ལ་རྗེ་བཙུན་སྒྲོལ་མ། ཨ་ནི་ག་རེ་ཟེར་ན་མགར་ཆེན་རིན་པོ་ཆེ་ཁོང་གི་ད། རྗེ་བཙུན་སྒྲོལ་མ་ཡིད་བཞིན་འཁོར་ལོ་སྒྲོལ་དཀར། སྒྲོལ་དཀར་ཡིད་བཞིན་འཁོར་ལོ་རེད་བ། དེ་ཁོང་གི་ད་ཡི་དམ་དེ་རེད་བ། ཨ་ནི་གཡོན་སོགས་ཀྱི་ལ་དེ་ནི་ཨ་ཕྱི་ཆོས་ཀྱི་སྒྲོལ་མ་དེ་ད་སྲུང་མ་དེ་འདི་བླ་མ་དང་ཡི་དམ་ཨ་ནི་མཁའ་འགྲོ་ད་དེ་འདྲའི་གསུམ་སྲུང་བརྩི་གི་ཚུལ་དུ་དེ་ནི་སློབ་མ་ཐམས་ཅད་མ་འོངས་པ་ལ་ད་དད་རྟེན་གྱི་ཆེད་དུ་ཉར་ཡག་གཙོ་བོ། ལགས་སོ། དེ་འདྲ་གི་ཆེད་དུ་དེ་རང་བཞིན་གྱི་དེ་འདྲ་ཅིག་ཁོ་ཚེ་སྲོག་དང་འཆར་གཞི་དེ་འདྲ་འདྲ་བོ་ཅིག་ཁ་ལ་འགྲོ་སོང་ལ། དེ་ད་དུང་དེ་མ་ཟད་པ་ཅིག་སངས་རྒྱས་1000་དང་འབྲེལ་བའི་ཐོག་ནས་ཡང་དེ་འདྲའི་སྔོན་ད་ཅིག་སངས་རྒྱས་1000་རྩ་གི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་སྐབས་སུ་ཡང་ཅིག་གསེར་གྱི་གདུགས་ཡིན་ན་ཅིག་ཕུལ་བ་དང་དེ་འདྲའི་སོང་ནས་ཡང་དེ་འདྲའི་ཡང་ཅིག་ལོ་རྒྱུས་ཀྱི་ཅིག་ག་རེ་ཟེར་དགོས་ར་གླེང་གཞི་ཅིག་ཡང་དེ་ཡོང་གི་འདུག་བ། འདུག་ལ། དེ་ཡང་ཁོ་དེའི་རྟེན་འབྲེལ་གྱི་གནད་དེ་ཡང་དེ་དང་མཉམ་དུ་ཡོད་རེད་བ་ད། ད་དེ་རྟེན་འབྲེལ་དེ་རང་བཞིན་གྱི་དེ་ནས་འགྲིག་སོང་ར། ལགས་སོ། དེ་ཡང་ག་རེ་ཟེར་ན་ད་མགར་ཆེན་རིན་པོ་ཆེ་ད་ཁོ་ཡ་སྐྱེས་རབས་འདྲ་བོ་ཅིག་ཡ་དེ་ཡོང་ར་བ། རེད་རེད་རེད། ད་དང་པོ་ཁོ་དེ་ག་རེ་ཟེར་ན་རྒྱལ་པོ་དེ་ལ་རྒྱལ་པོ་ག་རེ་ཡོང་། སངས་རྒྱས་1000་རྩ་དེ་དེ་གི་འཁོར་ལོས་སྒྱུར་རྒྱལ་པོ་གི་སྲས་སུ། སྲས་སུ། གྱུར་དུས་དེ་ནས་སྲས་ཐ་ཆུང་དེ། ཨོ་སྲས་ཐ་ཆུང་རེད་བ། རེད། རྒྱལ་པོ་འདུས་པའི་པ། རྒྱལ་པོ་ནུས་པའི་དཔལ་རེད་བ། འདུས་པའི་དཔལ་ཡོད། འདུས་པའི་དཔལ། འདུས་པའི་དཔལ། ལགས་སོ། དེ་དེ་གི་ད་ལྟ་དེ་གི་ད་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་ལོ་རྒྱུས་དང་འབྲེལ་ཏེ་ཡོད་རེད་གསུང་གི་ར། རེད་ལ། དེ་གི་ཁོང་གིས་ད་ལྟ་ཁོང་གི་ཕུ་བོ་ཟེར་ན་འདྲ་འདྲ་དེ་འདྲའི་དེའི་སྐབས་ཀྱི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་མཁན་གྱི་བྱང་ཆུབ་སེམས་དཔའ་གཞན་པ་དེ་ཚོ་ལ་ད་ལྟ་གསེར་གྱི་གདུགས་ 1000་ཕུལ་ 1000་ཕུལ་རེད་གསུང་གི་ར། རེད་དོ་ལ། དེ་ལ་བརྟེན་ནས་ཁོང་གི་ཐུགས་བསྐྱེད་ནི་ཁོང་མ་འོངས་པ་ན་དེ་ནི་དེ་གི་སངས་རྒྱས་མོས་པ་མཐའ་ཡས་སུ་འགྱུར་ལུང་བསྟན་རེད་གསུང་། ཨོ་ལགས། ཕལ་ཆེར་ད་གླེང་སློང་དེ་གླེང་གཞི་དེ་འདྲ་རེད་འདུག་བ། དེ་རེད་དོ་ལ། ཨོ་ལགས་སོ་ལགས་སོ། ད་ཁྱེད་ཀྱི་ཆ་ཚང་མཁྱེན་གྱི་འདུག་བ་དེ། ད་དེ་ཡང་ཁོ་དེ་ནང་ན་རང་བཞིན་གྱི་ཁོ་རེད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 ། ད་ང་ཚོ་ཡིན་ན་རྟེན་འབྲེལ་ལུས་ལ་བསྒྲིགས་ན་རྟོགས་པ་སེམས་ལ་འཆར་ཟེར་བ། རེད་ལ། དེ་རིང་ནས་ཡིན་ད་ཁྱད་པར་དུ་རེད་རེད། འབྲི་གུང་བཀའ་བརྒྱུད་ཟེར་དུས་ད་རྟེན་འབྲེལ་ལ་དབང་བ་ཡིན། རྟེན་འབྲེལ་གནད་ལ་དབང་ཐོབ་འབྲི་གུང་པ་ཟེར་རིན་ཆེན་དཔལ་གྱི་བསྟན་པ་སྲིད་མཐའི་བར་དེ། དེ་རེད་གསུང་གི་རེད་བ། ད་དེ་རེད། དེ་བཟང་དགོན་པའི་མཛད་སྒོ་རེད་ད། ལགས་སོ། དེ་ནས་དེའི་བར་དེ་ནས་ངས་ཡང་རྣམ་པ་ཚོ་ལ་ཡང་འདིའི་སྐོར་དུ་ང་གི་ཚིག་ཁ་ཅིག་ཤོད་གི་ཡིན། ད་གང་རེད་ཟེར་ན། དེ་ནས་སྐྱབས་རྗེ་མགར་ཆེན་རིན་པོ་ཆེ་གི་སྐུ་ཚེ་གི་རིང་དེ་ལ་ད་ད་ལྟ་ང་ཚོ་གི་མཇལ་དུ་ཡོད་པ་ལ་ཐུགས་དམ་གི་གཙོ་བོ་གསུམ་འདྲ་བོ་ཅིག་འདུག་བསམ་གི་འདུག་ར། གཅིག་དེ་རྒྱལ་སྲས་ལག་ལེན་རེད་བ། ད་མདོ་སྔགས་ཡོངས་རྫོགས་ཀྱི་ལམ་གྱི་རིམ་པ་གི་གཞི་རྩ་རེད་བ། གཉིས་དེ་ཤེར་ཕྱིན་བཀའ་འགའ་མ་རེད་བ། གསུམ་དེ་ཚིག་གསུམ་མནའ་དག་རེད་བ། ད་དེ་དངོས་གནས་ཀྱི་ཁོང་གི་ཕྱག་རྫོགས་ཟུང་འཇུག་གི་ཉམས་ལེན་དང་ནི་དེ་ནི་བྱང་ཆུབ་སེམས་དཔའ་ལམ་གྱི་རིམ་པ་ཉམས་ལེན་ཚང་མ་གི་རྡོག་རྡོག་བྱས་ནས་དེ་འདྲ་གནང་གི་ཡོད་རེད་བ། འཛམ་བུ་གླིང་ལ་དེ་གསུང་གི་ཡོད་རེད་བ། ང་ཐོག་མར་དེ་གི་སྐྱབས་རྗེ་མགར་ཆེན་རིན་པོ་ཆེ་དང་མཇལ་ཡ་དེ་ད་ལྟ་འདི་བེ་རི་གི་གདངས་ཆེན་གཞིས་ཆགས་ཀྱི་ད་ལྟ་སྨྱུང་གནས་ལྷ་ཁང་དེ་ནས་མཇལ་ར། དེའི་སྐབས་སུ་རིན་པོ་ཆེ་གིས་ང་ལ་ཡང་གནང་སོང་། གནང་ནས་ད་ངས་དེའི་སྐབས་སུ་ཁོང་རྒྱ་ནག་ལ་ཕེབས་ཐུབ་ཀྱི་ཡོད་རེད་བ། པེ་ཅིན་གྱི་འགོ་ཁྲིད་དང་གུང་ཁྲན་ཏང་ཡོན་དེ་ཚོ་ལ་ཁོང་གིས་གནང་གི་ཡོད་སོང་དུ། ཁྱེད་རང་ཚོ་ཆོས་ཉམས་ལེན་མ་བྱས་ན་འགྲིག་གི་རེད། ནང་པ་མ་བྱས་ན་འགྲིག་གི་རེད། འདི་བྱས་ད་ནི་འགོ་ཁྲིད་ཡག་པོ་བྱེད་ཡ་ལ་དེའི་ནང་ན་ཡག་པོ་དཔེ་ཡོད་རེད་གསུང་གི་ཡོད་གསུང་གི་འདུག་བ། དེ་འདྲ་ཡིན་དུས་ཀྱི་ད་ཁོང་སྐུ་ཚེ་རིང་ལ་རྒྱལ་སྲས་ལག་ལེན་རྩལ་འདོན་གནང་གི་རེད་བ། དེ་འདྲ་ཡིན་ད་འདི་རྒྱལ་སྲས་ལག་ལེན་གྱི་ལྡུམ་ར་རེད་འདུག་བ། དེ་ནི་རྣམ་པ་ཚང་མ་དེ་འདི་འདྲ་བ་ཡིན་ན་སྤྱིར་བཏང་འཁོར་ལོ་མགར་དགོན་པ་དེ་ཡང་དང་མགར་ཆེན་རིན་པོ་ཆེ་འཕྲིན་ལས་དེ་འཁོར་ལོ་དང་འབྲེལ་བ་དཔེ་ཡོད་རེད་བ་ཡང་། རྒྱ་ནག་ག་རེ་ཟེར་རོ་འཁོར་ལོ་ཁྱེད་རྣམས། རྒྱ་ནག་མ། རྒྱ་ནག་མ་ཟེར་རོ། འཁོར་ལོ་རྒྱ་ནག་མ་ཟེར་བ་དེ་མགར་དགོན་པ་གི་ནང་གི་ད་རྟེན་རྩ་ཆེ་ཤོས་དེ་འདྲའི་རང་འཁོར་དེ་འདྲ་ཡིན་གསུང་གི་ཡོད་རེད་བ། ད་ཁྱེད་རྣམ་པ་ཚང་མ་མགར་དགོན་པ་རེད་བ། དེ་འདྲ་ཡིན་དུས་ད་ལྟ་ངས་འདི་ཤོད་ཡ་དེ་ད་འདིའི་ནང་ནས་རྡོ་ངོ་ན་ཡོད་པ་དེ་ད་ང་ཚོ་རེ་རེ་ནས་འགྲོ་དགོས་མི་འདུག་དེ་འདྲ་ཡིན་དུས་དེ་དེ་གི་རྒྱལ་སྲས་ལག་ལེན་37་མ་དེ་རེ་རེ་བཞིན་དུ་ནང་ལོགས་ན་ད་ལྟ་དབྱིན་ཇི་གི་ཡི་གེ་སྒང་ལ་འདུག་བ་ལགས། དེ་འདྲ་ཡིན་དུས་ཀྱི་ཚིགས་སུ་བཅད་པ་37་མཆོད་བརྗོད་མཇུག་རྩོམ་དང་བཅས་པ་དེ་དེ་ཡོད་རེད། དེ་འདི་དེ་འདྲ་རེད་ཤག་དེ་ནི་ཡ་ང་ཚོ་ད་མུ་མཐུད་ནས་འགྲོ་རེད་བ། རེད། ཨོ་ལགས་སོ། དེ་འདྲ་ཡིན་དུས་ད་ཁྱེད་ཀྱི་ད་ལྟའི་གི་ད་བརྟན་བཞུགས་དེ་ལ་ཨ་ནི་རིན་པོ་ཆེ་གི་ད་ཅིག་ཞལ་བཞེས་དང་ལེན་ཟེར་ན་འདྲ་འདྲ་ཐུགས་མཉེས་པོ་གནང་སོང་བས། ཐུགས་དཔེ་མཉེས་པོ་སོང་སོང་ལ། ལགས་སོ་ལགས་སོ། ལྷག་པར་དུ་ད་ལྟ་སོང་ཙང་ཁ་ནས་ཕེབས་པའི་སློབ་མ་དཔེ་མང་པོ་ཡོད་རོ། རེད་རེད་རེད། ད་ཚང་མ་དཔེ་མི་སྲིད་པ་དགའ་བོ་ཞིག་སོང་སོང་། ལགས་སོ་ལགས་སོ། དེ་ནས་དེ་དང་བཅས་དེ་ནས་རིན་པོ་ཆེ་ཡང་དཔེ་ཐུགས་མཉེས་པོ་སོང་། ད་ཚོགས་པ་དེ་ཡང་དཔེ་མི་སྲིད་ཡག་པོ་སོང་། ཚང་མ་གྲ་རྒྱས་པོ་ཕུན་སུམ་ཚོགས་པ། རེད། བསམ་པ་ནང་བཞིན་འགྲུབ་སོང་ལ། ལགས་སོ། ད་དཔེ་ཆ་བཞག་པ་ཡིན་ན་ད་ལྟ་རིན་པོ་ཆེ་དགུང་ནས་བབས་རེད། འདི་ནས་ཅིག་ཚོགས་ཁང་དང་དེ་འདྲའི་གི་ཅིག་ནང་ལ་མི་མང་པོ་འཚང་ཁ་རྒྱབ། ང་ཚོ་བོད་པ་ནང་བཞིན་ཅིག་ནས་ཡོང་བ་དེ་འདི་ཕྱི་རྒྱལ་གི་སྒྲིག་འཛུགས་དབང་གིས་ཡོང་གི་ཡོད་མ་རེད་བ། མེད་དུས་ཕེབས་མཁན་དེ་ཚོ་ལ་དཔེ་ཁོ་ར་ཚ་ཁག་བཟོས་ནས་ད་ཚང་མ་ཡོང་བསམ་མཁན་ཚང་མ་དེ་ཡོང་ཐུབ་ཡ་ཅིག་ཆགས་ཡོད་མ་རེད་བ། རེད་རེད། དེ་འདྲའི་ཅིག་གནས་སྟངས་འོག་ནས་ཀྱང་ཁ་རྩང་ཕལ་ཆེར་ང་རང་ཁོ་གཉིས་མིན་ན་རྒྱལ་ཁབ་13་གི་ཡུལ་དངོས་རང་ལ་སོང་སོང་བ། སོང་དེ་ནས་ད་ཅིག་ས་ཁུལ་མ་འདྲ་བ་མང་པོ་དང་དེ་ནས་ཅིག་མང་པོ་དེ་གྲངས་ཀ་གི་སོགས་མཁན་ཡིན་ན་རེད། ཚང་མ་གི་སྟེང་ནས་དཔེ་མི་སྲིད་པ་ཡག་པོ། དེ་བཞིན་ད་དྲ་ཐོག་ནས་མཉམ་ཞུགས་གནང་མཁན་ད་དེ་ལས་ཧ་ཅང་མང་ང་རེད་བ་ལ། རེད་རེད། དེ་འདྲ་བྱས་ཏེ་མང་པོ་རེད་འདུག་བ། དེ་ལ་དེ་འདྲ་རེད་འདུག་ད་དེ་ཡིན་དུས་ད་མཁན་རིན་པོ་ཆེ་མཁན་པོ་འདི་ཁྱེད་འདྲ་བོ་ཡིན་ན་ད་2000་ག་དུས་ནས། 15་ཙམ་རེད། 15་ལ་འདི་ཕེབས་ར། ལགས་སོ་ལགས་སོ། དེ་ཁྱེད་ཀྱི་དེ་སྔོན་ན་དབྱིན་ཇི་མཁྱེན་གྱི་ཡོད། ཐ་རེ་ཐོ་རེ་ཏེས། ཐ་རེ་ཐོ་རེ་ར། ཏེས་ཡ་ཇེ་དང་། ར་ལགས་སོ། སོག་གུར་སློབ་གྲྭ་ཕེབས་རེད། མ་རེད་མ་རེད། མ་རེད་པ། དེ་རྡ་རམ་ས་ལ་ཡར་མར་ཏོག་ཙམ་རྨང་གཞི་འདྲ་བོ་དེ་སྦྱངས་ཡིན་པས། དེ་ག་རང་སྦྱངས་ར་བ། དེ་འདྲ་ཡིན་དུས་ད་དེ་ག་ཙམ་མ་གཏོགས་ཕ་ཡུལ་ནི་ཁྱོན་ནས་མཁྱེན་གྱི་མ་རེད་པ། ཕ་ཡུལ་ནི་གོ་མ་མྱོང་། ཚིག་གཅིག་ཡིན་པ་ར། དེ་རེད། ད་དེ་ཡིན་ན་ད་ལྟའི་ཆ་ལ་ཡིན་ན་ཁྱེད་འདྲ་བོ་ཡིན་ན་དངོས་སུ་ད་འདི་ཆོས་སྒར་རང་ནས་དངོས་གནས་གི་དེ་ཁོ་མདོ་སྔགས་གང་ནས་ཡིན་ན་འདྲ་གཞུང་དང་བཅས་པ་ཚང་མ་དེ་སློབ་ཁྲིད་གནང་བཞིན་པ་རེད་བ་ལགས། རེད། ལགས་རེད། འདི་ད་དེ་ཁྱེད་ལྟ་བུ་ཡིན་ན་འདི་ལ་ཕེབས་ནས་ད་ད་ལྟ་ལོ་10་ཡར་མར་འགྲོ་གི་ཟེར། རེད། ད་དེའི་རིང་དེ་ལ་ཁྱེད་གཙོ་བོ་དེ་འདི་ག་རང་གཙོ་བོ་བཞུགས་ད་ཡིན་ད་ཡར་མར་ཕེབས་ཡིན། ང་འདི་ལ་བསྡད་དེ། ལགས་སོ། དེ་ནས་འདི་ལ་བསྡད་ད་གཙོ་བོ་རིན་པོ་ཆེ་གི་ནམ་རྒྱུན་ད་མན་ངག་དང་བཀའ་ཆོས་གཏིང་ཟབ་པོ་མང་པོ་གནང་གི་རེད་བ། ལགས་སོ། དེ་ཚོ་ད་སློབ་མ་ཐམས་ཅད་ལ་ཡང་བསྐྱར་ཁོ་ཚོ་རྣམས་དེ་ལ་ཆེ་ང་ཚོ་སྐྱོར་སྦྱང་ཞུ་དགོས་ར། རེད་རེད་རེད། དེ་འདྲ་འདྲ་བའི་དེ་ནས་རིན་པོ་ཆེ་ཁོ་རང་རང་གི་གསུང་དགོངས་པ་ནང་བཞིན་དེ་ནས་ང་ཚོ་ད་ད་ར་དེ་མདོ་དང་སྔགས་དང་དེ་ཚོ་སྐོར་ནས་དེ་ནས་ཁོ་རང་ཚོ་སློབ་མ་ཐ་སྙད་ལྟ་བུ་འཆད་ཁྲིད་འདྲ་བའི་དེ་ལྟ་བུ་བསྡད་ན་ཡོད། དེ་ནས་མཚམས་པ་མཚམས་དེ་འདྲ་བསྡད་མང་པོ་ཡོད་རེད། དེ་ཚོ་ལ་མཉམ་དུ་ལ་དེ་ནས་ཡང་དེ་འདྲ་བསྡད་འདུག་གཙོ་བོ་ད་ཁོ་རང་ཚོར་ག་ཚོད་ཕན་ཐོགས་མི་ཤེས། ང་རང་ཕན་ཡག་པོ་ཐོགས་སོང་། ལགས་སོ་ལགས་སོ། དེ་གཙོ་བོ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་རེད་ལ། ལགས་སོ་ལགས་སོ། དེ་ནས་ད་སློབ་མ་ཐམས་ཅད་མཉམ་དུ་དེ་འདྲ་ཅིག་ཁོ་ཚོ་མཉམ་དུ་སྒོམ་རེ་རྒྱག་ཁོ་ཚོ་མཉམ་དུ་དེ་མཚམས་པ་ཚོ་མཉམ་དུ་དེ་འདྲ་བསྡད་དྲི་བ་དྲིས་ལན་བྱས་དེ་འདྲ་བྱས་ནས་ང་རང་ནི་ཕན་ཐོགས་སོང་། ང་ཁོ་རང་ཚོ་ལ་བཀའ་དྲིན་ཆེ་བསམ་འདུག་མ་ཡིན་སོང་། ལགས་སོ་ལགས་སོ། ད་དེ་དེ་ཕྱོགས་གཅིག་ནས་ཁེར་རྐྱང་རེད། ཕྱོགས་གཅིག་ནས་དངོས་ཡོད་དེ་རེད་བ། ད་དེ་ངས་རེད་ཁོང་སོང་བ་རེད། ད་དེ་ཡ་རང་གོ་ང་ཚོ་ཕ་མི་མ་ཡིན་ན་ད་ཅིག་སོ་སོ་བཤད་མཁན་ཕ་སློབ་མ་ལ་ཕན་བཏགས་འགྲོ་བསམ་ཡོད་ར། རེད་རེད། ད་དེ་ད་དེ་བསམ་བློ་དེ་ད་ཡིན་ཟེར་འབྱོར་ནས་གང་ཡིན་ཟེར་ན་དེ་ཁོ་ཚོ་ཕ་དངོས་གནས་ང་ཚོ་ལ་ག་རེ་ལབ་དགོས་རེད། ཅིག་ཚང་མ་ག་ས་ཅི་ཐད་ནས་ཟེར་རོགས་པ་ཟེར་མཁན་འདྲ་བ་རེད་བ། རེད་རེད་རེད། ལགས་སོ། དེ་འདྲ་ཅིག་ཉམས་ལེན་གྱི་ཐོག་ནས་ཡིན་ན་འདྲ། གོ་རྟོགས་ཀྱི་ཐོག་ནས་ཡིན་ན་འདྲ། ཚང་མ་ད་སློབ་མ་ལ་ཡ་ད་དངོས་གནས་བྱས་ཙང་ད་རེད་རེད། ཁོ་ཅིག་གལ་ཆེན་པོ་ཡིན་པ་འདྲ་བོ་ཅིག་དེ་འདྲ་ཅིག་ཡོང་གི་འདུག་ལགས་སོ་ལགས་སོ། དེ་དངོས་ཡོད་གནས་ཚུལ་ཡིན་ས་རེད་ར། རེད་དང་། དེ་འདྲ་ཡིན་དུས་དེང་སང་ཡིན་ན་ཁ་ཉིན་དེ་གི་སྔ་མོ་ངས་དེ་གི་མཁན་པོ་ཨ་ཆུ་སྐུ་མདུན་འགྲོ་མྱོང་། ལགས་སོ། ད་གང་སོང་དུ་ད་ང་ད་ཅི་ཅི་ཡོད་མ་རེད། ངའི་སློབ་མ་དེ་ཚོ་ད་གང་མཁན་པོ་ཁ་ཤས་མཚན་ཡང་སྨོས་སོང་། དཔེ་མི་སྲིད་པའི་མཁས་པ་ཡོད་རེད་གསུངས་འདུག་ལགས་སོ། འདི་ཅི་ག་མར་ཅིག་ཁྲིད་དགོས་དེ་ང་རང་གཟབ་གཟབ་ཅིག་མ་བྱས་ར་ཅི་རེད། ང་དེ་འདྲ་ཅག་ཅག་བྱས་ནས་ཡར་རྒྱས་འགྲོ་ལོག་སོང་གི་འདུག་རེད། དེ་ངས་ནི་ཕྱོགས་གཅིག་ནས་དེ་ཡིན་ས་རེད་བ་ད། རེད། རྟེན་འབྱུང་རེད། རྟེན་འབྱུང་རེད། ད་སློབ་མ་ཐམས་ཅད་ལ་ཉིན་ང་འགྲོ་ན་ཉིན་རྟག་པར་ཅིག་ཁྲིད་ཀྱི་ཡོད་བ། དྲ་རྒྱ་ནང་ཚོགས་པ་ཚོགས་དེ་འདྲ་ཟེར་ཡོད་བ། ལགས་སོ། དེ་བཀའ་དྲིན་གྱི་ག་རེ་ཟེར་ན་ཅིག་ཉིན་རྟག་པར་ཅིག་ག་རེ་ལབ་དགོས་རེད། སྒོམ་ལ་ཏོག་ཙམ་ཁ་གསོ་འགྲོ་ཡག་དང་ཚོགས་པ་འཚོགས་ཡག་ལ་ཏོག་ཙམ་འབྲེལ་བ་ཡོད་རྒྱུ་ཅིག་དེ་ནས་ཁོ་རང་ཚོ་སློབ་མ་དང་འབྲེལ་བ་ཡོད་རྒྱུ་དེ་རང་བཞིན་གྱི་ཆགས་ཡོང་གི་འདུག་བ། རེད་རེད་རེད། དེ་མེད་ཙང་ནི་ཁོ་ཅིག་ཡིད་ལྷུག་ཤོར་འགྲོ་འདུག་བ། རེད་རེད་རེད། ཡང་ན་དྲ་རྒྱ་འདྲ་བོ་ཅིག་ལ་ཁ་ཡེངས། ཡང་ན་མི་གཞན་མ་ལ་སྐད་ཆ་བཤད་ཡག་ཡང་དེ་ཚོ་འདྲ་བོ་འགྲོ་དེ་འདྲ་ཟེར་ནས་ཁོ་རང་ཚོ་དེ་དངོས་གནས་ཁྱེད་ཚོ་དང་ང་ཚོ་ལ་ཆོས་ཀྱི་སྐུལ་མ་ཟེར་ཡག་དང་ད་གཙོ་ཆེ་ཤོས་དེ་ཁོ་རང་ཚོའི་བཀའ་དྲིན་རེད་འདུག་དེ་རེད་འདུག་དེ་ག་རང་རེད་འདུག་དེ་ད་ལྟ་འདྲ་བོ་ཡིན་ན་ཁྱེད་གཙོ་བོ་དེ་འདི་ལ་དཔེ་ཁྲིད་གནང་ཡག་དེ་ནམ་རྒྱུན་གྱི་ད་དཔེར་ན་བདུན་ཕྲག་གཅིག་གི་ནང་གི་ཁོར་མོ་ཡུག་གི་དེ་འཆར་ཅན་གྱི་མཛད་རིམ་འདྲ་བོ་ཡིན་ན་ག་འདྲ་འདྲ་བོ་ཅིག་གནང་གི་ཡོད། ང་གི་ད་ཞོགས་པ་གཟའ་ཉི་མ་ཞོགས་པ་དེ་ལ་སྒོམ་རྒྱག་གི་ཡོད་ལ། གཞི་ནས་ཁོ་རང་སློབ་མ་ཚོ་མཉམ་དུ་དེ་ན་ཡོད་པ་དང་དེ་ནས་དེ་ཚོ་དེ་ནས་ཉིན་གུང་དེ་ལ་དེ་ང་ཚོ་ཚོགས་པ་ཚོགས་སྒྲོལ་མ་དང་རིན་པོ་ཆེ་མཉམ་དུ་ལ་དེ་བྱང་ཆོག་དང་དེ་ལ་སོགས་པ་ཚོགས་གི་ཡོད་རེད། དེ་ནས་ཕྱི་དྲོ་དེ་ལ་ད་དེ་རིང་ཁ་སང་ནི་སྒྲུང་དཀར་དེ་ཁོ་ཚོ་འགྲེལ་བཤད་རྒྱག་རོགས་ལབ་སོང་། དེ་རིན་པོ་ཆེ་དེ་གར་འགྲེལ་བཤད་བརྒྱབ་སོང་། དེ་སོང་སོང་དེ་སྒྲུང་དཀར་དེ་ཁྲིད་ཡོད་ལ། ད་དེ་ནི་སྒྲོལ་མ་སྐྱབས་བདུན་མ་ལ་སོགས་པ་ཆ་ཚང་ཡོད་རེད། རེད་རེད། དེ་ནས་གཟའ་པ་སངས་ལ་འཆར་ཅན་དེ་མཆོད་རྟེན་ནང་ཁོ་རང་ཚོ་མཉམ་དུ་ལ་ཡང་དེ་རྒྱལ་སྲས་ལག་ལེན་དང་དེ་ནས་ཡང་མཚམས་མཚམས་དེ་ས་ཁོ་རང་ཚོ་གི་མདོ་མི་ནང་ཡི་གི་མི་ལ་རས་པ་གི་མགུར་དང་དེ་འདྲ་ཐོག་ལ་ འགྲེལ་བཤད་རྒྱག་ཐུབ་ཡོད། ཨོ་ལགས་སོ་ལགས་སོ། དེ་ནས་ཕར་ལུགས་བསམ་ལྷ་ཁང་ལ་དེ་ནས་ཡང་ཁོ་ཚོ་དེ་མཉམ་དུ་ལ་མཚམས་མཚམས་དྲི་བ་དྲིས་ལན་བའི་རིན་པོ་ཆེ་དགོངས་པ་ནང་བཞིན་མཚམས་མཚམས་ཡང་དེ་ཚོགས་པ་ཚོགས་དེ་མཚམས་མཚམས་ཉམས་ལེན་བྱེད་དེ་འདྲ་བྱས་ཡོད། དེ་ནས་ཕྱི་དྲོ་དེ་ལ་ད་ཁ་སང་ཡང་རིན་པོ་ཆེ་ང་ཚོ་ཚང་མར་གསུངས་སོང་། བགྲོ་གླེང་བྱེད་རྒྱུ་དེ་དཔེ་གལ་ཆེན་པོ་ཡིན་སོང་། རེད་རེད་རེད། དེ་ནས་ཕྱི་དྲོ་ད་གཟའ་ཉི་མ་ཕྱི་དྲོ་དེ་ལ་དེ་ནས་བགྲོ་གླེང་བྱས། དེ་ནས་ད་དྲ་ཐོག་ནས་སློབ་མ་མང་པོ་འཛོམས་ར། ཁོ་ཚོ་མཉམ་དུ་བགྲོ་གླེང་བྱས་ནས། ད་རིན་པོ་ཆེ་གི་དེ་ཡང་གསུངས་ཡོད་ཀྱང་ཐོག་ནས་ཁོ་རང་ཚོ་འདུག་མི་ཡོད་པའི་སྐབས་སུ་དེ་ག་ལ་ཡང་ཁོ་ཚོ་དེ་ལས་མ་ཡིན་པ་ང་ཚོ་གི་ཕར་མདོ་གི་སྐོར་ནས་མདོ་ཕྱོགས་ནས་ད་གཏིང་ཟབ་པོ་ཤེས་འདོད་ཡོད་གི། ད་ཡང་སྔགས་ཕྱོགས་ནས་ཤེས་འདོད་ཡོད་པ། ད་ག་རེ་ཡིན་ན་ཐོག་ང་ཚོ་གི་བགྲོ་གླེང་དེ་ཐོག་ད་ཕར་ཡོད་རེད། ལགས་སོ་ལགས་སོ། དེ་ནས་ད་དེ་ནས་ཡིན་ན་མཚམས་ཐང་ཐོག་འདུག་མི་དེ་ཚོ་མཉམ་དུ་ལ་དེ་ནས་ ཡང་ཁོང་ཚོ་མཚམས་ཀྱི་ལམ་སྟོན་གནང་གི་ད་རེད་བ། ཡང་ཁ་ཤས་དེར་བལྟས་ས་ད་ར་ང་ར་ཆོ་ག་ཕྱག་ལེན་ཡོད་རེད་བ། རེད་རེད་རེད། ད་གཏོར་མ་དེ་བྱ་ཐང་རེད་རེད། དང་རྔ་རྡུང་དང་འབུད་ཅིང་འདི་དང་དུང་རྒྱག་ལེན། ད་དེ་གལ་ཆེན་པོ་དཔེ་རེད་འདུག་ད་འདྲ་མ་རེད། ཕྱི་རྒྱལ་ལུང་པ་ལ་གཏིང་ཚུགས་དཀའ་ཤོས་གཅིག་དེ་རེད་འདུག་བ། ཁོང་ལ་དེ་ག་རེ་ཟེར་ཡག་ཤོས་ཅིག་དེ་ག་ཚང་མ་མཁྱེན་གྱི་འདུག་བ། ག་རེ་ཡིན་ན་ཁོ་ད་ཆོས་ཚོགས་ཀྱི་དཔེ་ཆ་བཤད་ཡ་ཡིན་ན་འདྲ། ཡང་ཅིག་དེ་ད་ཆོ་ག་ཕྱག་ལེན་ཡིན་ན་དེ་ག་ཚང་མ་ཡོང་འདི། ད་དངོས་གནས་ཆོས་ཚོགས་ད་ཁོ་ཆོས་ཚོགས་རང་ནི་ག་རེ་ཡིན་ན་ཅིག་ཁོ་དགོས་པ་ཀུན་ཚང་རེད། དགོས་པ་ཀུན་ཚང་འདྲ་ཅིག་རེད་དོ། བར་དུ་ཡང་མཁན་པོ་རྣམ་པ་ཁ་ཤས་ད་དཔེར་ན་ཁོ་རང་ཁོར་ཡུག་གི་དབང་གིས་རེད་བ། དཔེ་ཆ་རྐྱང་པ་ལ་ཤུགས་བརྒྱབ་ནས་ཕེབས་བཞག་མཁན་དེ་འདྲའི་གི་གྲྭ་ཚང་རང་གི་ནང་ནས་དེ་འདྲའི་ཕྱག་ལེན་དེ་ཚོ་མ་སྦྱང་མཁན་མང་པོ་རེད་བ་ལ། དེ་འདྲའི་དེ་དཔེ་མི་སྲིད་པའི་དམིགས་བསལ་རེད་འདུག་ད་ཁ་སང་དེ། འོ་དེ། གཟའ་སྤེན་པ་ལ། ཨོ་ལགས་སོ། གཟའ་སྤེན་པ་ལ་དེ། ལ་ལ། སྔོན་འགྲོ་ཅིག་དེ་ཁྲིད་ཀྱི་ཡོད་ལ། དེ་ནས་དེ་གཟའ་སྤེན་པ་ཡང་སྔོན་འགྲོ་ཁྲིད་དུས་དེ་ཁོ་ཚོ་མཉམ་དུ་ད་ན་ནིང་གི་ལོ་ཁ་ཤས་སྔོན་ཁྲིད་ཕར་བཤད་འདུག་ར། དེ་ནས་ད་དེ་རྗེས་ནས་ག་ལེ་ཁོ་ཚོ་མཉམ་དུ་ཉམས་ལེན་བྱས་ནས། ཁྲིད་སྦྱང་གི་ཚུལ་དུ་རེད་ད་ལྟ། མཉམ་དུ་ཉམས་ལེན་བྱས་ངས་འགྲེལ་བཤད་རྒྱག་དེ་ད་རང་མ་སྒོམ། སྒོམ་ཟེར་དེ་ནི་མཎྜལ་སྐབས་སུ་མཎྜལ་བཞག་གི་ཡོད། ཡིག་བརྒྱ་སྐབས་སུ་ཡིག་བརྒྱ་གསོག་བླ་མའི་རྣལ་འབྱོར་སྐབས་སུ་བླ་མའི་རྣལ་འབྱོར་གསོག་ཕྱག་སྐབས་སུ་ད་ང་དེ་མར་བབས་ནས་ཡང་ཆེ་བའི་ཁོ་ཚོ་ཏོག་ཙམ་སྟབས་བདེ་པོ་ཡོད་མེད་འགྲོ་མཚམས་མཚམས་ཡོང་འདུག་མ་སོང་། རེད་རེད་རེད། དེ་ནི་དེ་འདྲ་གཟའ་སྤེན་པ་ལ་ད་སྔོན་འགྲོ་བྱེད། དེ་ནི་དེ་འདྲ་འགྲོ་རེད་ལ་མ་ཡིན་ས། དེ་ཧ་ལས་པ་ར། དཔེ་མི་སྲིད་པའི་དངོས་གནས་ད། ད་རིན་པོ་ཆེ་དགོངས་པ་གཙིགས་གལ་ཆེ་ཤོས་ཅིག་དེ་ག་རེ་ཟེར་ན་བགྲོ་གླེང་ཟེར་ཡ་དེ་དཔེ་ད་གསལ་པོ་གསུངས་འདུག་བ། རེད་རེད། སློབ་མ་ཐམས་ཅད་མཉམ་དུ་བགྲོ་གླེང་ཟེར་ཡ། ད་ཁ་སང་ང་ཚོ་དེ་གུ་རུ་འབུམ་ཚོགས་དང་འབུམ་ཚོགས་མ་རུང་གུ་རུ་གི་སྒྲུབ་མཆོད་ཚོགས་རེད་བ། དེ་སྐབས་སུ་ད་བྱེ་རིག་དང་དེ་ནི་མཁན་པོ་སྨོན་ལམ་ཡོད་རེད། མཁན་པོ་ཚེ་རྗེ་དེ་ནི་ང་ཚོ་ཚང་མ་ད་སློབ་མ་མཉམ་དུ་བགྲོ་གླེང་ཟེར་ཡ་གསུངས་སོང་བ། རེད་རེད། དེ་དཔེ་མི་སྲིད་ཡང་ཡག་པོ་གསུངས་སོང་བསམ་སོང་། རེད་རེད་རེད། དེ་ན་ནིང་ང་འདི་ཡོང་དེ་རིན་པོ་ཆེ་བཀའ་གནང་ནས་ང་ཚོ་བགྲོ་གླེང་བྱས་ཡོད་རེད་རོ། རེད་རེད། རང་དྲི་བ་དྲིས་ལན་བྱས་རེད། ཡིན་ནའི་ངས་དེ་སློབ་ཚན་འདྲ་བ་དེ་བཤད་ཡོད་ས་ཡོད་ད། དེ་འདྲ་ དཔེ་ཡག་པོ་བྱུང་། ད་བར་ད་ཁྱེད་རྣམ་པ་ནི་དཔེར་ན་ཕེབས། དེ་ནས་ནམ་རྒྱུན་ང་ཚོ་བགྲོ་གླེང་ནང་སློབ་མ་ཐོན་ནས་ད་སྟེ་ཅི་ར། ད་རིན་པོ་ཆེ་གི་དགོངས་པ་དེ་དཔེ་མི་སྲིད་པ་རྒྱ་ཆེན་པོ། གནའ་དེང་ཟུང་འབྲེལ་ཡང་གནང་ཐུབ་མཁན། རེད། རེད་འདུག་བ། ངོས་ནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཡིན་པ། དཔེ་རེད། ད་དེ་ཧ་ལས་པ་རེད་འདུག་གོ། རིན་པོ་ཆེ། ནས་ཡང་དེ། ཡ་ཕར་མཇལ་བ་ཙམ་གྱིས་ཁ་སྤྱིར་བཏང་གི་སྲོལ་རྒྱུན་གྱི་བླ་མ་གི་ཉམས་འདྲ་ཡོད་པ་ལ་རེད་བ། རེད་རེད། དེ་ཕྱག་ལས་དེ་གི་སྟེང་ནས་དཔེ་ཁོ་རྒྱལ་སྤྱིའི་རང་བཞིན་ཡིན་པ་རེད་བ། དེ་ཡིན་པ་ཡང་དེ་རེད་འདུག་འདི་ན་ཕེབས་མཁན་མང་པོ་ཡོད་ར། མཁན་པོ་དགེ་བའི་བཤེས་གཉེན། ཡང་ཚང་མ་ལ་ཅིག་ག་རེ་སློབ་མ་ཐམས་ཅད་ལ་འབྲེལ་བ་བྱ་ཡ་ཅིག་ཡ་ཡ། ཚང་མ་གཟིགས་སྟངས་ཅིག་ཡོད་ར། ཅིག་བཀའ་ཆོས་གསུང་ཡ་དང་ཅིག་འདྲ་མཉམ་ཅིག་དེ་དཔེ་གནང་གི་རེད། དེ་གི་ཐུགས་ཁུར་དཔེ་གནང་གི་ཡོད་རེད། དེ་རེད་འདུག་ད་དེ་དཔེ་མི་སྲིད་པ་རེད་ལ། དེ་ནས་བླ་མ་སང་ཁྱེད་འདི་དེ་འདི་རེད། ད་ད་ལྟའི་ཆ་ལ་ད་ཁྱེད་རྣམ་པ་འདི་ཕེབས་ནས་ཐོག་མ་དེ་ཆོས་ཚོགས་དེ་ཕར་ཕྱིན་དེ་འདྲ་བོ་ཡིན་ཟེར་རོ། འདི་རེད། ད་དེ་ལྟར་འདྲ་བོ་ཡིན་ན་ཁོ་འཛམ་བུ་གླིང་ས་ཆ་ག་ས་ག་བ་དཔེར་ན་མཁན་པོ་ད་བསམ་གྲུབ། བསམ་གྲུབ་ཚང་གི་ད་ཅིག་ག་རེ་ཟེར་དགོས་རེད། གཙོ་བོ་ཐད་ཀར་བཙུགས་བཞག་པ་ཟེར་ན་འདྲ་འདྲ་དེ་འདྲའི་ཡང་མང་པོ་ཡོད་ས་རེད་བ། རེད། དེ་མིན་ན་ད་ང་ཚོ་དངོས་གནས་ད་བླ་མ་རྣམ་པ་འཛིན་སྐྱོང་གནང་བསྡད་པ་མང་པོ་ཞིག་ཡོང་འདུག་བ། ད་ང་ཚོ་ད་ལོ་སེན་ཅི་ལ་ཡོད་རེད་བ། རེད་རེད་རེད། བླ་མ་ཀ། བླ་མ་ཀ་བེ། བླ་མ་ཀ་བེ་ཡི་ཆོས་ཚོགས་ཟེར་ཡ་རེད་བ། ད་དེ་འདྲའི་རིགས་དེ་ཚང་མ་དེ་མགར་ཆེན་རིན་པོ་ཆེའི་འཕྲིན་ལས་དང་ཁོ་རྩ་བ་ཡན་ལག་འབྲེལ་འདུག་ར། ད་ད་ལྟའི་ཆ་ལ་ཡིན་ན་ད་ཁྱོན་བསྡོམས་འདྲ་བོ་ཡིན་ན་ག་ཚོད་ཡོད་ས་རེད། ད་བདུན་བརྒྱད་ས་རེད། ལགས་སོ་ལགས་སོ། ད་འདི་དང་པོ་འདི་བཙུགས་ཚར་དུས་དེ་ཨ་རི་ནང་ལ། དེ་རེད། ངས་འཛམ་གླིང་ལ་ཤོད་དགོས། ཨ་ལ་བྱེ་བྲག་དབང་དུ་བཏང་ན་ཨ་རི་ལ་བདུན་བརྒྱད་ཅིག་ཡོད་ས་རེད། རེད། དེ་ནས་དེ་ལས་གཞན་པ་རྒྱལ་ཁབ་གཞན་པ་ལ་མང་པོ་ཡོད་རེད་པས། རྒྱལ་ཁབ་གཞན་པ་ལ་ད། ཝེད་ནམ་དང་ཨུ་རུ་སུ་དང་། ད་དེ་ཚོ་ལ་ཡོད་རེད། ལགས་སོ་ལགས་སོ། ད་ཆོས་ཚོགས་མིང་འདྲ་མིང་འདྲ་མང་པོ་ཡོད་རེད། ལགས་སོ་ལགས་སོ། ད་གཙོ་བོ་ཡུ་རོབ་དངོས་གནས་ན་འཇར་མ་ནི་དེ་གཙོ་བོ་རེད་ལ། ཧོ་ལགས་སོ། འཇར་མ་ནི་མུ་ནིག་ལ་ས་དེ། བླ་མ་ཚེ་རིང་། སྒྲུབ་དཔོན་ཚེ་རིང་། དེ་འདི་རྗེས་ལ་ད་བཙུགས་རྒྱུ་ཚང་མ་འདྲ་རེད། དེ་གི་རྗེས་ལ་དེ་ནི། དེ་གི་རྗེས་ལ་བཙུགས་རྒྱུ་དེ་རེད་དོ། རྗེ་རིན་པོ་ཆེ་དང་པོ་འདི་བཙུགས། གཉིས་པ་དེ་བཙུགས་དོ་ར། འཇར་མན་ལ། ལགས་སོ། མིང་ཡང་དེ་འདི་རྗེས་ནས་དེ་ཕྱིར་ཆགས་ཡོད་རེད། ལགས་སོ། ད་ར་ཝ་ཤིང་ཊོན་ཌི་སི་དེ། ལགས་སོ་ལགས་སོ། ད་ནི་ད་མིང་ད་ར་དེ་ལ་ད་ནི་ཆོས་ཚོགས་དེ་ལ་དྷརྨ་ཟེར་ཡ་མ་རེད་ལ། འདི་མ་ཧཱ་ཡ་ན་རྫོང་ལ་རེད་ཟེར། ལགས་སོ། དེ་ནི་དེ་ལྟར་མ་ཡིན། ལགས་སོ། ད་ང་ཚོ་འདི་འོག་ལ་འདི་ཕར་འགྲོ་འདི་ཡར་འགྲོ། ད་ནི་དེ། ལགས་སོ། འོ་རེད་ལགས། དེ་ད་ལྟ་ད་འཇར་མན་རེད་འདུག་ཨ། གཉིས་པ་ཨ་རི་གཙོ་བོ་རེད་འདུག་ཨ། དེ་ནི་ཡོ་རོབ་ད་དེ་ན་ནིང་ང་འདི་ཡོང་དེ་དཔེར་ན་ར་ཤི་ཡ་དང་ཡུ་ཁུ་རེན་དང་དེ་ས་ཁུལ་ནས་ ཆོས་ཚོགས་དེ་ལ་དེ་ཁང་པ་རེད་ནི་ཆེ་བོ་མ་དེ་ཆོས་ཚོགས་ཡོད་རེད། ལགས་སོ་ལགས་སོ། ཨི་ཟི་རེ་བ་ཛ་ས་ད་ར་མ་རྒྱག་འདུག་ས་དེ་རེད་ལ་འོ་རེད། ཨོ་ལགས་སོ་ལགས་སོ་ལགས་སོ། དེ་ན་དེ་ནི་ཡུ་ཁུ་རེན་ར་ཤི་ཡ་དེ་ནི་ཕོ་ལན། དེ་ནི་རྒྱལ་ཁབ་མང་པོ་ཅིག་ཡོད། 10 20། ཕོར་ཅུ་གལ། ད་དེ་ནི་ཝེ་ནམ། དེ་གཅིག་ཆོས་ཚོགས་དེ་ཚོ། སི་པེན། སི་པེན་ན། དེ་ཐའེ་ཝན་ནི་ད་སྨོས་མ་དགོས་པ་རེད། རེད། སིང་ག་ཕོར། སིང་ག་ཕོར། ཐའེ་ཝན། ཐའེ་ཝན། ཐའེ་ཝན་དཔེ་རི་ཁྲོད་ད་དཔེ་ཆེན་པོ་ཡོད་རེད། རེད། ང་ཚོ་ཧ་གོ་རེད་ད་ཐའེ་ཝན། ཁ་ན་ཌ། འདི་ནང་ན་མཆོད་རྟེན་ནང་ཅིག་ཕེབས་གནང་གི་ནི། རེད། མཆོད་རྟེན་ནང་རེད། ད་འདི་མཆོད་རྟེན་འདི་འདྲ་བོ་ཡིན་ན་ན་ནིང་སྐྱབས་རྗེ་མགར་ཆེན་རིན་པོ་ཆེ་ལ་ང་རང་སྒེར་ངོས་ནས་བཅར་འདྲི་ཞུ་ས་དེ་དེ་རེད། དྲི་བ་དྲིས་ལན་ཞུ་ས་རེད། བགྲོ་གླེང་ཞུ་ས་རེད། རིན་པོ་ཆེ་དེ་སྐབས་ཀྱི་འདི་སྐབས་ཀྱི་མཆོད་རྟེན་ངོ་སྤྲོད་རྒྱས་པ་གནང་སོང་བ་ལ། དེ་འདི་ད་དེ། ཨོ་ཡ། ཨོ་ལགས་སོ་ད། དེ་ནས་ངས་ཤག་ཅིག་ཕུལ། ད་ཅི་ག་ནས་ནང་ན་ནང་ཡོད་སོགས་རྒྱུ་མཚམས་ཀྱི་ཁེ་མེད་ཁྱད་པར་མ་རེད་ལ། སངས་རྒྱས་ལ་ཕྱག་འཚལ། ད་འབྲུག་ཤོག་གི་སངས་རྒྱས་ལ་ཕྱག་འཚལ་བ་ད་དེ་རང་གི་ང་དེ་ག་རེ་རེད་དེ། ཆོས་ཚོགས་ཡོད་ས་དེ་ས་ཆ་དེ་ནི་ཁྱོད་ནི་ཁ་ལ་ཡོང་བ་དེ། མེག་སི་ཀོ་རེད། མེག་སི་ཀོ་རེད། ད་ཁྱེད་མེག་སི་ཀོ་ལ་ཕེབས་རོགས་ལ། ད་ངས་དེ་མེག་སི་ཀོ་ལ་ད་ལྟ་དེ་འདྲའི་གི་མཆོད་རྟེན་བཞི་བཞེངས་ཀྱི་ཡོད་རེད། ལགས་སོ་ལགས་སོ། མཆོད་རྟེན་བཞི་ཡོད་རེད། ད་དེ་སྐྱབས་རྗེ་མགར་ཆེན་རིན་པོ་ཆེ་ཁྱེད་ཀྱིས་མཁྱེན་གྱི་རེད་བ། རེད། ཁོང་ཐུགས་ཀྱི་དགོངས་པ་གི་ད་དཔེ་རྩ་ཆེ་ཤོས་འདྲ་བོ་ཅིག་ཁོ་རང་རང་གི་ཅིག་དགོངས་པ་གི་ཐོག་ནས་བཞེངས་ཡོད་རེད་བ། རེད་རེད། དེ་ནས་ད་འདི་ན་ནང་དགེ་འདུན་རིན་པོ་ཆེ་ཕེབས་ཏེ་ང་རྟག་པར་ཡོང་དེ་རེད་བ། ལགས་སོ། འདི་དཔེ་ད་གལ་ཆེན་པོ་ཁོང་བཞེངས། དེ་ནས་འདི་མཆོད་རྟེན་དེ་བཞེངས་ནས་ན་སློབ་མ་ཐམས་ཅད་སྒོམ་རྒྱག་ཡ་དང་ཉམས་ལེན་བྱེད་ཡ། ལགས་སོ། ཨ་ནི་དམིགས་བསལ་གྱི་ད་ག་རེ་ལབ་གི་ཕན་ཐོགས་དཔེ་མི་སྲིད་ཆེན་པོ་ཡོད་བ། དེ་ནས་མང་པོ་གསུངས་གནང་སོང་། རེད་རེད་རེད། ཨ་ནི་ངས་རིན་པོ་ཆེ་ལ་ད་ངས་བརྒྱད་བཞེངས་ཐུབ་པ་ཅིག་ངས་ག་རེ་ཟེར་ན་དེ་འདྲའི་ཅིག་ཞུ་ཡིན། རིན་པོ་ཆེ་བརྒྱད་བཞེངས་ཐུབ་པ་ཟེར་ཡོང་ཞུ་ཡིན། ད་ཁས་ལེན་ར་བཟོ་གི་མ་ར། རེད་རེད། དེ་འདྲའི་ཅིག་ཞུ་ཡིན། གང་ཡིན་ཟེར་ན་འདི་མཆོད་རྟེན་འདི་ལ་ཟུར་བརྒྱད་ཡོད་རེད་བ། རེད། ད་རྟེན་འབྲེལ་འདྲ་བོ་ཅིག་གི་བརྒྱད་དེ་ཡག་པོ་གདའ་ཟེར། ད་ལྟ་དེ་གི་མེག་སི་ཀོ་ལ། མ་རེད། སྤྱིར་བཏང་གི་མཆོད་རྟེན་བརྒྱད། ད་དེ་རྦད་དེ་ཉུང་དྲགས་རེད། ད་ཁྱེད་སེ་ཝན་ཨི་ལེ་ཝན་ནང་བཞིན་དགོས་རེད། དངོས་གནས་རེད། རེད་རེད། ད། བརྒྱད་དང་བརྒྱད་མ་མཐའ་གཅིག་དངོས་གནས་བཞི་གཅིག་གཅིག་ད་འཆར་གཞི་བཞག་ནས་ར། ད་བརྒྱད་བཞེངས་ཁ་ལོ་ད་ཞོ་རེད་བསམ་སོང་ར། ད་ད། ཧང་སང་ཡག་གི་ད་ངས་ག་རེ་ཟེར་དེ་ལ་ཡར་ཐོགས་སུ་མེད་ཀྱོག་ཅིག་ད་ཁས་ལེན་བྱེད་ར། ད་ད་ཕལ་ཆེར་ད་གདེང་འགྲུབ་ཚར་རེད་ད། ལགས་སོ། ད་གདེང་འགྲུབ་འགྲོ། ད་བརྒྱད་དང་བརྒྱད་ཡིན་པ། ད་བརྒྱད་ད་ཡོད་བ་ལམ་ཁ་ལ་ཡང་ཡོད་བ་ལ་ཕལ་ཆེར་13་ཙམ་འདྲ་བོ་ཅིག་ཡོང་ས་རེད་བསམ་ཡ་འདྲ་བོ་རེད། ད་དེ་འདྲ་ཟེར་དེ་ག་ལེ་ག་ལེ་ད་ཁྱེད་ཀྱིས་གསུངས་པ་ནང་བཞིན། གཅིག་གྱུར་ཅན་གྱི་དངོས་གནས་ཡིན་དགོས། ད་བརྒྱ་བརྒྱད་ཟེར་ག་རེ་ཡིན་ན་ད་གང་ཐུབ་ཐུབ་ད། ལགས་སོ་ལགས་སོ། བཞེངས་ཐུབ་ཡ་དེ་འདྲ་འབད་བརྩོན་བྱེད་ཀྱི་ཡིན། ལགས་སོ་ལགས་སོ། འདི་དཔེ་མི་སྲིད་ཡག་པོ་འདུག་གང་ཡིན་ཟེར་ན། ད་ལྟ་མང་ཆེ་ཤོས་ངས་བཞེངས་ཡག་འདི་ཚོ་ད་ཅིག་འབད་བརྩོན་བྱེད་ས་འདྲ་བོ་དེ་ཕྱི་མ་དག་ས་ལུང་པ་འདུག་བ། རེད་རེད་རེད། ད་ནང་པ་ཅིག་ནི་ལྷ་ཁང་མེད་རྒྱུ་དགོན་པ་མེད་རྒྱུ་ཅིག་ད་རྒྱལ་ཁབ་མང་པོ་ཡོད་རེད་བ། རེད་རེད། དེ་འདྲའི་ནང་ཅིག་འགྲོ་བ་ཐོབ་ད་རེད་བ། དེ་འདྲའི་གི་ས་གནས་དེ་འདྲའི་ཅིག་ལ་ད་ཨེ་འདྲའི་ཅིག་བཞེངས་བཞག་ན། ཨ་ནི་ཁོ་རང་ཚོ་ག་རེ་ཟེར་ན་རང་བཞིན་གྱི་ཅིག་རྟེན་ཅིག་ཡོད་པ་ཅིག་རེད་རེད། ཨ་ནི་ཅིག་ནང་པ་གི་ག་རེ་ཟེར་ང་ཚོ་ཅིག་སོང་བ་ཙམ་མ་ཡིན་པར་ཡང་ད་ན་ཅིག་ཁོ་རྟེན་ཅིག་ཡོད་ཚར་ན་ཁོ་ཚུགས་བརྟན་པོ་འདྲ་བོ་ཅིག་རང་བཞིན་གྱི་དེ་ན་ཁོ་རང་ཚོ་རྒྱུན་ལྡན་འགྲོ་ས་འདུ་འཛོམས་བྱེད་ས་ཨ་ནི་ཉམས་ལེན་བྱེད་ས་འདྲ་བོ་ཅིག་ཆགས་འགྲོ་འདུག་བ། དེ་ཡིན་དུས་དེ་ད་ཕྱི་མ་དག་ས་ལུང་པ་དེ་ཚོ་ལ་འདི་ག་རེ་ཟེར་ན། ལྷ་ཁང་ཅིག་བཞེངས་དགོས་ལབ་ན་ཁོང་དེ་ཡ་ས་ཅིག་ཅིག་དབྱིངས་མེད་ཀྱོག་འདྲ་བོ། རེད། ཨ་ནི་ག་རེ་ལབ་དགོས་རེད། ཁོ་རང་ཚོ་ཅིག་མོས་པ་དེ་ཡ་ས་མི་འདུག་ད་འདི་མཆོད་རྟེན་དེ་ནི་རྟེན་དེ་འདྲ་བཞེངས་དེ་ནི་དཔེ་མི་སྲིད་ག་རེ་ཟེར་ན་ཡག་པོ་ཡོད་བ་ཕན་ཐོགས་ཡོད་བ། འདི་ཉམས་ལེན་བྱེད་ས་དེ་འདྲ་ཡོད་བ་དེ་འདྲ་སྐད་ཆ་བཤད་ན་ད་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཡིན་ས་རེད། རང་བཞིན་གྱི་མི་དེ་ཚོ་ཅིག་དེ་ཡིན་དེ་ཡིན་ཚོ་དེ་ནི་དང་བླངས་ཟེར་གི་དེ་འདྲ་མང་པོ་དོང་ཡོང་འདུག་དེ་འདྲ་འདྲ་བ་ཅིག་གི་ཐོག་ནས་ད་འདི་ད་ལྟ་བཞེངས་གི་ཡོད་ལ། ལགས་སོ་ལགས་སོ། ད་འདི་དཔེ་ནི་ན་ནིང་རིན་པོ་ཆེ་ང་ལ་གསུངས་སོང་། དང་པོ་ངས་བཞེངས་དུས་བུ་ཉི་མ་ང་གཉིས་རྩོད་པ་རྒྱབ་ཡིན་གསུངས་འདུག་བུ་ཉི་མ་ད་རྩེད་མོ་ར་ད་ནི་ད་ཅི་རེད་ཟེར། ད་མཆོད་རྟེན་ང་ཚོ་ནམ་རྒྱུན་མཆོད་རྟེན་འདི་རིགས་བཞེངས་སྟངས་ཤིག་ཡོད་རེད་བ། ད་འདི་མཆོད་རྟེན་འདི་མ་ལྷ་ཁང་མ་ག་རེ་རེད་སོགས་སོང་གསུངས་འདུག་ང་འདི་རིན་པོ་ཆེ་དགོངས་པ་བཞེས་སྟངས་དེ་དེང་སང་བཤད་སྟངས་ནི་གསར་བརྗེ་འདྲ་བོ་ཅིག་མཐོང་སོང་། ངས་ནི་ཡིན་ན་ཅིག་ཡོད་ར་དམིགས་བསལ་གི་མཆོད་རྟེན་འདི་རེད། དེ་ཡིན་ན་མཆོད་རྟེན་ཡིན་པ། བེད་སྤྱོད་ཡོད་པ། དེང་སང་བཤད་རྒྱུར་འཛམ་གླིང་དེ་ཟེར་བ་ར་环保ཟེར་འདུག་བ། ད་འདི་རིན་པོ་ཆེ་དགོངས་པ་བཞེས་པ་ཡིན་ན་སྒྲུབ་གྲྭ་བཤད་གྲྭ་མཆོད་རྟེན་གསུམ་ཆགས་བསྡད་ཡོད་རེད་ད། ད་འདི་ཡིན་ན་བཞུགས་ནས་འདི་འདྲ་བྱས་ཁྱེད་རང་དེ་མཚམས་བསྡད་དེ་སྒོམ་རྒྱབ་ས་ཡོད་རེད་གསུངས། འདི་ཕར་ལྟ་ཡི་བྱང་ཆུབ་ཀྱི་ཕྱོགས་ཆོས་སུ་སེམས་ད་ཡང་ག་རེ་ཡིན་ན་རྣལ་འབྱོར་བཞི་ལ་སོགས་པ་འདི་ངས་ཇི་ལྟར་ཤེས་མར་ནང་དོན་དེ་རེད་འདུག་བ། ད་མདོ་སྔགས་ཀྱི་གནད་ཚང་མ་བསྡུས་བཞག་རྒྱུ་ཕར་ལྟ་བཞག་ན་སློབ་སྦྱོང་ཆགས་འགྲོ་རེད། དེང་སང་དང་སློབ་སྦྱོང་ཟེར་བ་དེ་སྔ་ཆད་ཀྱི་མ་ཡིན་པ་དངོས་གནས་ཆུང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 ་ཕར་PPT་བཏང་བཞིན་བྱས་ནས་བསྟན་ཡ་ཡོད་པ་ཞིག་གི་ཐོག་ནས་དེ་འདྲ་དགོས་འདུག་ཨ། དེ་ཐོག་བསྡད་བཞག་ན་ལམ་སང་མི་གཅིག་གིས་དེའི་ནང་གང་ལ་ཁོ་རང་བསམ་ན་དབྱིངས་འདྲ་བོ་གང་སླེབས་ན་དེ་དེའི་ནང་ལ་ཧ་གོ་རོགས་ད། དེ་སློབ་སྦྱོང་ཆགས་འགྲོ་འདུག་གསུངས་འདུག་དེ་ནས་ཁོ་རང་གསུང་རྒྱུ་ཡོད་རེད། ད་དེ་གི་སྤྱིར་བཏང་གི་བྱས་ན་མཆོད་རྟེན་རེད་བ་ད། ངས་དེ་བསམ་ཡིན་གསུངས་འདུག་ང་ཧ་ལས་སོང་དེ་དགོངས་པ་བཞེས་སྟངས་དེ། ཨ་ལགས། ཁོང་གི་དེ། རིན་པོ་ཆེ་གི་གྲལ་བཞག་འདུག་བ། དེ་ལྟ་དེ། ལས་བཞག་ཆེད་དུ་དེ་ནས་སོ་བཞག་ལ་དེ་དེ། ཡ་འདི་དཀར་པོ། དཀར་པོ། རེད་འདི་དཀར། དངོས་གནས་རེད་འདུག་བ། འདི་ཚང་མ་རིན་པོ་ཆེ་གང་ལྟར་འདི་རེད། དཀྱིལ་འཁོར་གྱི་ད་གསར་པ་གསར་རྐྱང་ཕྱི་ནས་མེད་པ་རེད་ལབ་ན་དེ་འདྲ་ཡང་རེད་མི་འདུག་དེ་ལྟ་ཡིན་མེད་ད་ཅིག་ཁང་པ་བརྩེགས་པའི་མཆོད་རྟེན་ཡོད་རེད། མི་མང་ང་ལུགས་སྲོལ་ད་མཆོད་རྟེན་བཞེངས་ཡག་ཀྱང་ཨིན་ཌོ་ནེ་ཤི་ཡ་གི་ས་ཆ་དེ་སྦ་ལི་དེ་ཚོ་ཁ་ཤས་ཅིག་འདུག་རེད། མཆོད་རྟེན་རྙིང་པ་དེ་འདྲ་ལ་འདི་ནང་བཞིན་གཅིག་པ་འདུག་ཟུར་བརྒྱད་ཡོད་ཀྱོག་ཅིག་ཨ་ནི་ནང་ལོགས་ལ། ད་དུང་གདོད་མའི་མི་རིགས་ཀྱི་མཆོད་རྟེན་ཡང་འདུག་སོང་སོང་རྒྱལ་ཁབ་ཚོ་གི། ཡ་ཆུ་ཚོད་དང་ཟུར་བརྒྱད་ཀྱི་གཟུགས་ཡག་ཀྱོག་དེ་འདྲ་སྔོན་མ་མཆོད་རྟེན་རྙིང་པ་དེ་འདྲ་རེད་འདུག་ནང་པ་གི། ད་ལྟ་ད་གདོད་མའི་མི་རིགས་རྙིང་པ་ཕར་ལྷོ་ཨ་ཧྥི་རི་ཀ་ཨ་མི་རི་ཀ་རེད་བ། ལྷོ་ཨ་མི་རི་ཀ་གི་མི་རིགས་དེ་འདྲ་གི་ཅིག་རྟེན་འདྲ་བོ་ཅིག་བཞེངས་ན་ཡང་ཁོ་ཚོ་འདི་ནང་བཞིན་ཡོད་མ་རེད། ད་ང་ཚོ་འདི་ནས་ཡང་གཟུངས་འཇོག་དང་རྟེན་དེ་ཚོ་ཆ་ཚང་ཡོད་རེད་བ། ཡོད་རེད། དེ་ཡོད་མ་རེད་མ་གཏོགས་དེ་ཟུར་གྱི་འགྲོ་སྟངས་ཅིག་ཡོད་རེད་བ། དེ་ཡོད་ཟེར། དེ་ཆ་ཚང་ཁོ་ཚོ་ལ་འདི་འདྲ་དེ་ནས་རིན་པོ་ཆེ་ན་ནིང་དེ་གསུངས་སོང་ལ། ད་སངས་རྒྱས་དཔའ་བོ་རབས་བདུན་བཞག་དེ་འདི་ལ་གཅིག་དེ་ད་བུད་མེད་ཀྱི་རྟེན་ཅན་གྱི་དེ་གི་སངས་རྒྱས་མིན་ན་ང་ཨ་མི་རི་ཀ་གི་ད་རྙོག་དྲ་བཤད་དགོས་རེད་ཟེར། ལགས་སོ། དེ་ཆབ་ཚ་བོ་ཞིག་དང་བཙུན་མོ་རྣམ་པ་ཡིན་པ་ལ་དོན་གྱི་དངོས་གནས་དེའི་ཡུལ་དེའི་འདུ་ཤེས་འཛིན་སྟངས་དང་དཔེ་འབྲེལ་བ་ཆེན་པོ་ཅིག་ཡོད་རེད་བ་ལ། དེ་ཁ་ཤས་ཅིག་ནི་ང་ཚོ་དེ་བསམ་བློ་འཁོར་རུ་མ་གཏོགས་ཁོང་ཚོ་འགྲོ་ཡིན་ན་ཅིག་དང་ག་རེ་ཅིག་ནི་བུ་མོ་མེད་རེད་ཟེར་ཡ་ཅིག་ཨ། མཁན་པོ་ཡོད་ན་མཁན་མོ་མི་འདུག་ཨ་ཟེར། རིན་པོ་ཆེ་བུ་མོ་ཡོད་རེད་ཟེར་རྟག་པ་ལབ་འདུག་ཨ་དེ། དེ་རིན་པོ་ཆེ་དངོས་གནས་ཅིག་ག་རེ་ཟེར་དགོས་ར། ཡུལ་དེའི་གནས་སྐབས་ལ་སྟོན་པའི་དགོངས་པ་ཆེ་ས་ཆུང་ས་ཚང་མ་ནས་རང་བཞིན་གྱི་ཚང་མ་ལ་དགོངས་པ་བཞེས་ཐུབ་འདུག་ཨ། ཡུལ་དེ་ལ་གཏོང་ཡོད། ལགས་སོ། དེ་ནས་ང་ཚོ་ཡང་བསྐྱར་མུ་མཐུད་ནས་ཅིག་མཇལ་རོགས། ལགས་སོ། ད་འདི་སྐོར་འདི་དེ་ཡང་ཅིག་དམིགས་བསལ་གྱི་ཁྱེད་ཀྱི་ནམ་རྒྱུན་འདི་ལ་དེ་གི་ཆགས་པ་དང་ནི་བཞེངས་པ་དང་འཇམ་པོ། འདི་དེ་ཡང་ཅིག་སྤྱོད་ལམ་རྣམ་བཞི་གི་དེ་གི་ཉམས་ལེན་གནང་ས་གཙོ་བོ་ཞིག་རེད་ཟེར་འདི་ཁོ་ཚོས། དེ་ནས་ཁྱེད་ཀྱི་འདི་སྐོར་དེ་ཅིག་གསུང་རོགས། རེད་ལ། ལོ་ཁ་ཤས་སྔོན་ད་ལྟའི་ས་དེ་ལ་དེ་དགུན་ཁ་རྟག་པར་ཆགས་པ་ཆགས་འདུག་རྒན་རང་མ་ཚིག་སྔོན་ནས་ཆགས་པ་ཆགས་འདི་ཉི་མ་གཅིག་ལ་ཐེངས་མ་གསུམ་ཙམ་འགྲོ་བཅག་ནས་དོ་བའི་འདི་དགོས་ལ་ག་ཡིན་ཟེར་ན། དེ་རིན་པོ་ཆེ་སེམས་ཅན་ཐམས་ཅད་ད་མཐོང་དེ་ན་ཆོས་ཡོད་དཀོན་པོ་རེད་ལ། དེ་ཆེད་དུ་དེ་ནས་གཙོ་གཟིགས་གནང་རྒྱུ་རེད། དེ་ནས་རྟག་པར་ཆགས་པ་བཅག་དེ་ནས་མཁན་འགྲོ་དུས་དེ་ཁ་དང་འགེབས་དེ་འདྲ་བྱས་ཡོད། དེ་ཞེ་དྲག་ཞེ་དྲག་ཕན་གྱི་མི་འདུག་དེ་ནས་རྟག་པར་དེར་འགྲོ་དེ་བཅག་དོ་བའི་དེ་ནས་ཤ་བ་སྦྲུལ་རི་བོང་སི་བྱིའུ་ཡོད་བ། བྱིའུ་རིགས་འདྲ་མི་འདྲ། དེ་ནས་སེམས་ཅན་འདྲ་མི་འདྲ་གི་དེ་མཐོང་འདུག་དེ་ཆོས་དང་ཕན་ཐོགས་ཆེན་པོ་ཡོང་ཡོང་འདུག་ལ། ད་ཡིན་ན་ང་དཀའ་བ་སྤྱད་མ་དགོས་ཆགས་སོང་། ད་ལོ་གནམ་གཤིས་དྲོན་པོ་རོ། ཁྱོད་ཁེངས་མི་ཐུབ། ཨ་ལས་ད་ལོ་ད་གནམ་གཤིས་དགུན་ཁ་དར་མ་ཆགས་རོ། དར་ཆགས་མ་སོང་། ལགས་སོ། ད་འདི་ལ་མདང་དགོང་ང་ཚོ་རིན་པོ་ཆེ་ཕར་ཤོག་དེ་ཕེབས་རོ། རེད་ལ། དེ་སྒོ་ནས་ཡར་ཤ་བ་གཉིས་ཡར་སླེབས་འོང་འདུག་ངས་དེ་བརྙན་ཚང་མ་བླངས་ཤག་ཤ་བ་དང་རི་ཕག་དང་དེ་སོགས། སེང་གེ་ཡང་ཅིག་གཟིགས་རེད། དེ་རིན་པོ་ཆེ་སོང་སོང་དེ་སེང་གེ་སེང་གེ་དེ་ཁྱད་མཚར་རེད། ད་ང་དོ་ཟེ་ཆེར་ཤོག་ང་ཕན་ཐུག་ས་དེ་ཕེབས་རིན་པོ་ཆེ་གཟིམ་ཆུང་གཉིས་འབའ་ཙ་མཐོ་རོ། ང་གི་ཐུག་ས་ཆེར་ས་ཆ་དེ་ཤོག་ཡ་ཡ་ཡ། ད་ཨེ་ནི་ཕར་འགྲོ་འགྲོ་ས་ཡོད་ས་རེད། ཡོད་རེད། དེ་ཡིན་ན་ད་འདི་ཞིག་དེ། ད་འདི་སྐོར་དེ་བླ་མ་བུ་ཉི་མ་ཁྱེད་ཅིག་གསུངས་ད་ལགས། འདི་དེ། འདི་མ་ཡུམ་གྱི་དྲིན་དྲན་ཆེད་དུ་ལགས་སོ། རིན་པོ་ཆེ་མ་ཡུམ་འདི་རེད་ལ། ལགས་སོ་ལགས་སོ། ཁོང་འདི་ཁྱེད་དངོས་སུ་མཇལ་ཡོད་རེད་བ། དེ་སྔ་མོ་ད་རིན་པོ་ཆེ་ཐེམ་པར་གནམ་གྲུའི་ནང་ནས་ཕེབས་ནས་ན་ཁྱེད་རྣམ་པ་ཅིག་གསུངས་སོང་སྔ་མ། མ་ཡིན། ང་ཐེངས་མ་དང་པོ་དུས་གོམ་པ་རྒྱབ་སོང་། ལགས་སོ། རིན་པོ་ཆེ་དང་མཉམ་དུ། མཉམ་དུ། དེ་དུས་ཟླ་བ་གཅིག་ 70 སྟོང་གྲངས་ཡིན་གྱི་རེད་ད། དེ་དུས་88ལོ་ལ། 88ཨོ་ཇི་ཚ་ཨོ་ཚ་རེད། དེ་ནས་ང་དེ་རྒྱབ་89ལོ་ལ་ ཅིག་སོང་དུས་དེ་དུས་ང་ཐེམ་པ་རྣམས་འདི་ན་སོང་། ང་ཐེངས་མ་གཉིས་མཇལ་ཡོད། མ་ཡང་98ལོར་དེ་ནི་ཞིང་ལ་ཕེབས་སོང་། རིན་པོ་ཆེ་ཨ་ན་འཇོག་དེ་རིང་ཝ་ཤིང་ཊོན་ཌི་སི་བཞུགས་དུས་དེ་ཉིན་མོ་དེ་ནི་ཞིང་ལ་ཕེབས་སོང་། དེ་མ་ཡུམ་ཤར་བཞུགས་ཚུལ་བཞུགས་འདོད་པ་ཁྱེད་རྣམ་པས་ག་དུས་གོ་སོང་། ཤར་བཞུགས་དུས་ད་རིན་པོ་ཆེ་བཙོན་ཁང་ནང་མ་འགྲོ་གོང་ནས་མ་ལས་ཀུན་ད་90། 70། 80མ་རེད། 77 8ས་ལ་གོ་ས་ད་དེ་ནི་རིན་པོ་ཆེ་དེ་རིང་79ལོ་ལ་ད་མ་ཡུམ་ལ་བཀག་ནས་དེ་རིང་བཙོན་ཁང་ནང་ནས་མ་སླེབས་ཡོད་མ་རེད་དེ། དེ་ནི་དགོངས་པ་ཞུས་ནས་མ་ཡུམ་ལ་ཏོག་ཕེབས་སོང་། ཡ། ལགས་སོ་ལགས་སོ་ལགས་སོ། དེ་དུས་ལ། དེ་དུས་ལ་མཆིམས་འཇམ་ཞུས་ནས་ད་ཁོང་རང་བཙོན་གྲོགས་ཚེ་འདི་བཀའ་བརྒྱུད་དགོན་པ་རེད་ལ། ཀརྨ་བཀའ་བརྒྱུད་མགོན་པོ་དགོན་པ་གི་བླ་མ་ཆེ་ཡ་རེད། ཁོང་རྣམ་པ་གཉིས་ཕེབས་སོང་། ཁོང་ཞབས་བཏང་རང་། ལགས་སོ་ལགས་སོ་ལགས་སོ། རིན་པོ་ཆེ་ཞབས་བཏང་ཐེངས་མ་གཉིས་ལ་ཕེབས་མྱོང་། མ་ཡུམ་གྱི་མ་ཡུམ་མཇལ་ས། དཔེ་མི་སྲིད་པ་ར། ད་འདི་ཨ་མ་བདེ་སྐྱིད་གཡང་འཛོམས་རེད་དོ། མ་ཡུམ་གྱི་མཚན། ནམ་རྒྱུན་བདེ་དགའ་བདེ་ང་ཁ་ཉིན་འདི་རྟག་པར་བསྡད་ཡོང་གི་ཡོད་དེ། ལོ་ན་རེད་དར་དགོངས་98ལ་ཕྱིན། འདི་ད་ཤིང་འདི་གཙོ་བོ་རིན་པོ་ཆེ་རང་གིས་བཙུགས་པ། མ་རྒན་དགེ་རྩ་ཆེ། ལགས་སོ་ལགས་སོ། ར་ཅན་དགེ་རྩ་འདི་ན་སངས་རྒྱས་སྨན་བླའི་གཟུངས་རེད་འདུག་འདི་ཁ་སང་ཁ་ཉིན་ང་ཚོ་དུ་ཡོང་དུས་འདི་མེ་ཏོག་སྐྱེས་འདུག་ད་ལྟའི་ས་ཡིན། ད་ལྟ་མེ་ཏོག་འདུག་བ། ཨོ་ལགས་སོ། ཨོ་ཡ་ཡ་ཡ། ལགས་སོ་ལགས་སོ། ཨོ་ཡ། མཁན་པོ་སང་ཨ་ནེ་ལགས་སྔོན་ལ་བཏང་ཤར། ད་ཁྱེད་དེ་ཇི་ན་ཤ་རང་བཞིན་གྱི་དེ་དེ་ལགས་དང་། འདི་ལ་སི་ཁ་ལག་བྲིས་ས་འདུག་བ། དེ་འདི་ནི་མཆོད་རྟེན་གྱི། དེ་མཆོད་རྟེན་ནང་ད་སངས་རྒྱས་ཚེ་འབུམ་དང་སྔགས་སོ་སྔགས་ཡོད་ར། རེད་རེད། སངས་སྔགས་སུ་འདུག་ག་རེད། དེ་ནི་སི་ཁ་ལག་བྲིས་མི་ན་ཅི་སེམས་ཅན་ཅང་མཐོང་ས་བས་ཚེ། སེམས་ཅན་དེ་ཚོ་ཁོ་རང་ཚོ་ལ་ཨ་ན་དངོས་གནས་བས་ན་ཞིང་ཁམས་འདྲ་བོ་ཆགས་དེ་ལས། ལགས་སོ་ལགས་སོ། བྱ་བྱིའུ་དང་དེ་ནས་སེམས་ཅན་རི་བོང་ད་འདི་ན་རིན་པོ་ཆེ་གི་གསུང་། གསུང་སྐད་དེ་དེ་རེད་འདུག་གསུང་སྐད་དེ་ཆ་ཚང་དེ་ཁོ་ཚོ། སངས་རྒྱས་མཚན་འབུམ། སངས་རྒྱས་ཆུ་ཚོད་24ལ། རེད་ལ། དེ་ནས་མཆོད་རྟེན་མཇལ་འདུག་ར་མེད་གི། རེད་རེད་རེད། ཁོ་གི་ཨ་མཆོག་གི་ད་དེ་རིན་པོ་ཆེ་གསུང་དེ་ཐོན་འདུག་ར། རེད་རེད་རེད། དེ་ཁ་ལག་ཟ་རྒྱུ་ཡོད་རེད། ཆུ་འཐུང་ཡག་ཡོད་རེད། དོ་རེད་ཤག་ནི་རེད། ལགས་སོ་ལགས་སོ། དེ་ནས་ཨེ་རེ་ཤིང་སྡོང་ཡོད་རིན་པོ་ཆེ་དམིགས་བསལ་བས་ན་འདྲ་བཙུགས་གི་སོང་རེད། ལགས་སོ། ད་ཚ་ཤིང་སྡོང་མེ་ཏོག་གཅིག་པོ་ཡོད་པ་མ་ཡིན་པ་དེ་ལ་པི་ཆི་ཊི་རི་ལབ་རེད། ཁོ་རང་ཚོ་ལ་འབྲས་བུ་ཡོད། འབྲས་བུ་ཡོད་རེད། འབྲས་བུ་ཅན་གྱི་ཤིང་འབྲས་བུ་དེ་དང་པོ་ཟིག་གི་གང་གང་ཟ། དེ་མ་ཟ་འདི་གྲོག་འབུ་གྲོག་མ་ཟ་དོ། དེ་ས་ཆ་དེ་ཟ་མ་དེ་ཚོ་ཀོང་ཤ་འདྲ་པོ་ཅིག་རེད་འདུག་རེད་རེད་རེད། དེ་གི་སྦྱིན་པ་བཏང་། དེ་འདི་ཤིང་སྡོང་འདི་རིན་པོ་ཆེ་གི་རིན་པོ་ཆེ་རང་གི་ཐེངས་མ་གཅིག་གཉིས་གསུངས་སོང་། དེ་ཤིང་སྡོང་དེ་ས་ཆ་ཚོ་གོ་ལ། དམིགས་བསལ། དམིགས་བསལ་ལོ་གི་ཆ་ནས་བས་གི་ན་ད་ལོ་ར་མང་པོ་ཅིག་བཏབ་ཅེས་ཅིག་བྱེད་དགོས་ས་རེད་གསུངས་སོང་། དེ་དེ་ཧང་ཅི་ལྟ་ཅི་བྱེད་པའི་རྒྱུ་རེད་མ་དེ་ནི་དེ་སྔོན་སངས་རྒྱས་ཀྱི་དེ་རྒྱལ་ཚབ་ཟམ་པ་གི་སྐུ་དེ་རིན་པོ་ཆེ་ཁོང་རང་གི་ཡོག་སོང་ར། ཡ་དེ་ནི་བཏབ་ཅེས་ཅིག་མཁན་འདྲ་བོ་དེ་འདྲ་ཡག་པོ་བྱུང་དེ། དེ་གི་ལོ་ཚད་དེ་ཅིག་ལྟ་རྒྱུ་ས་རེད་གསུངས། ལགས་སོ། དེ་སྔོན་ནི་ཕར་ལྟ་ན་ལོ་ཆེན་པོ་ཨོ་ཙི་ཡིན་སར་ཙང་འདུག་གཅིག་པ་གཅིག་རྐྱང་འདུག་གཅིག་པ་གཅིག་རྐྱང་འདུག་ཁ་སང་ང་ཚོ་འདི་གསེར་ཞིག་ནས་གཅིག་བླངས་ཡིན་པ། ནས་ལག་པ་ནང་ཕར་ཕར་བཏང་ར། པ་ལྟ་ན། ད་ཨ་ར་ནི། ཕ་ཡི་གི་ཤུག་པ་དྲི་མ་ནི། ཕ་ཡི་གི་དྲི་མ་ཤུག་པ་དྲི་མ་ད་ག་རང་འདུག་མ་གཏོགས་དེང་སང་གི་གྲོང་ཁྱེར་ནང་ཤུག་པ་ལ་དྲི་མ་ཡོད་མ་རེད། འཇིག་ནང་བཞིན་རེད། ཨོ་ལགས་སོ་ལགས་སོ། དེ་དེ་ནས་ད་མཁན་རིན་པོ་ཆེ་ཁྱེད་ཀྱི་ཡིན་ན་ད་ལྟ་གཙོ་བོ་དེ་མཆོད་རྟེན་བཞེངས་ས་དེ་ཆུ་མི་དར་བའི་ས་ཡར་གཙོ་བོ་བྱས་རེད་བ། རེད་ལ། སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ དམིགས་བསལ་འགྲོ་གཙོ་བོ་བྱས་དེ་རེད་བ། ཡང་རང་བཞིན་གྱི་ཁོ་ ཡང་དེའི་སྒང་ལ་ད་ནམ་རྒྱུན་ད་ཁྱེད་ཀྱི་ཁ་ཉིན་ངས་བགྲོ་གླེང་གི་སྐབས་སུ་གསུངས་ཡོད་རེད། ད་གཙོ་བོ་ད་ལྟ་མེག་སི་ཀོ་འདྲ་བོ་དེ་འདྲ་མོ་ཅིག་ཅིག་ག་རེ་ཟེར་དགོས་རེད། ད་ཡང་ནམ་རྒྱུན་ཅིག་ཁོར་ཡུག་གུ་ཡངས་པོ་ཡིན་པ་ཅིག་གླུ་གར་རོལ་མོ་དང་ང་ཚོ་གི་བོད་པ་ཚོའི་ནང་གི་སྣང་བ་སྐྱིད་པོ་ཡིན་པ་རེད་བ། བུར་རྫི། ཆོས་ཀྱི་འདུ་ཤེས་མེད་རྒྱུ་ར། ཆོས་ཀྱི་འདུ་ཤེས་ཟེར་ན་ནང་པ་གི་རྒྱབ་ལྗོངས་ཡོད་མ་རེད་བ། ཤ་ ཡོད་མ་རེད། ད་དེ་ཚོའི་རིགས་དེ་ལ་ད་ཁྱེད་ཀྱི་ཅིག་དམིགས་བསལ་གྱི་ད་ལྟའི་ཆ་ལ་ཡིན་ན་དཔེ་སློབ་མ་མང་པོ་དེ་དེ་འདྲ་ཡོང་གི་འདུག་བ། རེད་ལ། ད་དེ་ཡི་ཅིག་ཐབས་ལམ་འདྲ་བོ་དང་ཕྱག་ལས་འདྲ་བོ་དང་ ག་རེ་གནང་གི་ཡོད། དེ་ལ་ཅིག་རིན་པོ་ཆེ་གི་རྟག་པར་ཅིག་དམིགས་བསལ་གྱི་ལམ་སྟོན་ག་འདྲ་འདྲ་བོ་ཅིག་ད་རིན་པོ་ཆེ་གི་ཅིག་ཡོད་བ། རེད་བ། ང་ཚོ་ད་ཐུགས་རྗེ་བྱིན་རླབས་ཟེར་ཡ་དེ་ཡང་གནས་ཚུལ་གཅིག་རེད་བ། རེད་བ། ཡང་ཐད་ཀར་ཅིག་མ་བཀའ་སློབ་ལམ་སྟོན་ད་རིན་པོ་ཆེ་འཇིག་རྟེན་གྱི་ཟེར་ན་འདྲ་ང་ཚོ་འགྲོ་སྟངས་ཀྱི་དབང་དུ་བཏང་ན་ཁྱེད་ཀྱི་ཡ་ག་རེ་བོ་སི་ནང་བཞིན་ཅིག་ཆགས་འདུག་རེད་བ། ད་དེ་སྦྲགས་ཀྱི་དེ་རྒྱབ་ན་ཡང་བཀའ་བཀྱོན་གནང་དགོས་ར། ད་ཡིན་ན་ད་རེད་བ། ཡ་ད་དེ་རེད་རེད་རེད། དབུ་འཛིན་ནང་བཞིན་དབུ་ཁྲིད་ནང་བཞིན་ཅིག་གི་ཐོག་ནས་འགྲོ་བ་དེ་ཡང་དེ་ཅིག་ཁ་ཕྱོགས་ཅིག་བསྟན་ཡོང་གི་རེད་བ། རིན་པོ་ཆེ་དེ་སྟོན་མཁན་དེ་རེད་བ། དངོས་ཡོད་ཐོག་ནས་སྟོན་ནུས་མཁན་དང་དེ་རེད་འདུག་བ། རེད་བ། དེ་འདྲ་ཡིན་དུས་གི་དེ་ག་འདྲ་ཐོག་ནས་ཁྱེད་ཀྱིས་ཕྱག་ལས་གནང་གི་ཡོད་ཟེར་བ། ད་གཙོ་ཆེ་ཤོས་རིན་པོ་ཆེ་གི་ལམ་སྟོན་གནང་ཡ་དེ་ད་ཕ་ག་ད་ཕན་སེམས་དེ་དགོས་རེད་གསུངས་རོ། ཨོ་རེད། ཕན་སེམས་དེ་གལ་ཆེན་པོ་རེད། ཕན་སེམས་དེ་འོ་ཚར་ན་དེ་ནས་ཁོ་ལས་ཀ་ག་འདྲ་ཅིག་ལས་ན་ལམ་འགྲོ་ཡོང་གི་རེད་གསུངས་འདུག་ལགས་སོ་ལགས་སོ། ང་གི་ཆི་ཟིག་ད་ཁེ་ཕན་གི་ཆེད་དུ་ཞེ་དྲག་བསམ་བློ་མ་བཏང་བ་བྱས། ཁོ་རང་ཚོ་ལ་ཅིག་ཕན་ཡག་ཅིག་མ་འོངས་པ་ལ་ལས་རྒྱུ་འབྲས་བྱེད་ཡག་རེད་བ། རེད། ཨ་ནི་ནང་པ་ཆོས་ལ་བློ་ཁ་གསོ་ཡག་དཀོན་མཆོག་གསུམ་ལ་ཆི་ཟིག་ད་སྐྱབས་འོག་ལ་ཚུད་ཐུབ་ཡག་ཅིག་ལགས་སོ། ཨ་ནི་དེ་གི་ཆེད་དུ་ད་ཐབས་ཤེས་ག་འདྲ་བཏང་ན་འགྲིག་གི་རེད་གསུངས་ནས་དེ་བཀའ་སློབ་ལམ་སྟོན་གནང་གི་རེད་བ། ལགས་སོ་ལགས་སོ། ཨ་ནི་དེ་གི་ད་དམིགས་ཆི་ཟིག་ད་གཙོ་བོ་ད་དེ་སེམས་ལ་བཅངས་ནས་དེ་ནི་ལས་ཀ་ལས་ཡག་དེ་གལ་ཆེན་པོ་རེད་དོ། ལགས་སོ་ལགས་སོ། དེ་ད་ཁྱེད་རང་ཡིན་ན་ཡང་ཕྱག་ལས་གནང་བ་དེ་ཆེས་དཀའ་ངལ་ཆེན་པོ་ཟེར་ན་ད་སྤྱིར་བཏང་ང་ཚོ་དཀའ་ངལ་མང་པོ་འཕྲད་རེད་བ། ད་རང་བཞིན་གྱི་ཅང་མི་དེ་འདྲའི་ཅི་ཡོང་དུས་ཚང་མ་ཅིག་ཞེ་པོ་ཛ་དྲག་ར་ཚོར་གི་མ་རེད་བ། རེད་བ། ད་ཡིན་ན་ཡང་ལས་ཀའི་བརྒྱུད་རིམ་གྱི་ཁྲོད་ནས་དེ་འདྲའི་གི་ཅིག་སུན་སྣང་དང་དཀའ་ངལ་དང་དེ་འདྲའི་ཡོང་སྲིད་གི་རེད་བ་ཡ། ཡོང་རེད་ཡོང་རེད། དེའི་སྐབས་སུ་ད་རིན་པོ་ཆེ་གི་ཅིག་བཀའ་སློབ་དང་ཅིག་ག་འདྲ་གི་ཐོག་ནས་ཁྱེད་རང་ད་སེམས་ཤུགས་སྤར་ནས་ནུས་སྟོབས་ཆེ་ཤོས་སྤྲད་ཡ་འདྲ་བོ་ག་འདྲ་ཅིག་ནས་ཡོང་གི་འདུག་སྣུམ་འདྲ་བོ། སྣུམ་འདྲ་བོ། ད་དེ་རྒྱུན་ལྡན་རིན་པོ་ཆེ་ད་བཀའ་སློབ་མང་པོ་ཡོད་རེད། ད་གཙོ་བོ་ཆེ་ཤོས་བཟོད་སྒོམ་གསུངས་རེད་བ། ཨོ་རེད། བཟོད་པ་དེ་ག་རེ་ཟེར་ན་ང་ཚོ་ཁོང་རང་གི་དཔེ་ཅིག་བཞག་རེད། ཕོར་ཟེར་ནས་ཀ་ཡི་འདྲ་བོ་གཉིས་ཡིན་ན་བརྒྱབ་ཚར་ན་ཆག་འགྲོ་རེད། ཨ་ནི་ཤིང་གི་ཕོར་པ་ནང་བཞིན་དགོས་རེད་གསུངས་རེད། ཤིང་གི་ཕོར་པ་གཉིས་ཏོག་ཙམ་ཐོག་ན་ཆག་གི་མ་རེད། དེ་ནང་བཞིན་བྱས་དེ་ནས་ང་རང་ཚོ་རྒྱུན་ལྡན་བསམ་བློ་བཏང་ཡ་ལ་ཁོ་རང་ཚོ་ཐ་མལ་པ་ཅིག་ཆོས་ལ་ཕྱིན་ནས་བློ་ཁ་མ་གསོ་བ་སྤྱིར་བཏང་གི་མི་ཅིག་རེད་བ་ཟེར། རེད། ང་ཚོ་ཆོས་མང་པོ་ཅིག་ལ་ད་ཁྱེད་རང་ཡིན་ན་ལོ་ཆུང་ཆུང་ནས་མང་པོ་ད་ལྟ་བར་དུ་ལ་སློབ་སྦྱོང་ཟེར་རེད། དེ་ནས་བླ་མ་དགེ་བའི་བཤེས་གཉེན་མང་པོ་བསྟེན་རེད། དེ་ཡིན་དེ་དེ་ཚོ་བསམ་བློ་བཏང་དགོས་རེད་ཟེར། དེ་ག་རེ་ཟེར་ན་དེ་བསམ་བློ་བཏང་ན་དེ་ནས་ཨོ་ད་ང་ག་རེ་ཟེར་ན་ཁོ་རང་ནང་བཞིན་དེ་འདྲས་ཅིག་ལམ་སང་བཟོད་པ་སྒོམ་མི་ཐུབ་པ་ཞིག་བཟོད་པ་ཤོར་ཡ་ཅིག་ཡོད་རེད་བ། རེད་རེད། དེ་འདྲས་ཟེར་ཉན་ས་མ་རེད། གང་ཡིན་ཟེར་ང་ཁོ་ཆོས་ཉམས་ལེན་ཟེར་མཁན་ཅིག་མ་འདྲ་བ་ཅིག་ཡིན་དགོས་བསམ་དགོས་རེད། རེད་རེད། ད་སྤྱོད་འཇུག་གི་ནང་གི་ང་རྒྱལ་སྒོམ་ཡ་ཞིག་ཡོད་མོ། དེ་རེད་འདུག་བ། རེད། ང་ཕ་བུ་དགེ་འདུན་གྱི་ཚེ་སུ་དགེ་འདུན་པ་ཅིག་ཡིན་བསམ་འདུག་དེ་ག་ཕན་གི་རེད་གསུངས་འདུག་ལགས་སོ། དེ་དངོས་གནས་ཕན་གི་འདུག་ལགས་སོ། ཡིན་ད་ཡིན། ལགས་སོ་ལགས་སོ། ད་དེ་ནས་ད་ང་ཚོ་འདི་ས་ཆ་འདི་ཡང་ཧ་ཅང་དམིགས་བསལ། ལགས་སོ་ལགས་སོ་ལགས་སོ། རྒྱུན་དུ་དྲན་ཤེས་བསྟེན་ཡག་དེ། ལགས་སོ། ད་འདི་བསམ་གྱིས་མི་ཁྱབ་པ་ཡང་གལ་ཆེན་པོ་གཅིག་ར་ལ། རེད། ད་འདི་ཐོབ་པ་དེ་དགོས་ནི་འདི་ཐོབ་པ་དེ་ཡིན་ད་གཅིག་པ་ར་དེ་ར། དེ་ནས་འདི་དེའི་སྐོར་དུ་ད་ཁྱེད་ཀྱི་ཡིན་གི། ད་གཙོ་བོ་དེ་དང་པོ་ཁྱེད་ཀྱིས་ཏོག་ཙམ་ཅིག་གསུང་རོགས་ལ། དང་པོ་འདིའི་ནང་གི་བཞུགས་པའི་སྐོར་ཅིག་རོ། དེ་ད་དངོས་སུ་ཁྱེད་དེ་དངོས་སུ་ཡང་མིག་མཐོང་ལག་ཟིན་གི་མི་སྤང་རེད་བ་དེང་སང་། ད་དང་པོ་ད་ནི་འདི་གསུང་སྟངས་འདི་དེ་ཁོ་མི། ཁོ་རང་གི་མིང་རིན་པོ་ཆེ་བཞུགས་ས་མཚམས་ཁང་དེ་ད་རང་སྦྱིན་བདག་དང་ནི་ས་ཆ་ཟིན་ཧིན་ཅི་འུ་རེད་བ་ལ། ལགས་སོ། ཡོང་ཁ་བྲལ་འཛོག་རྒྱུ་དེ་འུ་རེད། དེ་རེད་དུས་དེ་ཁོ་རང་གི་འདོད་པ་ལ་དེ་དྲག་ཡག་ས་ནང་ན་ལོ་འོ་ཇག་ཅིག་མི་རྒྱ་ལ་ཆར་བཞིན་དུ་ཁོ་རང་འདུག་དེ་ནས་ཡིན་ན་ན་རིན་པོ་ཆེ་གི་ད་འདི་འདུག་མི་ཚེ་མི་དགོས་གསུངས་ནས་ད་ར་མཚམས་ཁང་ཁོ་རང་མཚམས་ཁང་ད་ར་བཞུགས་ས་ད་ར་དེ་མིན་དེ་ན་ལས། དེ་ནང་དེ་ན་ད་ལོ་10་རིང་ན་དེ་ཁོ་རང་ཡིན་ན་ནས་བཞུགས། འདི་ན་ད། གློག་དང་གང་ཡང་ཡོད་མ་རེད། ད་དགུན་ཚ་དུ་རུ་བཞུགས་བསྡད་ཡོད་མེད། ཁོ་དེ་ཁོ་རྒྱག་མཁན་དེ་ཁོ་རང་རང་རེད། ལགས་སོ། འགྲོ་སོང་བཏང་ད་དེ་ཐབ་ཚང་འདྲ་བོ་དེ་ཚོ་འདྲ་མོ་དེ་ནམ་རྒྱུན་ཁྱེད་རྣམ་པ་མཉམ་དུ་ཚུར་ཕེབས་ ཚུར་ཕེབས་རོགས། རེད། ཨ་ནི་ཅིག་སྒོམ་རྒྱབ་ས་དང་བཞུགས་ས་དང་གཟིམ་ས་ཡང་འདི་ནང་གཟིམ་དགོས། གཟིམ་ས་འདི་རང་རེད། འདི་ག་རང་རེད། ལགས་སོ་ལགས་སོ། དགུན་ཁ་དེ་ནི་དཔེ་གྲང་མོ་དང་དེ་ནི་གཟིམ་དགོས་ར། ད་འདི་ང་ཐེངས་དང་པོ་ཡོང་དུས་འདི་མ་འོག་ཏུ་ཤེས་ཀྱི་འདུག་བ་ལ། རེད་རེད། འོག་ལ། དེ་སྐབས་སུ་ང་དེ་ཧང་སང་སོང་ད། ད་ང་ཚོ་མཁན་པོ་ཆོས་སྐྱབས་རྗེ་བཙུན་མི་ལ་གཉིས་པ་རེད་གསུང་གི་ཡོད་རེད། དེ་རེད་རེད་བ་ཡ། ད་ཡིན་ན་ཁོང་གི་གཟིམ་ཆུང་དེ་ད་དེང་སང་ཡིན་ན་ཅིག་རྗེས་འཇུག་གི་གདུལ་བྱ་གི་དད་རྟེན་གྱི་ཆེད་དུ་དངོས་སུ་དེ་འདྲའི་ཁམས་གཙང་ཆུ་ཚོད་འཛུགས་ནང་བཞག་བཞག་ཡོད་རེད། ད་དེ་ཧ་ལས་པ་རེད་གསུང་གི་ཡོད་རེད། ཡིན་ན་ཡང་རྒྱུ་ཆ་ད་ལྟ་རྒྱ་ཕག་རེད་འདྲ་བོ་འདྲ་བོ་རེད། ལེབ་ལོ་ཡོད་མ་རེད་མ་གཏོགས་དེ་ནི་ཤོད་ལོག་དེ་རེམ་ཐག་གི་ཤན་བཞག་ཡོད་རེད། རེ་བ་གི་གཏུམ་བཞག་ཡོད་རེད། ནང་དེ་དུ་བ་ཤུགས་ཅིག་དེ་འདྲ་ཡོད་རེད་མ་གཏོགས་ད་དེ་ཆེ་ཆུང་གི་ཚད་ཀྱི་ཁྱད་པར་དུ་ཨ་རི་ཟོ་ན་ཡིན་ན་ཚ་ན་ཚ་ཐག་ཆོད་པ་གྲང་ན་གྲང་ཐག་ཆོད་པ་དེ་ཚོ་བཟོད་དཀའ་བ་ཞིག་ཡོད་རེད་བ། ད་འདི་ས་ཆ་འདི་དེ་འདྲ་ཅིག་ལ་ལོ་10་ལྷག་པ་ལ་འདི་ལ་དེ་ད་འདི་འདྲ་བཞུགས་རེད་ཟེར་བ་ སྤྱི་ཡོངས་ཀྱི་ཁང་པ་འདི་འདྲ་ཅིག་ལ་ཡོད་ལ་ནི་ད་དམིགས་བསལ་ཆེ་ཞེ་རུ་དེ་ཡ་ཟེར་བ། རེད། ད་ཡིན་ན་འདི་ས་ཆ་གི་ལྟེ་གནས་ཅིག་ཡོད་རེད་བ། དེ་རེད། འདི་ས་ཆ་དེ་དཔེ་དེ་ཁོ་རང་ད་ཟེར་རན་ཟེར་ཐང་རྫོགས་མ་རེད། རེད། ས་ཚིགས་འདྲ་བོ་ཅིག་རེད་བ། རེད། ས་ཚིགས་ཡོད་ད། ལགས་སོ། དགུན་ཁ་ཡིན་ན་དཔེ་གྲང་མོ་ལམ་སང་ཆགས་འགྲོ་རི་སྒང་ཡིན་དེ། ལགས་སོ། དེ་ནས་ལགས། ཚ་བོ་བཞུགས་དོ། ལགས་སོ། དེ་ནས་དེ་ན་བཞུགས་ནས་དེ་ནས་ཐ་མ་ད་དེ་སྲིད་སུ་དེ་ནས་ད་ལོ་14་ནས་ད་མི་ད་ར་སྦྱང་མཁན་དེ་ཏཱ་ལ་ཚོགས་པ་མ་གི་མོ་རང་གི་རྒྱབ་སྐྱོར་རེད། ལགས་སོ། འགྲོ་སོང་དང་དེ། ལགས་སོ། དེ་མི་ཚེ་ད་བཞུགས་ས་དེ་རང་དེ་འཇོག་གི། ལགས་སོ་ལགས་སོ། ལགས་སོ། དེ་འདྲ་ཡིན་དུས་ད་འདི་རིན་པོ་ཆེ་གི་དཔེ་མི་སྲིད་པ། ནང་ན་ཕེབས་ཡང་། ལགས་སོ། ལགས་སོ། ཁྱེད་ཀྱི་ཙམ་ཞིག་འགྲོ་ར། ཁྱེད་ཀྱི་དེ་ཅི་ད་ངས་དེ་སོང་རེད། རེད། དེ་ནི་ད་འདི་འདུག་ན་ཆོག་ར། ད་ལྟ་ཚང་མ་ལ་སུ་ཡིན་ན་ཡང་མཚམས་བསྡད་ན་ཆོག་ཡ་དེ་འདྲའི་གི་ཆེད་དུ་དེ་འདྲ་གནང་བཞག་འདུག་ལགས་སོ། ད་འདི་ཚོ་དེ་ཚོ་གསར་པ་བཟོས་ཡིན་ས་རེད་ཅེ་ན། འདི་ཐོག་དེ་ཚོ། ལགས་སོ་ལགས་སོ། ད་དུང་ཡར་རྒྱས་དང་། ཅ་ཅག་དེ་མ་གཏོགས་ཡོད་མ་རེད། ལགས་སོ་ལགས་སོ། དེ་ཡོད་ཀྱི་མ་རེད། ད་འདི་ཚོ་དཔེ་གསར་རེད། མཁན་པོ་ཡིན་ན་ཆེ། ལགས་སོ་ལགས་སོ། ལགས་སོ། དེ་ནི་མཁན་པོ་ཡང་ཕེབས་ཀྱང་ད་ཅག་བསམ་ཕེབས་དེ་ཡ་དེ་ཡ་ཁྱེད་ཀྱིས་ལ་ཞིག་ལགས་སོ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 ། ད་ང་ཚོ་འདི་ནི་སྒྲོལ་མ་སྐྱབས་བདུན་མ་ཞིག་ཨོ་རེད། སོང་ན། མ་སྐྱེ་བ་མེད་པའི་ཆོས་དབྱིངས་ན། ཡོངས་ཀྱི་གསོལ་ལྷ་མོ་སྒྲོལ་མ་བཞུགས། དུས་གསུམ་གྱི་མགོན་ལ་དེ་ལྟར་མ། བདག་གི་པ་ཀུན་ལས་བསྐྱབ་ཏུ་གསོལ། རང་ཆོས་སྐུ་ཡིན་པ་མ་ཤེས་པ། སེམས་ཉོན་མོངས་དབང་དུ་གྱུར་པ་ཡིས། མ་འཁོར་བ་འཁྱམས་པའི་སེམས་ཅན་ལ། ཡོངས་ལྷ་མོ་ཁྱེད་ཀྱིས་བསྐྱབ་ཏུ་གསོལ། ཆོས་ཀྱི་ལས་རྒྱུད་ལ་མ་སྐྱེས་པའི། ཐ་སྙད་སེང་གེ་རྗེས་འབྲང་ནས། གྲུབ་མཐའ་ངན་པས་བསླུས་པ་ལ། ཡང་ཡང་དག་གི་ལྷ་མོས་བསྐྱབ་ཏུ་གསོལ། རྟོགས་པར་དཀའ་བ་རང་གི་སེམས། ཐོག་མེད་དགོངས་པ་མི་ཟད་པ། ལྟ་བ་ངན་པས་གཡེང་བ་ལ། ཡུམ་དྲན་པའི་ལྷ་མོས་བསྐྱབ་ཏུ་གསོལ། སེམས་རང་བཞིན་གཉུག་མའི་ཡེ་ཤེས་ལ། གཉིས་སུ་འཛིན་པའི་བག་ཆགས་ཅན། ཇི་ལྟར་སད་ཀྱང་བྱེད་པ་ན། སྟོང་ཉིད་མིག་གི་ལྷ་མོས་བསྐྱབ་ཏུ་གསོལ། ཡང་དག་པའི་དོན་ལ་གནས་ཟད་ཀྱང་། རྒྱུ་འབྲས་ཀྱི་རྟེན་འབྲེལ་མི་ཤེས། ཤེས་ཚད་དོན་ལ་རྨོངས་པ་ལ། ཡུམ་ཀུན་མཁྱེན་གྱི་ལྷ་མོས་བསྐྱབ་ཏུ་གསོལ། སྤྲོས་བྲལ་ནམ་མཁའི་མཚན་ཉིད་ཅན། ཐམས་ཅད་དེ་དང་དབྱེར་མེད་ཀྱི། ལྷག་མཐོང་སློབ་མའི་ཕུན་ཚོགས་ལ། ཡོངས་རྫོགས་སངས་རྒྱས་ཀྱིས་བསྐྱབ་ཏུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་གར་པདྨའི་གདན་བཞུགས་ནས། བཀའ་དྲིན་ཆེན་པོས་དགོངས་ནས་རྗེས་བཟུང་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། འདི་ལྟར་མིག་གི་ཡུལ་དུ་སྣང་བ་ཡི། ཕྱི་ནང་སྣོད་བཅུད་དངོས་པོ་ཐམས་ཅད་ཀུན། སྣང་ཡང་བདག་འཛིན་མེད་པའི་ངང་ལ་ཞོག། གཟུང་འཛིན་རྟོག་པ་གསལ་སྟོང་ལྷ་ཡི། འདོད་ཆགས་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས། འདི་ལྟར་རྣ་བའི་ཡུལ་དུ་གྲགས་པ་ཡི། སྙན་དང་མི་སྙན་འཛིན་པའི་སྒྲ་རྣམས། གྲགས་སྟོང་ཟབ་མོའི་བྲལ་བའི་ངང་ལ་ཞོག། གྲགས་སྟོང་སྐྱེ་འགག་མེད་པ་རྒྱལ་བའི་གསུང་། གྲགས་སྟོང་རྒྱལ་བའི་གསུང་ལ་གསོལ་བ་འདེབས། འདི་ལྟར་ཡིད་ཀྱི་ཡུལ་དུ་གྱུར། ཉོན་མོངས་དུག་ལྔའི་རྟོག་པ་ཅི་ཤར་ཡང་། དངོས་སུ་ཅི་ཅི་བློ་ཡི་སྐྱོན་དུ་ཤེས། དགེ་བ་རང་སར་བཞག་པ་ཞིག། རིག་པ་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས། མགར་ཆེན་རིན་པོ་ཆེ་ཁ་སང་ནས་བསྐྱེད་རིམ་གྱི་སྐོར་ད་ལྟ་གསུངས་དེ་ཡང་ཡང་དང་ཡང་དུ་དྲངས་གནང་སོང་བ། རེད། འདི་ལྟར་མིག་གི་ཡུལ་དུ་ད་ལྟ་ལེའུ་བདུན་མ་རེད་དེ། དེ་མདང་དགོང་ཁྱད་པར་དུ་ང་ཚོ་ཞི་ལྷག་དེ་འདྲ་མཆོད་དུས་རིན་པོ་ཆེ་ཡུམ་དྲན་པའི་ལྷ་མོའི་སྐོར་མང་པོ་གསུངས་སོང་བ། གསུངས་སོང་། དེ་ང་དཔེ་ཚོར་བ་ཆེན་པོ་ཡིན། གང་ལྟར་ང་ཚོ་ཡིན་ན་དེ་གི་དྲན་སྣང་ཐམས་ཅད་ཆོས་སྐུར་ཤར་བ་ཟེར་བ་ཞིག་ཡོད་རེད་བ། རེད་རེད། ག་རེ་ཡིན་ན་དེ་གི་དེ་ལྷ་གི་རང་བཞིན་དུ་གསལ་བའི་རྩིས་བཏབ་དགོས་པ་ཞིག་ཚང་མ་དེ་དཔེར་ན། ངས་ཡིན་ཟེར་བ་དེ་མ་ཡིན་པར་དེ་གི་སྤྱིར་བཏང་བསྐྱེད་རིམ་གྱི་གནད་འགག་མཐར་ཐུག་དེ་བསྐྱེད་རིམ་གྱི་ལྷའི་ང་རྒྱལ་གྱི་ང་ཚོ་ཐ་མལ་གྱི་ངར་འཛིན་གྱི་ཚབ་བྱེད་དེ་རེད་བ། ད་དང་པོ་རེད་འདུག་བ། དེ་རེད་འདུག་བ། ད་ག་རང་གི་གནད་འགག་དེ་གསུང་གི་འདུག་བ། དེ་འདྲ་ཡིན་དུས་མདང་དགོང་ང་དེ་སྐབས་ཀྱི་དེ་འདྲ་རིན་པོ་ཆེ་བཀའ་སློབ་དེ་ཚོ་ཉན་པ་དེ་ང་རང་དེ་ནས་ཡུམ་དྲན་པའི་ལྷ་མོའི་སྐབས་དེ་ང་རང་འགྱོད་ཡ་འདྲ་བོ་དེ་ཚོ་བ་ཟེར་ག་ར་དེ་འདྲ་ཅིག་ཡིན་ལགས། དེ་ལ་སོང་། དེ་འདྲ་ཡིན་ད་ལྟ་ང་ཚོ་ད་སྒྲོལ་མ་སྐྱབས་བདུན་མ་དེ་ནས་འདོན་ཡ་གོ་སྐབས་དེ་དཔེ་མི་སྲིད་པའི་སྐལ་བ་བཟང་པོ་རེད་འདུག་རེད། ད་དེང་སང་སྒྲོལ་མ་སྐྱབས་བདུན་མ་དེ་དཔེ་ འཇིག་རྟེན་བཤད་སྟངས་ནི་སྐད་གྲགས་ཆེན་པོ་རེད་འགྲོ་འདུག་དེ་ཡང་རིན་པོ་ཆེ་རེད་ནི་ཁ་ཉིན་དེ་འབྲུག་ནས་ད་ལྟ་འཛམ་གླིང་ཞི་བདེ་སྨོན་ལམ་ཆེན་མོ་ཚོགས་སོང་ཨ། ད་ཉིན་དང་པོ་མཛད་སྒོ་ད་གྲ་རྒྱས་ཤོས་ཀྱི་ནང་གི་རྒྱས་ཤོས། གཞུང་འབྲེལ་གྱི་ཆུ་ཚོད་སྐར་མ་རེ་རེ་ན་ཁོ་གཞུང་གི་གཏན་འབེབས་ཀྱི་ཐོག་ནས་འགྲོ་དགོས་ཡ་གི་དུས་ཚོད་ཅིག་ཡོད་ར། ཡང་བར་གསེང་འདྲ་བོ་དེ་འདྲ་མ་ཡིན་པ། མཛད་སྒོ་གི་དབུ་ཚུགས་ས་དེ་ལ་ཁོང་རང་གི་ནང་ཚུད་ད་སྐད་གྲགས་ཆེ་ཤོས་དེ་ཕུར་པ་བཟང་མོ་རེད་འདུག་བ། དེ་གཞས་བཏང་མཁན་དེ་དེ་གི་དེ་སྒྲོལ་མ་སྐྱབས་བདུན་མ་བཏང་སོང་། ཧ་ལས་པ་རེད། ད་དེ་འཛམ་བུ་གླིང་སྐོར་རྒྱལ་སྤྱི་གི་ཐད་གཏོང་དང་ཡུལ་དངོས་དེ་འདྲ་ཡོད་ར་བ། དེ་འདྲ་ཡོད་དེ་ཆ་ཚང་བཏང་སོང་། དེ་འདྲ་དེ་རྟེན་འབྲེལ་ཡག་པོ་རེད། དེ་ལྟ་ན་དེ་ནི་ཁོང་ཚོ་གི་དེ་ཆེད་དུ་དེ་འདྲ་བྱས་དབང་སྡུད་གསོལ་འདེབས་དེ་བཏོན་སོང་། ཡང་དེ་འདྲ་དཔེ་སྐད་སྙན་པོ་ཅན་ཞིག་དེ་མགུར་དེའི་རྗེས་ལ་དེ་སྒྲོལ་མ་སྐྱབས་བདུན་མ་དེ་བཏོན་སོང་། དེ་ད་བཀྲ་ཤིས་བརྒྱད་པ་ཅིག་བཏོན་ཡིན་ན་མིན་ན་གང་ལྟར་དབུ་འབྱེད་ཀྱི་མཛད་སྒོ་གི་དངོས་གནས་དེ་ཁོ་རང་ཆོ་ག་གི་ངོས་ནས་དང་དེ་ད་ཅིག་སྒྱུ་རྩལ་དང་འབྲེལ་བའི་ཐོག་ནས་ཡང་ཅིག་ཡོད་རེད་བ། རེད་རེད་རེད། ཡ་ཅིག་གླུ་གར་གྱི་མཆོད་པ་གི་ཚུལ་འདི་རེད། དེ་ནང་དོན་ནང་དོན་དེ་ད་ག་རང་བདམས་འདུག་ཁོང་ཚོ། དཔེ་སྙན་པོ་བྱུང་སོང་། དཔེ་ད་གོ་འོང་དེ་སྐྱིད་པོ་འདུག་བ། རེད་ལ། དེ་འདྲ། དེ་ཡུམ་དྲན་པའི་ལྷ་མོ་སྐྱབས་ཏུ་གསོལ། དེ་ད་ང་ཚོ་མུ་མཐུད་ནས་དེ་ཙམ་ཞིག་ཕར་ཕྱིན་ར། ས་ལ་དེ་འདི་དེ་ད་གཙོ་བོ་དེ་མཆོད་རྟེན་ག་རེ་རེད། ཡིན་གྱི་རྣམ་རྒྱལ་མཆོད་རྟེན། བྱང་ཆུབ་མཆོད་རྟེན། ཨོ་ལགས་སོ། ལགས་སོ། དེ་འདྲ་ཡིན་ད་འདི་ དེ་ཡང་གང་ད་ཁོང་རྣམ་པ་ཡོད་ད་ལ་ར། ཆ་རྒྱུས་ཆེ་ཡང་ང་ཆ་རྒྱུས་མེད་ཨེ་ཡིན། ཁྱེད་རེད་འདི་གཙོ་བོ་འགན་འཁུར་མཁན། འགན་འཁུར་མཁན་བཀྲ་དགའ་རིན་པོ་ཆེ། ཨོ་ལགས་སོ་ལགས་སོ། ཁོང་གི་དེ་བས་རེད་ཡ། ལགས་སོ། ཁོང་གི་རེད། གཞན་རང་པོ་ག་ཚོད་ཅང་། ཁ་ན་ཡོང་དུ་མོ་ཡ་ལ། བཀྲ་དགའ་རིན་པོ་ཆེ་ཟེར་ཟེར། བཀྲ་དགའ་རིན་པོ་ཆེ་ཟེར། ངས་མཇལ་མྱོང་བ་ཟེར་མ། ངས་ལྷོ་མེར་དགོན། ཨོ་ལགས་སོ། ལགས་སོ་ལགས་སོ་ལགས་སོ། ཁོང་ད་ར་ཕ་ཡུལ་ལ་ཕེབས། ད་དེ་ཡིན་ས་རེད། ངས་མཇལ་མ་མྱོང་། རེད་རེད་རེད། ལགས་སོ་ལགས་སོ་ལགས་སོ། དེ་འདྲ་ཡིན་ད་འདི་རིན་པོ་ཆེ་གི་ཡང་། འདི་དང་འདི་ཡག་ཡོན་གི་དེར་རྡོ་དང་འདི་ཚོ་མང་པོ་དམིགས་བསལ་ཡང་དེ་འདྲ་ནི་གི་ གཅན་གཟན་ཐུག་ས་དེ་རེད་ཡིན། ཡོད་སོང་ད་འོ་རེད། ཁྱེད་སེང་གེ་ཐུག་སོང་ཟེར་བ་དེ་ག་བ་རེད་ད། དེ་རེད་ལ། ང་འདི་མཆོད་རྟེན་སྐོར་ར་རྒྱག་འགྲོ་ཡིན་པ། རེད། དེ་དུས་མཚམས་པ་ཁ་ཤས་ཕ་ན་དེ་ཉིན་གུང་རྗེས་ལ་མཚམས་པ་སོ་སོ་ནང་སྒོམ་རྒྱག་ཡོང་འགྲོ་ར། རིན་པོ་ཆེ་དེ་དུས་ཁོང་རྣམ་པ་ཐེ་ཝན་ངོས་ལ་ཕེབས་སོང་ཅེ་རེད། མཁན་པོ་བསམ་གྲུབ་དེ་དུས་དེ་ཌི་སི་ལ་ཡོད་དེ་ཟེར་ར། ད་དེ་སྐབས་སུ་རེད། ང་གཅིག་པོ་རེད་དེ་ན། དེ་ང་དེ་སྐོར་ར་འདྲ་རྒྱག་ཐུབ་དེ་དེ་ནི་ཉི་མ་ཚ་བོ་འདྲ་ཤར་དུས་དེ་ནི་ཞྭ་མོ་ཆེན་པོ་མ་ཞིག་གོན་འདུག་བ། དེ་ནི་དེ་དུས་ཝོ་ཀིང་མེ་ཌི་ཊེ་ཤན་ལབ་ད་ཡིན་གྱི་གི་རེད། དེ་སྒོམ་སྒྲུབ་ཀྱི་སྒོམ། འཁྱག་སྒོམ་ཟེར་བ་ད་མཚམས་མཚམས་དེ་འདྲ་བསྒྱུར་ཡོད་རེད། ང་ཚོར་ཞེ་དྲག་དེ་ཉམས་མྱོང་ཡོད་མ་རེད། འཁྱག་སྒོམ་ད་ལྟ་ང་ཚོ་ཐིག་ནག་ཧན་དེ་ཚོ་འགྲོ་འདུག་ཡ་དེ་ར། ཨ་ན་ཞི་ཇ་གུ་རུབ་ཀྱི་སྟེང་ནས་དེ་ཚོགས་པ་ཅིག་སླེབས་རེད་བ། ཁོ་ཚོ་མཉམ་དུ་ང་ཙིག་འཛུལ་ཞུགས་བྱས་ཏེ་ཁོ་ཚོ་འགྲེལ་བཤད་བརྒྱབ་སོང་། དེ་ངས་དེ་ཡ་ཆེ་ཚུགས་ཐག་འགྲོ་ཡག་པོ་འདུག་དྲིན་མ་ལ་ཕན་ཐོགས་སོང་ན། དེ་ནི་དེ་ཚ་སྒོམ་རྒྱག་ཨོ་ཚ་ག་ལ་སླེབས་དགོས་ཡོད་བ། འདི་སླེབས་ར། འདི་ག་རང་ལ། འདི་ག་རང་སླེབས་ར་ག་འདི་ནི་འདི་ཤུག་པ་རྒྱབ་ལོགས་དེ་ཅིག་རིབ་རིབ་རིབ་འདྲ་བྱས་སོང་། དེ་ཉི་མ་དེ་ཚ་ཤ་དེ་ར། རིབ་རིབ་རིབ་བྱས་སོང་། ལག་པ་ནི་ཨེ་ན་ཀྱོག་དེ་ར། ཨོ་ཕ་ད་ནི་དེ་ནི་ཆེ་ལ་ཆེན་པོ་ཆེ་ལ་ཆེ་ས་ཆེ་ཙམ་དེ་འདྲ་ཅིག་ཧོབ་ད་ག་ང་སེང་གེ་དྲན་མ་སོང་། བཟང་པོ་ཞིག་འདུག་ཨ་རག་དེ་ཚོ་དཔེ་དེ་ཚ་མ་སེ་པོ་ཐོ། དེ་ལག་པ་སེ་དཔེ་ཆེ་པོ། ང་ལྟ་བདེན་པ། ཁོ་རང་གི་ང་ཚར་ལྟ་ན་འོ་ཅོ་འོ་ཅོ་འགྲོ། དེ་ང་འོ་ལྟ་དེ་དེ་ནི་ཚར་དེ་ངས་དཔེ་ཐག་ཉེ་པོ་ར། སེམས་ཅན་དེ་འདྲ་ཐག་ཉེ་པོ་སེང་གེ་མཐོང་མ་ཡོང་དེ། ངས་སེང་གེ་རེ་དྲན་མ་ཤེས་དེ། དེ་ནི་ཞེད་སྣང་མི་འདུག་ང་ཞེད་མ་སོང་། ཁོ་རང་ཞེད་མི་འདུག་དེ་ནི་ཚར་སོང་། དེ་ནི་ཕར་སོང་དེ་དེ་ནི་ཕར་འགྲོ་དེ། རྔ་མ་དེ་ནག་པོ་རེད་དོ། དེ་ཚ་བ་དེ་ཕ་ཡིན། རྔ་མ་ང་ཚོ་སེང་གེ་རྔ་མ་ནང་གི་ཁྲ་བོ་འདྲ་བོ་མགོ་རྡོག་རྡོག་རྡོག་ཡིན་རྒྱུ་འདྲ་བོ། མགོ་ཙི་ཙི་ཙི་རང་ནི་ནག་པོ་རེད། མར་དེ་མགོ་སར་རྡོག་རྡོག་འདྲ་ཅིག་འདུག་དེ་ང་ཚོ་ནི་གློག་བརྙན་ནང་མ་གཏོགས་ད་ཕར་ཅིག་མཐོང་མ་མྱོང་། གཅན་གཟན་ གཅན་གཟན་ཁང་ནང་ཡོད་དེ། ང་ཧོབ་ཏེ་ཁ་ཆེ་ཐག་ཆོད་རེད་ཡ། ཆེ་ལ་ཆེ་གི། དྲན་འགྲོ་མ་སོང་། བསམ་བློ་ཞེ་དྲག་སེ་སྐོར་ཡོང་འགྲོ་རེད་མ་སོང་། དེ་ཁོ་དེ་རིང་ཕ་སེ་དེ་ལྟའི་ང་གི་དེ་འདི་ངའི་ནང་ཉོས་ཡོང་པ། དེ་མཚམས་ཁང་དུ་ཉི་མ་གཅིག་ང་ཚོ་དེ་དྲི་བ་དྲིས་ལན་བྱས་ཚེ་ཁྱེད་རང་གི་མཚམས་ཁང་དུ་རྗེས་ལ་ཕེབས་དགོས་གསུངས་སོང་། དེ་ངའི་ནང་ཉི་མ་ན་ཕེབས་ཡིན་པ། འགྲོ་ཡིན། མ་ན་ཕེབས་དེ་ངས་ཁྱེད་རང་གློག་བརྙན་བླངས་ཡིན་པ། གློག་བརྙན་བླངས་དེ་དེ་ནས་རླུང་ཤུགས་རྒྱག་འདུག་འདུག་འདུག་དེ་ང་དེ་ཞྭ་མོ་ཆུང་གོར་གོར་ཅིག་གོན་དེ་དེ་ཁ་པར་དེ་སྐད་རྒྱག་ས་དེ་འདི་ཡོད་མ་རེད། ཡོད་ཡོད་མ། དེ་བཀག་ཡིན་པ། དེ་ནས་རྗེས་ནས་སྐོར་ར་རྒྱབ་དེ་བསྡད་པ་འདི་བྱུང་སོང་། ང་ཞྭ་མོ་དེ་ཕར་གཡུག་ཡིན་པ། ཡིན། དེ་ནས། དེ་ཚེ་ཁྱེད་རང་གི་འགྲེལ་བཤད་གནང་ཚར་མ་དེ་འདྲ་བས་ངས་ནི་དེ་ནས་ཡར་ཕེབས་དུས་ངས་ཞྭ་མོ་ལྷག་ཟེར་ནས་ཞུས་ཡིན་པ་བྱས། ཡིན་ཡིན་ཡིན། དེ་ནས་དང་པོ་ཁྱེད་ཀྱིས་ད་ཞྭ་མོ་བརྗེད་འགྲོ་གསུངས་སོང་། ད་ངས་བཞག་ཤོག་ལབ་ཡིན་པ། ཞུས་ཡིན་པ་བྱས། རེད། ད་སང་ཉིན་ཞིག་བརྗེད་འགྲོ་བྱས། དེ་ནས་ཡིན་ན་ཡང་ཡོང་དེ་མི་ནག་རྒད་པོ་ཅིག་འདུག་མོ་ཅིག་ཡོད་རེད། ཨ་ནི། དེ་ནས་དུས་སུ་ནངས་མོ་རེད་བ། དུས་སུ་ནངས་མོ། ཁྱེད་རང་དེ་དུས་ཕར་ཕེབས་ཚར་ད། བྲོས་ཚར་ར་ཚོ། དེ་ནས་ད་ངས་རྒད་པོ་དེ་ལ་ ཁོ་ང་གི་ཞྭ་མོ་ཡིན་པ་ཧ་གོ་གི་རེད་བ། དེ་ཕྱི་རྒྱལ་ལ་ཁོ་རང་ཚོ་ས་ཐོག་ལ་ཧོབ་ཏེ་ཁ་ལ་འགྲོ་ན་བདེ་པོ་འགྲོ་མི་འདུག་བ། དེ་བསམ་ཤེས་འགྲོ་ཅིག་ངས་ཁོ་འགྲེལ་བཤད་རྒྱག་ཡིན་པ། ཨོ་དེར་ང་དེ་ན་སེང་ང་ཞྭ་མོ་ལྷག་སོང་འདུག་ལབ་དུས་ག་བ་ལབ་སོང་། དེ་མ་ན་ལབ་དུས། ཁོ་ག་ལ་ད་ཟེར་ལབ་སོང་། དེ་ཚོང་ཁང་སང་ཉིན་ཁུར་འགྲོ་ཡ་རེད་ཟེར། དེ་ཚོང་ཁང་དེ་མི་གཅིག་གི་ཡིན་པ་ཞིག་སྤྲད་ཡོད། སང་ཉིན་ས་ཆ་གཞན་པ་ཁུར་འགྲོ་གི་རེད་ཟེར། དེ་ནས་དེ་ང་གི་ལམ་སང་ཁོ་ལ་ལབ་ཡིན་པ། དེ་ང་ཡང་ནས་དེ་གཡར་རོགས་གྱིས། ཚོང་ཁང་དེ་ང་ལ་ཅིག་གཡར་རོགས་གྱིས་ཤོར་ལབ་རོགས་གྱིས་ལབ་ཡིན། ཡང་མ་ང་བཙོང་རོགས་གྱིས་ལབ་ཡིན། དེ་ཚོང་ཁང་དེ་རྩ་ཆེན་པོ་རེད་ལབ་ཡིན་པ། རེད་རེད། དེ་ནས་ངས་ཁྱེད་ད་དེ་ལྟ་བུ་ཡིན་གཅིག་མིན་གཅིག་དེ་ཤི་ཡོད་ར། དགོས་འདུག་སོང་དེ་སོང་བདག་པོ་རྒྱབ་དགོས་ས་རེད། འདི་ཡིན་གཅིག་མིན་གཅིག་ང་ཚོ་ཚར་དགོས་ས་རེད། ཐག་རིང་པོ་ལ་དེ་ན་སོང་སོང་ཅིག་གི། དེ་ནི་བས་དེ་རྟེན་འབྲེལ་འགྲོ་དེ་འདྲ་ཡོད་དེ། ད་དེ་ཀུན་ནི་ཨ་ཕྱི་གི་རོགས་པ་ཡིན་ཟེར་ད། མ་དེ་གི་འགྲེལ་བཤད་ཅིག་རྒྱབ་དགོས་འདུག་ང་ཚོ་དེ་ཉིན་སྔོན་མ་དེ་ལ་བལྟས་སོང་བ་ད། རེད། སོང་ནས་དེ་ནི་རྒྱ་ཁྱེད་རང་ད་ནི་བས་རྩ་ཆེན་པོ་དེ་ང་གཉིས་འགྲེལ་བཤད་རྒྱབ་དེ་ནི་བྱས་ན་དེ་ཡིན་གཅིག་མིན་གཅིག་མང་བོ་བདག་པོ་རྒྱབ་དགོས་ས་རེད། ལོ་རྒྱུས་རང་བཞིན་རེད་ཤག་ངས་ཤེས་རེད་ད། སོང་སོང་། དེ་ཁོང་གི་དེ་ག་རང་བདེན་པ་རེད་དགོངས་ཀྱི་ཡོད་རེད་ད། དེ་ན་ད་གནས་སྐབས་དེ་སྐབས་སུ་ཡང་མི་གཞན་པ་ཞིག་གིས་དབྱིན་ཇི་ཞིག་གིས་བདག་པོ་རྒྱབ་ནས་དེ་ག་ད་ཁོང་ཚོ་མཚམས་མི་འདུག་ས་ཡིན་ད་དེ་ར། རེད། ད་དབྱིན་ཇི་ཟེར་བ་དེ་ཡང་དེ་རེད། ཁོ་བདག་པོ་རྒྱབ་ཚར་ན་ཡང་སོ་སོ་ཡིན་བསམ་ཚར་ན་ཡང་བདག་དབང་སྐད་ཆ་ཞིག་ཡོང་གི་རེད། རང་བཞིན་གུད་ཆགས་འགྲོ་རེད་བ། རེད། དེ་འདྲ་ཡིན་དུས་ཡིན་ན་ཡང་ད་དེ་ག་རང་ཡོད་དེ་རང་བཞིན་གྱི་ད་ཅིག་གནས་སྐབས་དེ་ག་རང་ཡོད་རེད་བསམ་དུ་ཡོད་རེད་བ། རེད་ལ། ཡིན་ནའང་ད་ད་ལྟ་གནད་འགག་ཆེ་ས་དེ་ག་རེ་རེད་ཟེར་དང་ད་ནི་དབུ་ཞྭ་དེ་མ་རེད། དབུ་ཞྭ་དེ་ས་ལྷུང་སོང་། རླུང་གིས་བོར་སོང་རེད། ད་ཡར་ཁུར་ཡ་དེ་བཞག་བཞག་ཁུར་ཡོད་མ་རེད། སྤྱིར་བྱས་ན་མོ་དབུ་ཞྭ་དེ་ཡར་གནོན་ཡག་གི་ཆེད་དུ་ཁོང་གི་མི་དེ་མི་རྒན་དེ་ལ་མ་ལབ་ན་མི་རྒན་དེ་ཚུར་འདི་སང་ཉིན་ཁུར་འགྲོ་གི་ལབ་གི་མ་རེད། ལབ་གི་མ་རེད། དེ་ལབ་མེད་ན་ཁོང་གི་གསན་གི་མ་རེད། ཁུར་ཚར་ན་ད་ལྟ་འདི་ལ་ཡོད་པ་ཕལ་ཆེར་ཁག་པོ་ཡོད་རེད། དེ་རེད་ད། དེ་ནས་དེ་རྐྱེན་མང་པོ་འཕྲད་སོང་ད། རྐྱེན་མང་པོ་ཞིག་ཡོད། རྟེན་འབྲེལ་འདྲ་བོ་ཟེར་དེ་ར་རེད་བ། དེ་རྟེན་འབྲེལ་རེད། ད་དེ་ན་སྲུང་མ་གི་ལ་དེ་ད་དེ་འདྲ་འདྲ་བོ་རོགས་པ། དངོས་གནས་རེད། དེ་འདུག་དེ་འདྲ་འདྲ་བོ་རེད། དེ་རེད། ད་ཁོ་གི་དེ་ད་ལྟ་ང་ཚོ་སྦྱར་དུ་ཡོད་པ་དེ་རེད། ཁོ་གི་ལ་དེ་ཕར་ལོགས་སོང་ད་ཅི་ཞིག་ན་ས་ཆ་གཞན་པ་ནས་ཚུར་ཉི་མ་གཅིག་རག་འོང་དུ་སྲིད་ཀྱི་རེད་བ། དེ་ན་ད་ཁུར་ཚར་ན་སྐད་ཆ་ཁ་ཁ་ཞིག་ཆགས་རེད་བ། ཁོ་ཐག་རིང་པོ་ཁུར་ནི་རེད། དེ་ནས་དེ་དཀའ་པོ་རེད་བ། དེ་ནས་ཁོ་གི་ད་ལོགས་སོང་ཚང་ཕར་མ་ཡོད་རོགས་གྱིས། དེ་ནས་ངས་ད་དེ་རྩ་ཆེན་པོ་རེད་ཟེར་ཁོ་འགྲེལ་བཤད་བརྒྱབ་ཚར། དེ་ཁོ་ལ་པེ་ཤག་དགོས་ཟེར། ང་ཚོ་ང་སྒེར་ག་པེ་ཤག་དེ་ཆུ་ཚོད་ག་ཚོད་ཚོད་གནང་རེད་ར་ལ། མ་ཤི་ཟེར་ན་དེ་འདྲ་བྱས། དེ་ནས་ཕ་ཕ་ཚེ་ཚ་བས་དེ་ཚར་ར་རེད་བ། དེ་ཁོ་གི་ཆ་རྐྱེན་མང་པོ་བཏོན་ཟེར། དེ་ནས་ཆ་རྐྱེན་གཅིག་ལ། ད་ཁྱེད་རང་གི་རྩ་ཆེན་པོ་ཞིག་རེད་འགྲེལ་བཤད་བརྒྱབ་སོང་ཟེར། ད་ཁོ་གོ་རྟོགས་འདྲ་སད་སོང་ཟེར། དེ་འདྲ་ཡིན་ན་ད་མི་མང་པོ་ལ་ཕན་ཐོགས་ས་རེད། ཚོང་ཁང་ནང་ལ་ཕར་བཞག་སོང་ན་མི་གཅིག་གཉིས་ཀྱང་མི་ཚེ་ཧ་གོ་ས་མ་རེད། ཕན་ཐོགས་ས་མ་རེད། དེ་མི་འགྲོ་ས་ཅིག་ལ་བཞག་རོགས་གྱིས་ལབ་སོང་། དེ་ངས་བསམ་ཚུལ་དུ་ཐོན་གི་འདུག་ཡ། ངས་ཆུ་ཚོད་ལ་འདི་ལ་ཞོག་ལབ་མེད་ད། ཡང་ཆུ་ཚོད་གི་འདི་ལ་བཞག་ཡི་དོ། ད་ང་དེ་ག་དུས་སོང་ན་སེང་གེ་དེ་འགྲོ་ཡོང་ས་ཐུག་ས་དེ་དང་རིན་པོ་ཆེ་ཚོང་ཁང་ཡོད་ས་གཅིག་པ་ཁེ་དེ་ག་དེ་ང་ག་དུས་དྲན་ཟིན་འདུག་དོ། ལགས་སོ་ལགས་སོ། ལགས་སོ་ལགས། ད་ཁྱེད་ཀྱི་འདི་ནི་ངི་ནི་ད་སངས་རྒྱས་ཅིག་འདི་ནི་ལམ་ཁ་དེ་ག་རང་ལིན་ཐུག་ཡ་དེ་ལས་སླ་བོ་མ་རེད་བ། ད་དེ་འདྲ་ཡིན་ནི་ང་རང་ངོས་ནས་འདི་ང་རང་སྒེར་རང་ཡིན་ད། ལགས་སོ། ད་ཁྱེད་ཀྱི་སྐྱབས་རྗེ་མགར་ཆེན་རིན་པོ་ཆེ་མ་འོངས་འཕྲིན་ལས་ཟེར་གོ་ར། ལགས་སོ། དེའི་ཐོག་ནས་ཡང་ཁྱེད་ཀྱི་འདི་དཔེ་ཡག་པོ་ཡོང་ཡག་གི་ཅིག་བྱས་ན་ཏན་ཏན་འདི་ཡིན་གྱི་རེད། ཨོ་ལགས་སོ། དཀོན་མཆོག་མགར་ཆེན་རིན་པོ་ཆེ། དཀོན་མཆོག་དཔལ་བཟང་ཁྱེད་ཀྱིས་ག་རེ་ཧོ། ཁྱེད་ཀྱི་སེང་གེ་རེད་བ། མཚན་རིང་ང་ག་རེ་རེད་རིན་པོ་ཆེ། དཀོན་མཆོག་མི་གདུང་། བསྟན་པའི་རྒྱལ་མཚན་ཆོས་ཀྱི་སེང་གེ་དཔལ་བཟང་། སེང་གེ་ཡོད་ར་དེའི་ནང་ལ་མཚན་གྱི་ནང་ལ། ལགས་སོ་ལགས་སོ། སྤྱིར་བཏང་ད་ལྟའི་འདི་ན་སེང་གེ་ཡོད་རེད་ཟེར་བའི་ལུགས་སྲོལ་ཅིག་ཡོད་ཡོད་ས་རེད། ཡོད་ཀྱི་རེད། རྗེས་སུ་ཁྱེད་ནས་ཁོ་རྩ། སེང་གེ་ཡོད་རྒྱུ་འདུག་དེ་ན་མི་མང་ཚང་ནས་འགྲོ་ད། ཨ་ལི་ངས་མི་ལབ་དེ། ངས་ཟུར་ཀ་མཐོང་མ་ང་མི་ནི་གོམ་པ་རྒྱག་སྟེ་སོང་ན། འོ་ན་བ་ཀ་རེ་བ་ལ་དེ་རིང་ཁོ་ཞབས་ནས་འགྲོ་རེད་ནོ། སེང་གེ་དེ། ད་འདི་ལ་ཡར་ཡོང་དོན་ཡ་དེ། སེང་གེ་དངོས་གནས་རེད་བས་དེ་མའུན་ཊེན་ལ་ཡིན་ཟེར་གྱི་དེ་རེད། མའུན་ཊེན་ལ་ཡིན་ཟེར་དེ་རེད། གཅན་གཟན་ཁང་ན་འདི་ར་ད་ཁྱེད་ལ་ཁྱེད་ས་འདུག་མི་ལ་དགྲ་བས་ན་བས་ཐོབ་མི་རབས་མེད་དེ་ལ། མི་ལ་དགྲ་དེ་དྲང་མོ་ལ་སོང་ང་དེ་སི་ནང་མོ། དེ་ནས་ཕ་ནང་ལ་སོང་དྲན་པ་འདྲ་བརྗེད་སོང་། ཨང་གད་ཀྱི་དྲན་མ་སོང་ང་དེ་ཨ་ཙི་སེམས་ཅན་གྱི་བསམ་བཏང་ན། དེ་སི་ནང་མོ་ཆུ་ཚོད་ལས་ཁུངས་ཅིག་འགྲོ་དོན་དུ་ཅིག་ད་ཚོ་སྐད་ཆ་ཞིག་ང་སེམས་ཅན་ཅིག་ཐུག་སོང་ལབ་ཡིན་པ། ག་འདྲ་འདུག་ཟེར། དེ་ཁོ་ཚོ་དྲ་རྒྱ་ནང་ངས་འགྲེལ་བཤད་ཞེ་དྲག་རྒྱག་ཤེས་མ་སོང་། ད་ལྟ་ང་ཚོ་བོད་སྐད་ནང་འགྲེལ་བཤད་རྒྱག་ལ་རེ་རྒྱབ་ར། རེད་རེད། དེ་ཁོ་ཚོ་དྲ་རྒྱ་བསྔོགས་སོང་། དྲ་རྒྱ་བསྔོགས་སོང་ནས་ད་དེ་ཚེ་དེ་གཟབ་གཟབ་ཡིན་དགོས་ལེ་ཟེར་དེ་ཁོ་ཚོ། ང་ལྷབ་ཡིན་ན་དཔེ་ཞི་བ་སྒོ་ནས་ཁྱེད་གཉིས་ཀ་ཐུག་འདུག་ཨ། དཔེ་ཞི་བ་རེད། ཨ་ལ། ཁོ་རང་རང་གི་བཟོས་ཆོག་གཅན་གཟན་གྱི་ཚང་། སྲེ་མོང་ཚོ་དར་སི་རྐང་། མེ་སི་རྐང་ལབ་འདུག་ཁོ་རང་རང་གི་བཟོས་ཆོག་རེད། ཡ། འདི་ཕོབ་ཕོབ། འདི་རྡོག་རྡོག་དེ། རྡོག་རྡོག་དེ། དེ་ནང་དེ་ན་ཁོ་རང་ཡོད་ར། ཁོ་རང་། ཨོ། ལྷ། ད་ཤ་བ་ན་བ། ཁྱེད་རང་དེ་ཞེད་སྣང་མེད། ཁོ་དོགས་པ་དེ་ཡོད་མ་རེད། རེད། དེར་མི་ཞེད་སྣང་རེད་ན་དཔེ་ཉེན་ཁ་ཡོད་རེད། དེ་ཡོད་རེད། ལབ་སོང་། ཁོ་དོགས་པ་སྐྱེ་ཡ་འདྲ་བོ་དེ་འདྲ་ཡིན་ན་གཅན་གཟན་ཚང་མ་གི་ཚུར་དགྲ་བྱེད་ཡ་དེ་ཡང་ཁོ་རང་ཚོ་ཞེད་ནས་ཡིན་གི་འདུག་བ་མང་ཆེ། ད་སེང་གེ་དེ་ད་དངོས་གནས་སྤྱིར་བཏང་གི་ཡང་ཁོར་དགྲ་བྱེད་གི་རེད་བ་མ་གཏོགས། དྲེད་མོང་འདྲ་མང་པོ་ཅིག་སོ་སོ་སྐྲག་མི་སྐྲག་གཉིས་ཀ་སྐྲག་སྐྲག་ས་ནི། བཟང་པོ་ཞིག་འདུག་ལ། བཟང་པོ་ཞིག་ཅིག་དེ་ནི། ཁོ་རང་ལྷུག་ལྷུག་རེད་ཤག་དེ་ནི་ཆ་སོང་དེ་ང་། སྤྱིར་བཏང་གི་དེ་ཁོ་རང་ཁོ་རང་གི་སྟོབས་ཀྱིས་ཡིན་གྱི་རེད་བ། ད་ང་ཚོ་དེ་གསུང་གི་ཡོད་རེད་ཀྱེ་ཡ་ཡ། རྒྱལ་སྲས་ཐོགས་མེད་བཟང་པོ་གི་དེ་དངུལ་ཆུ་རུ་ཁྲིད་མིན་ན། ཡོ། དེ་ན་དེ་འདྲ་དེ་སྤྱང་ཀི་དང་། ད་ལྟ་འདི་གི་ལུག་གཉིས་ཀ་མཉམ་དུ་རྩེ་ནས་འདུག་འདུག་རེད། ད་དེ་འདྲ་རེད། དེ་ཁོ་རིག་དེ་བྱང་ཆུབ་སེམས་དཔའི་བྱིན་གྱིས་བརླབས་ཡ་རེད་བ། དེ་སེམས་ཅན་དེ་ཚོ་དཔེ་ཡག་པོ་འདུག་ཁ་སང་དེ་ཁྱེད་གཟིགས་དེར་དེ་ཤ་བ་དེ་ཚོ་རྩ་ལ་སླེབས་ཡོང་དུས་དགོན་པ་རྩ་ལ་ཡོང་དེ། དེ་འགའ་དགོན་ན་ད་དགོན་པ་ལ་དེ་འདྲ་རི་དྭགས་དཔེ་མང་པོ་བསྡད་ཡོད་རེད་སྙམ། ད་དེ་ཡང་ཁོང་རིན་པོ་ཆེ་ཁོང་བྱང་ཆུབ་སེམས་དཔའ་ཡིན་པའི་རྟགས་མཚན་འདྲ་བོ་ཆེན་པོ་རེད་དོ་དེ་ཡང་། དེ་རེད་དོ། དེ་ནས་ཤ་བ་རེད། ང་ནས་ང་ལ་ད་ར་དེ་གི་གློག་བརྙན་ཡོད་དམ་པར་རྟགས་ནང་རྫུན་མ་འདྲ་ཆགས་འགྲོ་དེ། ལག་པ་ཨའུ་སྟོན་འདིར། ཤ་བ་ལྷབ་སོང་ང་ལ་ཨའུ་ཁ་གཏོགས་སོང་། དེ་ལག་པ་ལ། དེ་ཟ་མ་འགྲོ་སྤྲད་ནའང་ཁོ་ཡོང་ནི་ལོ་བ་རེད་བ། དེ་འགྲོ་སེམས་ཅན་དེ་ནི་མང་པོ་ཚེ་ཚོ་གི་ལ། ད་ཧ་ཁྱེད་རྣམས་ཕར་སོང་བ་ན་གི་ཁྱེད་ཞིབ་འདྲེས་འགྲོ་ཁོ་རང་ཚོ་ལ་ ཁོ་རིག་སྐྱེ་གི་རེད་བ། ང་ཚོ་ཞིབ་འདི་ལྷང་ཆགས་རེད་བ་ད། རེད་དོ། དེ་དྲོ་བ་འགྲོ་ཁོང་ཚོ་མྱང་གི་ཡོད་ར་ད། མྱང་གི་འདུག་དེ་རེད་དེ་ག་དེ་ནས་འདི་མི་ཙམ་དུ་མ་ཟད་ད་སྲོག་ཆགས་ཚང་མ་ལ་ཞི་བདེ་ཁྱད་པར་ཅན་བསྐྲུན་གི་ཡོད་རེད་བ། འདི་ད་ཅི་རེད་ལ་ད་འདི། འདི་ཁང་པ་འདི། འདི་ཅི་དེ་རེད་ད། ད་ཅི་ཁོང་རྣམ་པ་སོང་སོང་དེ་ཏོག་དབྱིབས་ཟེར་ད་གསར་དུ་བཞེངས་གི་ཡོད་རེད་བ། རེད་རེད་རེད། དེ་ནི་ཡོ་ག་ཡོད། ད་འདི་ལའང་དེ་ཡག་པོ་རིན་པོ་ཆེ་གི་ཡང་སེ་གསུངས་འདུག་ཁྱེད་རང་ཕ་ཆེ་ཐུགས་དྲན་ཟེར། ཡ། འདི་སྤྱིར་བཏང་ཡོ་ག་བྱས་དེ་ནི་དེ་ནི་ད། རེད་གཤིན་རྗེ་དང་དེ་ཚོ་ཚོགས་དེ་མ་དང་མཛད་རང་སྐབས་སུ་མ་ཉེ་ས་རེད་བ། རེད། ལྟོགས་འདུག་བ། དེ་ནང་དུ་ན། མདོ་སྡེ་བསྐལ་པ་བཟང་པོ་ཡོད་རེད། ཨོ་ལགས་སོ། དེ་མདོ་སྡེ་བསྐལ་པ་བཟང་པོ་དེ་རིན་པོ་ཆེ་ད་ཤི་ནས་ཁྱེད་རྣམ་པ་འདྲི་སྐད་གནང་སོང་སྟེ། དེ་སྲས་རྒྱལ་པོ་ཐ་ཆུང་ནས་བཟུང་སྟེ་འབྲེལ་བ་འདུག་བ། རེད་རེད་རེད། དེ་འདི་ཁོ་རང་བཞིན་དེ་ད་རིན་པོ་ཆེ། འདི་ཡ་གསེར་ཏོག་དེ་ཡ་བཙུགས་བཙུགས་བཙུགས་འགྲོ་ཉུང་མ་དེ་ལ་དེ་དེ་ར་རེད་བ། ག་རེ། མདོ་སྡེ་བསྐལ་པ་བཟང་པོ། ཨོ་ལགས་སོ། གསེར་ལ་བྲིས་ཡོད་རེད། ཤོག་ནག་ལ། ཕྱི་རྒྱལ་གྱི་རྒད་པོ་ཅིག་ཡོད་ཁོ་གྲོངས་སོང་རེད། ཁོ་གི་ཅ་ལག་འདི་དེ་མེ་ལ་རྒྱག་དགོས་ལབ་འདུག་དེ་མེ་ལ་མ་རྒྱག་འདི་ཁོ་གི་ཟེར་ཁོ་པོ་ཏི་རྐྱང་རྐྱང་ལ་པོ་ཏི་འདྲ་མི་འདྲ་དེ་འདྲ་མི་འདྲ་མོ་ཊ་སི་ཀ་ཅིག་ཁོ་ཡོང་རེད། དེ་སྔོན་འོང་དུས་དེ་ནི་མདོ་སྡེ་བསྐལ་པ་བཟང་པོ་ཡོད་རེད། ཁོ་ནང་པ་ཡིན་ཟེར་བ། ཁོ་ནང་པ་རེད་ཨང་། ཁོ་ནང་པ་རེད། དེ་ནི་དེ་དེ་ན་རྒྱག་ཡོད་རེད། ཡ། དེ་ནི་ཨེར་ནམ་དེ་རྒྱག་ཡོད་མདོ་སྡེ་བསྐལ་པ་བཟང་པོ་དེ་མཆོད་རྟེན་ཟེར། དེ་ཡང་ཁོ་རང་ལོ་རྒྱུས་སྤྱི་ཚོགས་ལ་དེ་ན་འབྲེལ་བ་ཤུགས་ཆེ་པོ་འོ་དེ་ར་ལ། ལགས་སོ་ལགས་སོ། དེ་ཡང་དམིགས་བསལ་གཅིག་རེད་འདུག་བ། ཚང་མ་དེ་མ་འགྲིག་དེ་འདྲ་རང་འགྲིག་ར། རེད་དེ་ཨེར་ཆེ་དགོང་ར་རྡོ། ཅིང་རྡོ། ཨོ་ལགས་སོ་ད་དེ། འདི་དེ་རིན་པོ་ཆེ་གསུང་བ་དེ་ར། ཅིང་ར་ཟེར་དང་འབྲེལ་བ་ཡོད་སོང་ནོ། རེད་རེད། ཅིང་རྡོ། བྱིན་གྱིས་བརླབས། རེད་རེད་ཨོ་དེ་འདི། རྡོ་མང་པོ་ཕྱིན་དེ་འདུག་བ། རྡོ་རྐུ་མ་རྒྱབ་དགོས་ས་རེད། རེད་འདི། དཔེ་ཡག་པོ་འདུག་ངའི་ལམ་ཀ་ནས་ཞེ་དྲག་རག་གི་མི་འདུག་ད་རྐུ་མ་རྒྱབ་སྟངས་ཤེས་སོང་ཨ། གནས་ཀྱི་ས་ནས་མཚམས་ཆུང་ཁམས་པ་དེ་ཚོ་དབུས་གཙང་ནས་གར་འགྲོ་དུས་དེ་འདྲ། ཤིང་རྟེན་དམ་རྫས་དེ་ཚོ་ཏོག་གི་ར་བ་ནས་ནས་ཡར། ཤིང་ཏཱ་ལའི་བླ་མ་གི་དེ་འདྲ་ཡི་གེ་དེ་ཚོ་མགོ་བཏབ་ནས་ཁ་འགྲོ་དེང་སང་དེ་འདྲ་དཔེ་གྱོང་ཆེན་པོ་རེད་འདུག་རྒྱ་བོད་གཅིག་གི་གནས་ནས་སེམས་ཐག་བཅད་གར་ད་དེ་ཁམས་པ་ཨ་མདོ་རྐྱང་པ་མ་རེད། གནས་སྐོར་བ་མང་ཆེ་བ་བོད་པ། ད་འདི་ལྷ་ཁང་རེད་ལ། ལགས་སོ། ད་ཚུར་ཆེ་ཤོས་རྒྱུན་ལྡན་ཚོགས་པ་ཚོ་ཉམས་ལེན་གནང་ས། ལགས་སོ། ཡ། ཡ་ད། ད་ང་ཚོ་ཚང་མ་དེ་ནས་སྐྱབས་རྗེ་མགར་ཆེན་རིན་པོ་ཆེ་ད་ལྟ་ཉམས་ལེན་གནང་ས་དང་ནམ་རྒྱུན་གྱི་ཚོགས་པ་འཚོགས་ས་བཀའ་ཆོས་གནང་ས་གི་ནང་ལ་མཉམ་དུ་མཇལ་ཁ་ཅིག་ཞུས། གློག་ཅིག་སྤར་གནང་རོགས། ཨོ་ལགས་སོ། ད་དེ། ད་དེ། ཨོ་ལགས་སོ། ད། ད་ཁྱེད་རྣམ་པས་ནམ་རྒྱུན་གསུང་ཆོས་གནང་ས་ཚང་མ་འདི་རེད་ར། རེད་ལ་འདི་རེད། ད་ལྟ་རིན་པོ་ཆེ་གི་བཀའ་ཆོས་གསུང་དུས་འདི་ག་རང་བཞུགས་ཀྱི་ཡོད་ར། རེད་ལ། ད་ངས་ཤག་ཞིག་ཕུལ། ཨོ་ལགས་སོ། ཨོ་ལགས་སོ་ལགས་སོ། ད་དེ་ད་སྐྱབས་མགོན་རིན་པོ་ཆེ་ར། རེད། དེ་འབྲི་གུང་སྐྱབས་མགོན་ ཆེ་ཚང་། ཆེ་ཚང་དང་ཆུང་ཚང་རྣམ་པ་གཉིས་ར། རེད་ལ། འདི་གྲུབ་དབང་རིན་པོ་ཆེ། གྲུབ་དབང་རིན་པོ་ཆེ་སྔ་ཕྱི་འདི་ལ་ཕེབས་རབས་མང་པོ་གསུངས་འདུག་འདི་ལ་ཕེབས་འདི་བཞུགས་འདུག་ དེ་དང་དེ་ད་འདི་གྲུབ་དབང་དཔལ་སྐྱོང་རིན་པོ་ཆེ་ར། དཔལ་སྐྱོང་རིན་པོ་ཆེ་ཁོང་གི་བླ་མ། ལགས་སོ་ལགས་སོ། དཔལ་སྐྱོང་རིན་པོ་ཆེ་གི་ནི་ད་རིན་པོ་ཆེ་གི་ཡང་ཡུན་རིང་པོ་གཏན་ནས་བཞུགས་མེད་ན་ཡང་དངོས་གནས་གི་ཅིག་འབྲི་གུང་བཀའ་བརྒྱུད་ཀྱི་ཅིག་མན་ངག་གི་རྟ་རྒྱལ་འདྲ་བོ་ཐོབ་ས་རེད་འདུག་རེད་འདུག་རེད་འདུག་བ། རེད། དེ་ཁོང་ད་ལྟ་ཆབ་མདོ་ནས་ཡར་ཕེབས་པའི་ཁྱེད་རང་དེ་ནས་ཅིག་གསུངས་འདུག་བ། དེའི་སྐོར་ཅིག་གསུངས་ད་ད། དེ་སྐབས་སུ་ཁྱེད་རྣམ་པ་མཉམ་དུ་ཡོད་རེད། རེད། ཡ་ཅིག་གསུངས་ད་ད། དེ་དུས་ད་88ལོ་ལ་རེད་ད་རེད། ལགས་སོ་ལགས། 88ལོ་རེད་ད་རེད། ད་དེ་སྔ་ནས་རིན་པོ་ཆེ་པད་མ་སྐུ་ཚེ་ཕེབས་ཚར་རེད། དེ་རིན་པོ་ཆེ་ཕ་ཡུལ་ནས་མ་ཡུམ་ལ་གཏོགས་ལ་མ་གཏོགས་མེ་ཡིན་པ་དེ་རིགས་རིན་པོ་ཆེ་གཞུང་གི་དེ་རེད་ར་ལ། དེ་དགོན་པ་ཡོད་མ་རེད། དེ་ཡིན་དུས་དེ་ནས་ཕི་ན་ཕེབས་ཚར་བས་དེ་རེད། དེ་ནས་མི་ནི་ཕ་པད་མ་སྐུ་ལ་ཕེབས། དགོན་པ་རྒྱབ་ཕེབས། དེ་ནས་ཚུར་ཕེབས་འདུག་དེ་ནས་ལམ་འགག་བྱས་སོང་། དེ་ནས་ནི་ཚུར་ལྷ་ས་ངོས་ལ་ཕེབས་རྒྱུ་ཆ་བཞག་ཡོད་མ་རེད། རེད་རེད་རེད། དེ་ནས་དེ་འདི་ལམ་འགག་བྱས་ཚར་དུས་དེ་ནས་ཁོང་རང་གི་དེ་རིགས་གསུངས་བསྡད་འདུག་ད་དཔལ་སྐྱོང་རིན་པོ་ཆེ་གི་ཁོང་ཕི་ན་ཕེབས་འོང་གི་རེད་གསུངས་བསྡད་འདུག་ཁོང་རང་གི་དོགས་གསུངས་བསྡད་འདུག་ང་གི་ཁྱོན་ནས་གོ་མྱོང་ཡོད་མ་རེད། གོ་མྱོང་ཡོད་མ་རེད། དེ་ཡིན་རྒྱུ་དེ་ཁོང་རང་ལ་ད་ལྷ་གི་ལུང་བསྟན་ན་རེད། དེ་སྲུང་མ་འདི་ལྷ་ཆོས་ཀྱི་དོ་རོགས་དེ་འདྲ་ཡིན་ས་རེད། ཡིན་རྒྱུ་དེ། དེ་ནས་དེ་ཡིན་དུས་དེ་ལ་མཉམ་པོ་དེ་ནས་མར་འགྲོ་ས་དེ་ལམ་འགག་བྱས་སོང་དུས་དེ་ལྷ་སར་མ་ཕེབས་རང་ཕེབས་ཆགས། དེ་ནས་ད་ང་དེ་སྔ་ནས་ལྷ་ས་ངོ་འགྲོ་མྱོང་མེད་ལ། འགྲོ་མྱོང་མེད། དེ་ནས་དེ་ཡིན་དུས་ལྷ་ས་ལ་ཕེབས་ད་དེ་ཆུང་གཅིག་ཆ་ཚང་ཆུ་ད་གདན་ས་གསུམ་ནས་འགྲོ་ང་ཆུ་རྗེས་ནས་ད་དེ་ཚ་ཁོང་རང་གདན་ནས་ད་དེ་རིང་ཁོང་རང་ནི་རྣམ་པ་ད་ཁོང་རང་རྗེས་ལ་སོང་དེ་རིང་སོང་ཡིན་འཛུགས་མི་འདུག་ད་མི་རིན་པོ་ཆེ་ལ་ས་དབང་གནང་དེ་ནི་ཁོང་རང་ཤོག་གནང་འཇོག་ལི། དེ་སོ་གནང་ཆེག་སོང་དེ་བས་དེ་ནི་སེམས་ངོ་ཏག་ཨ་སོང་ངོ་ཏག་ཨ་སོང་དེ་སི་དོ་རོ་གོ་སོང་། དེ་ནི་རྗེས་ཚར་དེ་ནི་སེར་ཕེབས་འོང་དུས་དེ་ནི་ཉི་མ་དགུ་ཨ་མཆུ་རེད་བསམ་མི་དེ་ཞིང་ལ་ཕེབས་སོང་དོ། སོང་འདུག་སོང་འདུག་དེ་འདྲ་རེད་འདུག་དེ་ཡང་བསྐྱར་ཡར་ཕེབས་མ་རེད། དེ་ནས་ཐེངས་གཅིག་ད་ཡར་ ཕེབས་འདུག་ཡིན་ན་ད་དེ་གདུང་མཆོད་དང་དེ་ཚོ་ལ་ཕེབས་རོགས། ད་བླ་མ་དངོས་སུ་མཇལ་ཡ་དེ་དེ་འདྲའི་གི་ཅིག་རེད་བ། དེའི་བར་དེ་ལ་དེ་ཆུ་དེ་མ་ཆད་ན་ཕར་ཚུར་ཕེབས་མ་ཐུབ་བ་དེ་དེ་འདྲའི་རེད་འདུག་དེ་ཁོ་རང་ཚང་མ་དེ། ད་འདི་ཁོ་དཔལ་སྐྱོང་རིན་པོ་ཆེ་འབྲི་གུང་བཀའ་བརྒྱུད་ད་ཅིག་བསྟན་པ་འདྲ་བོ་ཅིག་རེད། མེ་རོ་འདྲ་བོ་ལྷ་ཉིད་དེ་ཁོང་ རེད་འདུག་བ། བརྒྱུད་པ་གི་འདུག་ དེ་ན་ནིང་རིན་པོ་ཆེ་རང་གསུངས་སོང་དེ། ད་ཁོང་གིས་ཡང་ཁྱེད་རང་མ་འོངས་པ་ན་ཅིག་འབྲི་གུང་བཀའ་བརྒྱུད་ཀྱི་ཟེར་དགོས་ར། དེ་ཚང་མ་དེ་ཕར་གདམས་གཏད་དེ་གནང་སོང་སོང་ཙང་། དེ་རེད། ད་དེ་དངོས་གནས་ཁྱེད་ཀྱི་ཤོག་བྱ་དགོངས་པ་ག་དུས་ཡིན་ན་ཨ་ཕྱི་ཆོས་ཀྱི་སྒྲོན་མ་མཆོད་པ་འབུལ་མཚམས་མཚམས་གསུངས་འདུག་དེ་རྒྱུ་མཚན་དེ་དང་འདུག་བ། རྒྱུ་མཚན་ཡོད་རེད་ད། ང་ཚོ་འདི་དེ་ད་འབྲི་གུང་སྐྱབས་མགོན་རིན་པོ་ཆེ་ཕེབས་པའི་སྐབས་སུ་ཡང་དཔེ་དེ་འདྲའི་རྟགས་དང་མཚན་མ་མང་པོ་བྱུང་བ་ལོ་རྒྱུས་གསུངས་འདུག་གསུངས་འདུག་ཡོད་རེད་ལགས། དེ་ཡོད་རེད། ད་དེ་ང་ཚོ་ཡང་སྐབས་གཞན་དུ་འཆད་པར་བྱའོ། དངོས་གནས་རེད་དོ་ལ། ལགས་སོ་ལགས་སོ་ལགས་སོ། ད་དེ་འདྲ་ཡིན་དུས་ང་ཚོ་འདིའི་ནང་ད་དེ་འདྲའི་གི་ད་ཕྱི་རྒྱལ་ལུང་པ་ཨ་རི་ཟོ་ན་དཔེར་ན་དེ་འདྲའི་ང་ཚོ་ད་གྲོང་ཁྱེར་ཆེན་པོ་ཁག་ནས་ཐག་ཧ་ཅང་རིང་པོ་སྤྱི་ལེ་སྟོང་ཕྲག་ད་ཡང་ན་དེ་གི་བརྒྱ་ཕྲག་མང་པོ་གི་ཕ་རོལ་གི་དེ་འདྲའི་རི་ཞིག་གི་སྒང་ལ། དེ་ནས་དགུང་ལོ་ད་60 70གི་སྣེ་ཟིན་མཁན་དེ་འདྲའི་གི་ད་གི་བགྲེས་སོང་ཞིག་གི་སྤྱིར་བཏང་གི་མི་ཞིག་ཡིན་ན་ཅིག་ཕར་ཚུར་སྤྱིར་བཏང་གི་སོ་སོ་གི་སྒེར་གི་ཅིག་སྤྱོད་ལམ་དེ་ཚོ་ཡང་དཀའ་ལས་ཡོད་ཆགས་དེ་ཡོད་རེད་བ། ཡང་ཁ་ཤས་ཡིན་ན་ནི་ཅིག་སོ་སོ་གི་གོམས་གཤིས་དང་འཚོ་བ་དང་དེ་འདྲའི་གི་ལྟ་གྲུབ་ཀྱི་ཐོག་ནས་ཡང་མི་ཡུལ་ལུང་བ་ས་མཐའ་གཅིག་ཡོད་ན་སོ་སོ་གི་སྤྱིར་བཏང་གི་དེའི་གི་ཅིག་དཀའ་ངལ་དེ་ཡང་གདོང་ལེན་ཐུབ་མི་ཐུབ་ཅིག་ཡོད་རེད་བ། རེད་རེད། ད་སྐྱབས་རྗེ་མགར་ཆེན་རིན་པོ་ཆེ་ལྟ་བུ་ཞིག་ན་དེ་གི་ག་རེ་ཟེར་ག་སྤྱིར་ལྟར་ནམ་མཁའ་ཐོགས་པ་མེད་ལྟར་སྤྱོད་ཟེར་ཞིག་བ། ད་ངས་དེ་ཚིག་དེ་ཡག་པོ་རེད་བསམ་གི། བཟང་སྤྱོད་ནང་ན་ཅིག་བ། ད་དངོས་གནས་དེ་འདྲ་བོ་ཅིག་བྱས་ནས་ཐོགས་པ་མེད་པར་དེ་གི་ད་ཉི་ཟླ་ནམ་མཁར་ཐོགས་པ་མེད་ལྟར་སྤྱོད་བྱས་ནས་དེ་ནས་འཛམ་བུ་གླིང་རེད་ཚང་མ་ལ་ད་ལྟའི་ཆ་ལ་ཡིན་ན་ཧ་ཅང་གི་དེ་གི་དེ་མཛད་པ་འཕྲིན་ལས་རྒྱ་ཆེན་པོ་བསྐྱངས་རེད་བ། རེད་ལ། དེ་འདྲའི་བྱས་ནས་དེ་གི་འགྲོ་དོན་འཕྲིན་ལས་བསྐྱངས་ས་གི་ལྟེ་བ་ ཅིག་གངས་ཅན་བོད་ཀྱི་ལྟེ་བ་རྡོ་རྗེ་གདན་ཟེར་བ་ཅིག་ས་སྐྱ་དང་རྙིང་མ་དེ་ཚོ་ལ་ཁོ་ཚོ་ཀཿ་ཐོག་དང་ས་སྐྱ་དེ་ཚོ་སྐོར་འགྲེལ་བཤད་རྒྱབ་དུས་ཅིག་ཡོད་ད། རེད་རེད། དེ་འདྲ་ཡིན་དུས་དེ་བླ་མ་རིན་པོ་ཆེ་གི་མཛད་པ་འཕྲིན་ལས་བསྐྱངས་ས་གི་ལྟེ་བ་རེད་དེ་ཡོད་རེད་བ་ད། རེད་རེད། ད་ང་ཚོ་གི་སྤྱིར་བཏང་གི་སློབ་མ་དེ་ཚོ་ངོས་ནས་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད་སྤྱིར་བཏང་གི་སངས་རྒྱས་ཀྱི་བསྟན་པ་སྤྱི། སྤྱི་ཐོག་ནས་རེད། དེ་རེད་འདུག་བ། དེ་མདང་དགོང་མཚན་མོ་ད་ལྟ་རྒྱ་མོ་ཞིག་གིས་ང་ཚོ་འབྲེལ་བ་བྱས་སོང་བ། དེ་གྲྭ་པ་བོད་ནང་གི་ངའི་དྲ་གྲོགས་ཤིག་བརྒྱུད་ནས། རྗེས་མ་ང་ལ་སྐད་ཆ་ལབ་སོང་། ད་ད་ལྟ་ད་ང་ཚོ་ཧ་གོ་གི་མ་རེད། ང་ཚོ་ཕན་ཚུན་ངོ་ཤེས་གི་མ་རེད། རྒྱ་ནག་གི་ཁ་ཤས་ཀྱི་གྲོང་གསེབ་གཅིག་གཅིག་གི་ནང་གི་དེ་རིགས་ཁོང་ཚོ་ཆ་རྐྱེན་དེ་རིགས་འབྱོར་བ་ཡོད་པ་འཚོ་བ་ལོངས་སུ་སྤྱོད་གི་འདུག་གི་དེ་འདྲ་ཞིག་ཡིན་ཟེར་བ། ད་ཡིན་ནའང་ག་རེ་ལབ་སོང་ཟེར་ན་ད་ཡིན་གཅིག་མིན་གཅིག་མཇལ་ན་བསམ་གི་འདུག་ཟེར། ད་ལྟ་སུས་བཏང་ན་ད་ཅིག་ལབ་སྟངས་ཅིག་ཡོད་རེད་བ། ད་མགར་ཆེན་རིན་པོ་ཆེ་ལྟ་བུ་འདི་འདྲ་བ་ད་ཅིག་སུ་不已经不多了ཟེར་ད། ད་ག་རེ་ཟེར་གཅིག་རེ་གཉིས་རེ་མ་གཏོགས་ད་དཀོན་པོ་རེད། ད་དེ་འདྲའི་ཅིག་རྒྱང་ཐག་རིང་བོ་ལས་ཧོར་ཁྲི་ཕྲག་གི་ཕ་རོལ་གི་སྤྱིར་བཏང་གི་ཁོ་རང་ཅིག་མེད་དཀྱུས་མ་ཅིག་གི་སེམས་ཁམས་ལ་དེ་འདྲའི་གི་ཅིག་ཚོར་བ་རྣོན་པོ་གི་དེ་འདྲའི་ཞིག་ཟེར་དགོས་ར། བཞག་བཞག་ཡོད་རེད་བ། ད་བག་ཆགས་ཤིག་དེ་མི་དཔེ་མཚོན་ཆུང་ཆུང་ཅིག་རེད་བ། དེ་འདྲ་ཡིན་དུས་དེ་དག་ཚང་མ་གི་དེ་ཐུགས་རྗེ་འོད་ཟེར་གི་འཕྲོ་ས་གི་ལྟེ་བ་ཆེན་པོ་ཞིག་དེ་འདི་རེད་དེ་ཡོད་རེད་བ། ད་དེ་འདྲ་ཡིན་དུས་འདི་གི་གནས་དེ་དཔེ་རྩ་ཆེན་པོ་ཡིན་དུས་ངས་ནམ་རྒྱུན་བསམ་གི་ཡོད། ད་དངོས་སུ་ད་ལྟ་དགུང་ནས་བབས་དཔེ་ཐད་ཀར་དཔེ་དེ་འདྲའི་ཞིབ་གི་མཇལ་མ་ཐུབ་ནའང་ཟེར་དགོས་རེད་བ། མ་མཐའ་ཨ་རི་ན་ཡོང་མཁན་གི་བོད་པ་དེ་ཚོ་དང་དངོས་གནས་བྱས་པ་ཡིན་ན་ས་ཆ་འདི་ཚོ་སྐོར་ར་རེ་རྒྱབ་ཅིག་མཇལ་རེ་དེ་འདྲ་ཡིན་ན་ཡག་པོ་ཡོད་ས་རེད་བསམ་གི་འདུག་བ། ད་ཡིན་ན་མི་སོ་སོ་བསམ་ཚུལ་མི་30་བསམ་པ་30་མཛོ་30་རྭ་ཅོ་60་ར། རེད་རེད། དེ་རེད་འདུག་དེ་མིའི་ཚོར་བ་དེ་གཅིག་པ་རེད་མི་འདུག་རེད། དེ་འདྲ་ཡིན་ན། ཁྱེད་རང་གཅིག་གི་ཡང་སྲིད་དེ་ངི་མ་ཁྱེད་རང་ཡང་སྲིད་ཕེབས་ཡག་དང་དེ་ནས་དེ་ནང་བཞིན་གི་ཁྱེད་རང་གི་སློབ་མ་རེད་དེ་རུ་བརྒྱུད་ནས་རེད་མང་པོ་ཅིག་ལ་འབྲེལ་བ་བྱས་ཏེ་དགེ་བསྐོས་ནི་དགེ་བསྐོས་རྩ་ཆེ་ཤོས་ཅིག་ཆགས་ཀྱི་འདུག་ལགས་སོ། ང་རང་གི་ནང་པའི་སྙིང་ཐག་པ་རྗེས་སུ་ཡི་རང་ཞུ་དེ་དེ་རང་ངའི་ནང་ཚང་མ་དེ་འདྲ། དེ་སྐྱིད་པོ་བྱུང་སོང་། ཁོང་རྣམས་དཔེ་ཡག་པོ་སོང་སོང་། དེ་ནས་དེ་ནས་ཚང་མ་རྗེས་སུ་ཡི་རང་ཞུ། དེ་གཅིག་དེ་ཁ་སང་ད་ནི་བུ་མོ་ཞིག་སླེབས་སོང་ཨ། ཐེ་ཝན་གྱི་བུ་མོ་ཞིག་འདུག་ཨ། དེ་འདྲ་ཅིག་ད་ལྟ་འདུག་ས་དེ་ཧྥང་ཧྥང་དེ་ཤེས་ཀྱིན་ཡོད་ས་མ་རེད་པས་དེ། ཐེ་ཝན་དེ་ད་ལྟ་རེད་རེད། ལས་ཀ་བྱེད་མཁན་ཞིག་འདུག་ཡོད་རེད་ཡོད་རེད། དེ་གི་ལབ་སོང་ཨ། ང་ཚོ་འདི་གི་དེ་ཡང་རྟེན་འབྲེལ་ཡག་པོ་ཞེ་པོ་ཞིག་ཁྱད་མཚར་ཞིག་རེད། མོ་རང་ཧང་སང་སོང་། ང་ཧང་སང་སོང་། ད་ལྟ་མཆོད་རྟེན་གྱི་ནང་དེ་ནི་ང་ཚོ་ཐུག་རེད། ལགས་སོ། ཨ་ནེ་ཡོད་ས་ཡོད་གོ། མཆོད་རྟེན་ནང་ཐུག་དུས་གི་བཀྲ་ཤིས་བདེ་ལེགས་ལབ་གི་རེད་བ། ད་ང་ཚོ་གི་རྒྱ་སྐད་འདྲ་རྒྱབ་དུས་ང་དབྱིངས་འདྲ་ཅིག་ཡོད་རེད་བ་ཡ། ལགས་སོ། དེར་ཁྱོད་ག་བ་ཡོང་། ཁྱེད་མགར་ཆེན་རིན་པོ་ཆེ་ག་དུས་ངོ་ཤེས་ལ། ད་ངས་མགར་ཆེན་རིན་པོ་ཆེ་དང་འབྲེལ་བའི་བཅར་འདྲི་ཞིག་བཏང་ནས་དེ་ནི་འདི་བླ་མ་དེ་མ་མཇལ་ན་ཡིན་གཅིག་མིན་གཅིག་མི་ཡོང་གི་བསམ་པའི་བློ་ལྡོག་མེད་སྐྱེས་ནས་ཡོང་ཡིན་ཟེར། དེ་དགོང་མོ་ཡ་ཡ་ལ་ངའི་སེམས་མ་འཁོར་སོང་། དེ་བཅར་འདྲི་དེ་ང་ཚོ་བཅར་འདྲི་དེ་ཟེར་བ་བསམ་སོང་། དེ་ཅི་ལབ་མེད། རེད་རེད་རེད། ཕྱི་ཉིན་ཞོགས་པ་ཚ་ང་ཤོག་བྱང་མཐོང་དུས་རྒྱུག་གིས་སླེབས་སོང་། ཨ་དེ་བཅར་འདྲི་བྱེད་མཁན་དེ་ཁྱོད་རེད་འདུག་མདང་དགོང་ངའི་སེམས་མ་འཁོར་སོང་། དེ་ད་ཁྱོད་རེད་འདུག་ཟེར། ངའི་བཅར་འདྲི་དེ་འདྲ་ཅིག་ཡོད་རེད་ལ། ད་མོ་རང་ཕྱི་པའི་ཁ་ད་སུ་མ་བར་པོ་སང་སང་འོང་འདུག་ཟེར། དེ་འདྲའི་རྐྱེན་ཟེར་འདྲ་ཟེར། དེ་བླ་མ་རིན་པོ་ཆེ་བཅར་འདྲི་བྱེད་ས་དེ་ག་རང་གནང་རེད། རེད་རེད། དེ་དེའི་བཅར་འདྲི་དེ་ལ་བརྟེན་ནས་མོ་ལ་དེ་འདྲ་བག་ཆགས་ཤིག་བཞག་ནས་འདི་ཡོང་ནས་ད་མོ་འདི་ཡོང་ཟླ་བ་ཁ་ཤས་ཡིན་ལབ་སོང་། རེད་རེད། ཨ་ན། དེ་འདུག་འདུག་སོང་རྩ་མི་བསྡད་འདུག་ཨ། དེ་འདྲའི་གི་དམ་པོ་རེད་འདུག་ཨ། དེ་ཁ་སང་ཡང་ཡང་བསྐྱར་ཐུག་ས་དེ་ཡང་བཅར་འདྲི་བྱེད་མཁན་གི་མི་དེ་དང་དེ་ཡང་ས་ཆ་དེ་ག་རང་ཐུག་ཡོད་རེད། དེ་རེད། དེ་ཡང་ལྷང་པོ་འདྲ་བོ་ཤེས་པ་འདུག་དེ་འདྲ་ཡིན་དུས་ང་ཚོ་གི་སྤྱི་ཚོགས་དྲ་རྒྱ་ཟེར་བ་དེ་དེང་སང་མི་སྒེར་གྱི་ངོས་ནས་ཆེན་པོ་ཅིག་མ་རེད་ད་ཟེར་གོ་ར། རེད་རེད། འདི་འདྲའི་སྟེང་ལ་སྐད་ཆ་བཤད་གླེང་མོལ་བྱས་ན་མདའ་འཕེན་པ་རྒྱལ་ཁམས་ཡོངས་ལ་འཕངས་ན་ཕོག་པ་ལུས་ཅན་གྱི་སྙིང་ལ་ཕོག་ནི་ར། ཁ་ཤས་ལ་ཕན་གྲོགས་འདུག་བ། དེ་བླ་མ་མཇལ་ཡག་གི་རྐྱེན་དང་བླ་མའི་རྗེས་སུ་བཟུང་སོང་ན་ད་དེ་དངོས་གནས་གི་རང་གཞན་དོན་གཉིས་རེད་འདུག་བ་ད། རང་ངོས་ནས་དགེ་སྦྱོར་གཞན་ངོས་ནས་ཡང་ཕན་ཐོགས་ཆེ་ཤོས་ཅིག་རེད་བ་ད། དེ་དེ་འདྲ་ཡིན་དུས་ཁྱེད་རྣམ་པས་དེ་རིང་མཉམ་ཞུགས་གནང་བ་དང་དེ་གི་དཔེ་མི་སྲིད་པ་ང་ཚོ་གི་བཀའ་མོལ་ལྷུག་པོ་བྱུང་སོང་བ། ད་ད་རུང་ཡང་དེ་འདྲའི་གི་ཞིབ་ཆ་མང་པོ་ཅིག་གསུང་མ་ཚར་བ་མང་པོ་ཡོད་ས་རེད། ད་ལྟ་ང་ཚོ་དུས་ཚོད་ཀྱི་དབང་གིས་དེ་རིང་དེ་འདྲའི་འདྲ་བོ་ཅིག་ཕལ་ཆེར་བྱས་རེད་བ། དེ་བླ་མ་བུ་ཉི་མ་ཁྱེད་ད་ཅིག་གསུང་དགོས་དམིགས་བསལ་ཡོད་ཡ་ད་དེ་ག་རེ་ནོར་འགྲོ་ད་རུང་ནས་ཡིན་གོ། ན་ད་དམིགས་བསལ་ཆེ་མིན་ལ་མང་ཆ་ཅིག་ད་ཁོང་རྣམ་པས་གསུངས་ཚར་སོང་། ཁྱེད་ད་ཅིག་རེད་ད། དེ་རིང་ང་ཚོ་དེ་གཙོ་ཆེ་ཤོས་དེ་ད་འདི་ན་ང་འདི་ན་དེ་རིང་ཡོང་ཡག་དེ་གུ་རུ་རིན་པོ་ཆེ་སྒྲུབ་མཆོད་དང་འབྲེལ་ནས་དེ་ནི་དེ་ཚོགས་པ་ཆེད་དུ་ཡོང་རེད་བ། ཁྱེད་ཡ་དེ་གི་དམིགས་བསལ་གི་དེ་ནི་དེ་དང་མཉམ་དུ་བཏབ་ནས་དེ་ནི་ཕེབས་རེད་བ། ཁྱེད་དཔེ་ཐག་རིང་པོ་ནས་ཕེབས་རེད། ཨོ་སི་ཀྲོ་ལི་ཡ་ནས། དམིགས་བསལ་དུ་འདི་ནི་སྒྲུབ་མཆོད་དང་དེ་ནི་མགར་ཆེན་རིན་པོ་ཆེའི་དགུང་ལོ་ད་90་འཁོར་བ་གི་དེ་ནི་གོ་སྟོན་མཛད་ན་ད་དེ་འདྲ་གི་བརྟན་བཞུགས་ཆེད་དུ་བཅར་བ་ལ་དཔེ་མི་སྲིད་པར་དགའ་བོ་སོང་ལ་དེ་ནི་དཔེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཁྱེད་འདི་ནི་ཡང་བསྐྱར་ད་ད་ལྟ་མེག་སི་ཀོ་སྤྱི་ཚོགས་དེ་ཚོར་ཕེབས་གནང་གི་ཡོད་རེད། ཁོང་རྣམ་པ་ལ་བཅར་འདྲི་གནང་དེ་འདྲ་ཟེར་ནས་ཡང་ག་རེ་ཟེར་ནས་ད་ནང་པ་ལ་ཡ་དེ་ང་ཚོ་ག་འདྲ་ཅིག་འགྲོ་འདུག་པ་སུ་རྒྱལ་ཁབ་ད་ཕྱི་མ་ད་སུ་ལུང་པ་ཅིག་ཡོད་རེད་བ། ཁོ་རང་ཚོའི་མི་གི་བསམ་ཚུལ་ག་འདྲ་འདུག་དེ་ཚོ་ཐོག་ནས་དེ་ནི་ཁྱེད་ཀྱི་ཡང་རྒྱུས་ལོན་དེ་འདྲ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ་ལགས་སོ། བཀའ་དྲིན་ཆེ། ཡ་ཡ་ཡ། དེ་ནི་མཁན་པོ་སོགས་ཀྱིས་གསུང་ཡ་ཡོད། དེ་ནི་ངས་ད་ད་ར་སྒང་ནས་ཞུས་པ་ནང་བཞིན། མཁན་རིན་པོ་ཆེ་ལ་དཔེ་རྗེས་སུ་ཡི་རང་། ད་ར་ཁྱེད་རང་གསུངས་པ་ནང་བཞིན་དྲ་རྒྱ་དེ་ཚོ་བེད་སྤྱོད་ཡག་པོ་ཅིག་བཏང་ན། དངོས་གནས་ཁོ་སངས་རྒྱས་ཀྱི་ཤེས་བྱ་ཟིན་ཚེ་སངས་རྒྱས་ཟ་བ་ཞེས་གསུངས། སྤྱོད་པ་འཇིག་རྟེན་གསུམ་དགོངས་ཆེན་དུ་གསུངས་ཡོད་རེད། དེ་ བརྒྱར་སྲིད་རྩེ་སངས་རྒྱས་ས་བ་ཟེར། ད་དེ་གློག་བརྙན་དེ་ཚོ་ང་ག་བ་ཅིག་ལྟ་ཡིན་ན། ད་འཁོར་ལོ་བསྒྱུར་བའི་རྒྱལ་པོ་དང་སངས་རྒྱས་ཚེ་དཔག་མེད་དང་ད་ར་དེ་རྣམ་རྒྱལ་མ་དེ་ཚོ་གི་ལོ་རྒྱུས་དེ་མཇལ་ནི་ར། དེ་དེ་ནི་དངོས་གནས་དེ་དྲ་རྒྱ་དེ་ཚོ་ཡོད་བསྡད་པ་འདྲ་རེད་ད། ཚོ་ཡ་ག་ནི་བལྟས་ན་དེ་འཁོར་ལོ་བསྒྱུར་བའི་རྒྱལ་པོ་མཐོང་ཁོ་ཚོ་མཇལ་དེ་དེ་ཁོ་ཚོ་དེ་དེ་ཨོ། དེང་སང་AI་ལས་ཆ་ཚང་ཐུབ་ དངོས་གནས་རེད་ད། དེ་ཡིན་ཙང་ང་ཚོ་དེ་བེད་སྤྱོད་འདྲ་ཡག་པོ་གཏོང་འདྲ་ད་ར་ཁྱེད་རང་གསུངས་སོང་སློབ་མ་དེ་གི་འབྲེལ་བ་རིན་པོ་ཆེ་འབྲེལ་བ་ཆགས་དང་དེ་གི་དགེ་བ་དེ་གཅིག་པོ་རེད་ཟེར་ན་བསམ་གྱིས་མི་ཁྱབ་པ་རེད་བ། དེ་ཡིན་ཙང་སྙིང་ཐག་པ་རྗེས་སུ་ཡི་རང་བྱས་ཏེ་དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ། དེ་ངས་ནི་སྔོན་མ་འདྲ་དྲི་བ་དྲིས་ལན་གནང་ཡོད་ར། དེ་རེད་དཔེ་དགའ་པོ་བྱུང་ཐུགས་རྗེ་ཆེ། ལགས་སོ། དེ་འདྲ་ད་ཁྱེད་རྣམ་པ་ཡང་ང་འདིར་ཡོང་དེ་གི་དཔེ་མི་སྲིད་པ་དེ་ག་དུས་ཡིན་ན་བྱམས་བརྩེ་ཆེན་པོ་དཔེ་བསྐྱང་གི་ཡོད། དེ་འདྲ་ཡིན་དེ་གི་ང་རང་ངོས་ནས་ཡང་སེམས་ཀྱི་གཏིང་ནས་ཐུགས་རྗེ་ཆེ་ཞུ་གི་ཡོད་ལགས། ལགས་སོ། ཨ་ནེ་ལགས་ང་ཚོ་ལ་དཔེ་རོགས་པ་གནང་སོང་བཀའ་དྲིན་ཆེ།